ཀ་ཐོབ་པ་དེ་ལ་རྣམ་པ་ཚོ་གང་མང་མང་ཐད་ཀར་དང་ཐད་ཀར་རྒྱང་སྲིང་གཟིགས་ག་དང་ཉན་ག་ཕེབས་རོགས་བྱེད་ཞུ་བ་ནང་བཞིན་ཅིག་ད་ད་ལྟའི་ནང་ལོགས་ལ་མི་283ཅིག་སླེབས་བསྡད་ཤག་སོང་ཙང་ཐོག་མ་འདིའི་ནང་ལོགས་ལ་ཨ་ནི་ང་རང་རྟ་མགྲིན་ཚེ་རིང་དང་། རྟ་མགྲིན་ཚེ་རིང་གི་སྐྱེ་དམན་སྤུ་གུ། ད་ག་ནང་བཞིན་ཅིག་གི་རྟ་མགྲིན་ཚེ་རིང་གི་སྤུན་སྤུན་ཀྱག་ད་ག་ནང་བཞིན་ཅིག་གི་ངའི་སྐྱེ་དམན་གྱི་སྤུན་སྤུན་ཀྱག་དེ་ཚབ་ཞུས་རྗེས། ཐོག་མ་འདི་ལ་སྲུང་མ་དམར་ནག་གཉིས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་གནང་ཞུ་ཡ་གཅིག་དང་། ད་དེ་རིང་ རྣམ་པ་ཚོ་ཤེར་གང་མང་མང་བྱེད་ཞུ་རོགས་བྱེད་རོགས། ཐད་གཏོང་ལ་མི་200 300སླེབས་ས་བྱེད་རོགས། ཨ་ནི་རྣམ་པ་ཚང་མ་གིས་ཤེར་གང་མང་མང་བྱེད་ཞུ་རོགས་བྱེད། ཤེར་དེ་ད་ལའིཀ་རེད། རྣམ་པ་ཚང་མ་སོ་སོ་གི་ཡང་གཏམ་ཚེ་གི་དེ་རིང་གི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་སེམས་ཚོར་ཆེན་པོས་རྣམ་པ་ཚོ་འཚམས་འདྲི་དང་ག་རེ་ཞུ་ཡས་ན་བག་ལ་བྲིས་ཞུ་རོགས་བྱེད་ཞུ་ཡས་ཡིན་པ། ཨ་ནི་དེ་རིང་གནས་ཚུལ་ག་རེ་གཏམ་ཚེ་ལ་འགན་འཁྱེར་བའི་དོན་ལ་ཤེས་ཀྱི་རེད་སོང་། རྣམ་པ་ཚོ་གང་མང་མང་ཞིག་གསུངས་ཞུ་རོགས་བྱེད་ཞུ་ཡས། ཨ་ནི་གཏམ་ཚེ་ལ་མུ་མཐུད་གསུང་རོགས། འོ་ཐུགས་རྗེ་གནང་ལུང་རྟོགས་ལགས། དེ་དང་མཉམ་དུ་ལ་ད་རེས་འདིའི་ནང་ལོགས་ལ་ད་དགོས་གལ་མེད་པ་བྱས་མི་རེ་རེ་གི་མིང་བོས་བསྡད་པ་ཡིན་ན་བོད་ཆས་ཅིག་མི་འདུག་སོང་ཙང་མི་ཚང་མ་ལོག་ལ་ང་རང་ཡ་2020སྐབས་ནང་ལོགས་ལ་ཡིག་ཆ་གི་ཐོག་ནས་དཀའ་ངལ་ཞིག་འཕྲད་བསྡད་འདུག་རྣམ་པ་ཚོ་གིས་ཡིད་ཆེས་བརྒྱ་ཆ་100གནང་བྱས་ཅིག་གི་ང་དང་ངའི་ནང་མིའི་ཐོག་ལ་ཡ་གདུང་སེམས་མཉམ་སྐྱེད་དང་སྦྲགས་བྱས། ལུས་ཀྱི་ཐོག་ནས་རེད། དེ་ག་ནང་བཞིན་ཅིག་གི་ག་ཅིའི་ཐོག་ནས་ཡིན་ན་རྣམ་པ་ཚོ་གིས་ང་ལ་ཡང་རྒྱབ་སྐྱོར་བྱས་བཞག་པ་དང་། ཨ་ནི་དེ་ནང་ནས་དམིགས་བསལ་གྱི་ད་དེ་ནང་ལོགས་ལ་མདོ་དབུས་ཁམས་གསུམ་ན་ཡོད་དེ་ངའི་བོད་པ། ད་ག་ནང་བཞིན་ཅིག་གི་དགོན་སྡེ་ཆོས་བརྒྱུད་ལྔ་ཀ་ཡོད་བཞག་པའི་སྐུ་ཞབས་རྣམ་པ་ཚོ་གིས་ཨ་ནི་སྔ་དགོང་དུས་གསུམ་ལ་ཡ་ཅིག་གི་གཏམ་ཚེ་དང་གཏམ་ཚེ་ནང་མི་གི་ད་ལྟའི་སྐབས་ཀྱི་བར་ཆད་འདི་མྱུར་དུ་སངས་པར་ཤོག་ཅེས་ཚེ། ཨ་ནི་སྔ་དགོང་དུས་གསུམ་ལ་ཡང་སྨོན་ལམ་རྒྱག་པ་རྐྱེན་ལ་བརྟེན་ནས་ད་རེས་ཡང་ཅིག་ཡིག་ཆ་གི་དཀའ་ངལ། ཨ་ནི་ང་རང་ཅིག་གི་ནག་ཉེས་ཕོག་བཞག་པའི་དཀའ་ངལ་དང་ཚང་མ་ཁྲིམས་ཀྱི་ཐོག་ནས་ས་གནས་ཀྱི་ཡུལ་ཁྲིམས་ཀྱི་ཐོག་ནས་གཙང་མ་ཆགས་བསྡད་པ་དང་། ད་ལྟའི་སྐབས་ནང་ལོགས་ལ་ང་རང་འདྲ་བོ་ཅིག་ཡིན་ན་རྣམ་པ་ཚོ་གིས་ངའི་རྒྱབ་ལ་ཡར་ལངས་བྱས་རྒྱབ་སྐྱོར་གནང་བ་དང་གསོལ་བ་སྨོན་ལམ་བཏབ་པ་བཅས་ས་གནས་ས་ཐོག་འདིའི་ནང་ལོགས་ལ། ཨ་ནི་གནས་ཚུལ་འདི་དང་མཉམ་དུ་ལ་ཡང་གདོང་ལེན་བྱས་བྱས་ང་དང་ངའི་སྐྱེ་དམན་ད་ག་ནང་བཞིན་ཅིག་གི་ངའི་སྤུ་གུ་ང་ཚོ་བཞི་གིས་འགྲོ་བསྡད་པ་ཙམ་མ་ཡིན་པའི་ད་རིང་གི་རྒྱལ་ཁ་འདི་ཨ་ནི་དྲང་པོ་ཅིག་དང་ཅིག་གི་ག་རེ་ཟེར་བ་རེད། ང་ཚོ་ཡང་དྲང་བདེན་གྱི་རྒྱལ་ཁ་ཡིན་པ་དེ་མ་ཟད་ང་རང་སྒེར་གྱི་ཅིག་གི་འཇོན་བཞག་པ་དང་ཞེ་པོ་འདི་འདྲ་ཡིན་བྱས་བྱས་རྩ་བ་རང་ནས་སོ་སོ་འདྲ་བོ་ཅིག་ཡིན་ན་ཡང་དེ་ལ་ཡང་དེ་འདྲས་ཅིག་གི་ཁས་ལེན་ཐུབ་ཀྱི་མི་འདུག་སོང་ཙང་དེ་འདྲས་འདྲ་བོ་ཅིག་ཞུས་བྱས་རྣམ་པ་ཚོ་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་འདི་དང་མཉམ་དུ་ལ་ད་རིང་ང་ཐད་ཀར་རྒྱང་སྲིང་ཡོང་དགོས་ཡ་འདི། ད་ང་གནས་ཚུལ་འདི་དང་འཕྲད་བྱས་ཅིག་གི་ང་ལ་ཡང་དམིགས་བསལ་གྱི་ཉམས་མྱོང་མང་པོ་ཅིག་བསགས་བསྡད་ཡོད། སོང་ཙང་ཉམས། གཏམ་ཚེ་ལགས། གཏམ་ཚེ་ལགས་ངས་ཅིག་ལབ། ཁྱེད་རང་ངས་ག་རེ་བསམ་གྱི་ཡོད་ད། ཁྱེད་རང་གནས་ཚུལ་བཤད་ཞུ་རོགས། ཡང་མ་ནར་ནར་མ་བཤད་པ་ཞིག་ངས་འདི་ལ་དྲི་བ་འདྲ་བཏང་ལན་འདྲ་ཆེད་དུ་བཤད་ན་ཡག་ས་རེད། རེད་རེད་རེད། ལགས་འོང་། འདི་མང་ཚོགས་ལ་གོ་བདེ་ཡོང་གི་མ་རེད། ཡོང་གི་རེད་བསམ་གི་འདུག་རེད། ལགས་འོང་། ཁྱེད་རང་གིས་དེ་ནས་མ་ནར་ནར་བཤད་བསྡད་པ་ཡིན་ན་པ་ར་པ་ར་ལ་ཁྱེད་རང་དྲན་པ་བརྗེད་ཅིག་ད་ག་པར་སླེབས་མ་སླེབས་དེ་འདྲ་ཡོང་གི་རེད། ངེད་ཀྱིས་དྲི་བ་ཕུལ། ཨ་ནི་ཁྱེད་རང་གིས་དེ་ལ་ལན་བརྒྱབ་པ་ཡིན་ན་ཨ་ནི་ཚང་མ་ཚང་དེ་ངས་འགྲོ་ཆགས་ཀྱི་རེད་བསམ་གི་འདུག་ལགས་འོང་། ལགས་འོང་། ལགས་འོང་། དེ་ཡག་ས་མ་རེད། དེ་ཡག་ས་རེད། ལགས་འོང་། འོ་དེ་འདྲ་སེ་གནང་ན། ང་ཚོ་འདི་ཡོད་ར་ཀོ་ཤན་ཨན་སར་གྱི་ཐོག་ནས་གནས་ཚུལ་གསལ་པོ་བྱས་ཏེ་རེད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 ། དེ་ནང་ནས་ལུང་རྟོགས་ལགས་ཀྱིས་དེ་འདྲ་ད་དེ་ནི་མ་ཡང་ཀོ་མེན་ཊི་འབྲི་མཁན་ནང་ནས་གནད་འགག་ཆེན་པོ་འདི་འདྲ་སྒྲུག་ཡ་འདྲ་བོ་འདི་འདྲ་འདུག་ན་འདི་འདྲ་སྒྲུག་བྱས་ཡང་ང་ལ་བྲིས་བཞག་ནའི་འགྲིག་རེད། ཡ་ཡ། འོ་འདི་ཅིག་ད་འོ་འདི་ད་ངས་ཐ་ན་ཐོག་མ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་རོ། ད་གཞིས་བྱེས་གཉིས་སུ་གནས་པའི་ང་རང་ཚོ་བོད་ནང་ཡིན་ན་རེད། བཙན་བྱོལ་ནང་ཡིན་ན་རེད། ཨ་ནི་ད་ད་ལྟ་ཐད་གཏོང་གཟིགས་མཁན་ཡིན་པ་ཡིན་ན། ད་ཐད་གཏོང་ཚར་བའི་རྗེས་ལ་ཡ་ང་ཚོ་ཧའི་ལའིཊ་ལབ་ན་ག་ལབ་ན་བསྐྱར་སྤེལ་གཟིགས་མཁན་ཡོད་ན་ཡིན། ད་ཨ་ནི་ངོ་དེབ་དང་ཡུ་ཊུབ་དང་ཊེ་ལི་གྲམ་དང་ཝི་ཆེ་ཊི། ད་བརྒྱུད་ལམ་གང་འདྲ་ཞིག་གི་ཐོག་ནས་དེ་རིང་ང་ཚོ་གི་ཐད་གཏོང་འདི་ནི་རྣམ་པ་ཚོའི་བརྙན་ཐུང་ནས་གཟིགས་མཁན་ཡོད་པ་ཡིན་ན་ཚང་མ་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཏུ་ར། ད་དེ་རིང་གཏམ་ཚེ་ལགས་ཀྱིས་ང་གཉིས་ཀྱི་ཐད་གཏོང་ལ་ཡོང་དགོས་དོན་གཙོ་བོ་དེ་གོང་དུ་གཏམ་ཚེ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཁ་སང་ཉི་མ་ཁ་ཤས་སྔོན་ལ་ཡང་ང་ཞོགས་ཀས་གོང་དུ་ང་ཞོགས་ཀས་ཆགས་པ་རེད། གཏམ་ཚེ་ལགས་ཀྱིས་ང་ལ་ཁ་པར་ཅིག་འབྱོར་བ་རེད། ཁ་པར་འབྱོར་ཡོང་དུས་ད་ནམ་རྒྱུན་གཏམ་ཚེ་ལགས་ཀྱི་ཁ་པར་ག་དུས་སླེབས་པ་ཡིན་ན་ཡང་སོ་སོ་ཡ་གཉིད་ཁུག་བསྡད་ཡོད་ན། ད་གཉིད་ཤོར་བསྡད་ཡོད་ན་ཐབས་ཤེས་ཁེལ་མེད། གཉིད་ཤོར་མེད་ན་ཡང་གཉིད་སད་པའི་རྗེས་ལ་ཁོ་རང་ཕར་ཁ་པར་ཕུལ་གྱི་ཡོད་རེད་བ། དེ་ང་རང་གིས་ད་གཏམ་ཚེ་ལགས་ལ་གུས་ཞབས་འདྲ་བོ་ཞིག་གཏམ་ཚེ་ལགས་མཁྱེན་གྱི་རེད་བ། ངས་ཁ་སང་ཁ་པར་ཡར་ཕུལ་དུས་གཏམ་ཚེ་ལགས་ག་རེ་གནང་སོང་། གནས་ཚུལ་གལ་ཆེན་པོ་དེ་འདྲ་གསུང་གི་ཡོད་ཞུས། གཏམ་ཚེ་ལགས་ད་དེ་རིང་གནས་ཚུལ་གལ་ཆེན་པོ་ཞེ་པོ་ཅིག་ཡོད། ཨ་ནི་ཡིན་ན་ད་ཁ་མཆུ་འདི་རྒྱལ་ཁ་ཐོབ་སོང་གསུངས་སོང་། ང་ད་དཔེ་མི་སྲིད་པའི་དགའ་སོང་ར། དྲང་པོ་ཞུ་བ་ཡིན་ན། ག་ཟེར་ན་ཐོག་མར་འགོ་སྟོད་ནས་གཏམ་ཚེ་ལགས་ལ་གནས་ཚུལ་ཐོག་མར་བྱུང་པའི་སྐབས་སུ་གཏམ་ཚེ་ལགས་ང་ལ་གསུངས་ཡོད་རེད། དེ་ནས་པ་ར་པ་ར་ངས་གཏམ་ཚེ་ལགས་ལ་འབྲེལ་བ་བྱས་ག་འདྲས་འདུག་ག་འདྲས་འདུག་ད་ག་བ་ལས་སྐད་ཆ་མང་པོ་དྲིས་ཡོད་རེད་ད། ད་དེ་འདྲའི་གི་ནམ་རྒྱུན་ལྡན་ནས་སོ་སོ་གི་དོ་སྣང་བྱས་སེམས་ཁུར་བྱས་སེམས་ཁྲལ་བྱེད་བསྡད་མཁན་མི་ཞིག་ཡིན་པ་ཚོ་ཙང་། དེ་འདྲའི་གི་གཏམ་བཟང་དེ་གོ་ཡོང་དུས་ལོས་དགའ། ངས་ཁོ་རང་ལ་ཞུས་པ་ཡིན་ད། ཁྱེད་རང་ལ་རྒྱལ་ཁ་ཐོབ་པ་དེ་ཡག་པོ་ཞིག་བྱུང་བ་རེད། ད་གཞན་པ་དེ་འདྲ་ཁྱེར་བས་ཁོ་རང་གི་དེ་འདྲ་གཞན་པ་གཏམ་བཟང་ཅིག་ང་ལ་གསུངས་སོང་ར། དེ་ཁོ་རང་གི་ཁ་ནས་མར་གསུང་བཅུག་གི་ཡིན་ར། མང་ཚོགས་ལ་ཡག་གི་རེད། ད་འདུག་སེ་ད་སོང་ཙང་ད་བརྒྱུད་རིམ་དེའི་ནང་ལོགས་ལ་ཡ་རྣམ་པ་ལྷན་རྒྱས་ཚོ་མང་པོ་ཅིག་གིས་གཏམ་ཚེ་ལགས་ལ་སྔ་ཕྱི་བར་གསུམ་ལ་རྒྱབ་སྐྱོར་གནང་ཡོད་རེད། ངའི་བརྒྱུད་ནས་ནི་ང་ལ་ཡིན་ན་གཏམ་ཚེ་ལགས་ལ་ང་ཚོ་གི་རོགས་པ་ག་རེ་བྱེད་ཐུབ་ཀྱི་རེད་ཟེར་མང་པོ་དེ་འདྲ་གསུང་མཁན་དེ་འདྲ་བྱུང་། ངས་གཏམ་ཚེ་ལགས་ལ་ཞུས་པ་ཡིན། ད་ཨ་རི་རེད་ཁེ་ང་ལ་ད་འབྲེལ་བ་བྱེད་མཁན་མང་ཆེ་ད་ཨ་རི་དང་ཁེ་ན་ཌ་རེད། ད་ཡུ་རོབ་ཏུ་བཞུགས་མཁན་ཚོ་ཡིས་ཁོ་རང་ཚོ་ཁ་ཐུག་གཏམ་ཚེ་ལགས་ལ་ཕལ་ཆེར་འབྲེལ་བ་བྱེད་འགྲོ་གི། ད་ག་ནང་བཞིན་ང་ལ་རྒྱ་གར་ནས་གདན་ས་ཁག་དང་བཤད་གྲྭ་ཁག་དེ་འདྲའི་གི་སྐུ་ཞབས་དེ་འདྲ་ཡང་ང་ལ་པ་ར་པ་ར་འབྲེལ་བ་དེ་འདྲ་བྱས་བྱས། གཏམ་ཚེ་ལགས་གནས་ཚུལ་དེ་ག་འདྲ་བྱུང་ཤག་དེ་འདྲའི་གསུང་མཁན་དེ་འདྲ་བྱུང་། ད་ག་ནང་བཞིན་གྱི་ང་རང་ཚོ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ནང་བཞུགས་བསྡད་པའི་བཀུར་འོས་སྤྱི་འཐུས་ཁག་ཅིག་ཡིན་པ་ཡིན་ན་ང་ལ་པ་ར་པ་ར་འབྲེལ་བ་བྱས་བྱས། གཏམ་ཚེ་ལགས་ཀྱི་གནས་ཚུལ་དེ་ག་འདྲ་ག་འདྲ་བྱུང་ཤག་ཟེར་དེ་འདྲའི་བཀའ་འདྲི་ཞུ་མཁན་དེ་འདྲ་བྱུང་རོགས་སོང་ཙང་། དེ་རིང་བརྒྱུད་ལམ་དེ་ཡི་ཐོག་ནས་ངེད་ཀྱིས་ད་ང་ལ་དྲི་བ་ཕུལ་བསྡད་མཁན་དང་ཨ་ནི་ངའི་བརྒྱུད་ནས་གཏམ་ཚེ་ལགས་ལ་སེམས་ཁྲལ་གནང་མཁན་ཚང་མ་ལ་ཡང་སྙིང་ཁམས་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད་ར། དེའི་རྒྱལ་ཁ་དེ་གཏམ་ཚེ་ཐོབ་དང་མི་གཞན་པ་ཤོར་ལ་གནས་ཚུལ་མ་ཁ་གཏམ་ཚེ་ལགས་ལ་འཕྲད་པའི་དཀའ་ངལ་དེ། ད་གནས་ཚུལ་འདི་ཨི་ཤུ་གནད་དོན་འདི་ང་ཚོ་ཡུ་རོབ་ལ་ཡོད་བོད་པ་ཚང་མ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད་བ། ང་ཚོ་ཡུ་རོབ་དང་སུད་སི་དང་པེ་རིས་དང་ད་དེ་བ་ཡུ་རོབ་ལ་བཞུགས་མཁན་བོད་པ་མང་ཆེ་ཞིག་གིས་གཏམ་ཚེ་ལགས་ལ་ཤོག་གུ་ག་འདྲས་རག་ཡོད་པ་ནང་བཞིན་བྱས་བྱས་གཅིག་མཚུངས་འདྲ་བོ་ཞིག་ཤོག་གུ་རག་ཡོད་རེད། སོང་ཙང་གཏམ་ཚེ་ལགས་ཀྱི་དོན་དག་དེ་གཙང་མ་ཞིག་ཆགས་པ་ཡིན་ན། མ་འོངས་པ་ལ་ཡང་ང་ཚོ་བོད་པ་གཞན་པ་ལ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་དཀའ་ངལ་འཕྲད་པ་ཡིན་ན། ཐབས་ལམ་དེ་འདྲ་ཞིག་འདུག་ལབ་བྱས་ང་ཚོ་ལ་རིག་པ་གསར་བ་ཞིག་རྙེད་ཀྱི་རེད། ད་གང་ལྟར་དེ་ཡིན་དུས་ད་ལན་གཏམ་ཚེ་ལགས་ཀྱི་རྒྱལ་ཁ་ཐོབ་པའི་དེ་གཏམ་ཚེ་ལགས་ན་ཁོ་རང་དང་ཁོ་རང་གི་བཟའ་ཟླ་སྤུ་གུ་གཉིས་ཀྱི་གནད་དོན་དེ་ཙམ་མ་རེད། དེ་ང་རང་ཚོ་བོད་པ་མང་པོ་ཞིག་གིས་ཡུ་རོབ་ལ་སྐྱབས་བཅོལ་དུ་ཕེབས་བསྡད་པའི་ད་བོད་ནས་ཡ་ཁ་ཐུག་ཡུ་རོབ་ལ་ཕེབས་བསྡད་མཁན་ཡིན་པ་ཡིན་ན་དེ་གའི་དེ་གནས་ཚུལ་ཁག་ཁག་རེད་རོ། ཡ་དེ་མིན་གྱི་ད་ང་ཚོ་ཡུ་རོབ་ལ་ཕེབས་ཏེ་སྐྱབས་བཅོལ་ལ་ཕེབས་ཏེ་བོད་པ་མང་པོ་ཅིག་གཏམ་ཚེ་ལགས་ལ་ཤོག་གུ་ག་འདྲས་རག་པ་ནང་བཞིན་བྱས་བྱས་དེ་མཚུངས་ཀྱི་རག་པ་ཡིན་པ་སོང་ཙང་། ད་ལན་གཏམ་ཚེ་ལགས་ཀྱི་དཀའ་ངལ་དེ་གལ་སྲིད་གཏམ་ཚེ་ལགས་ལ་བདེན་པའི་རྒྱལ་ཁ་ཡང་མ་ཐོབ་པ་ཡིན་ན། མ་འོངས་པ་ལ་ང་རང་ཚོ་བོད་པ་ཡོད་ད་ལྟ་གང་ཡོད་དེ་བོད་པ་དེ་གའི་དེ་ལ་ཡང་དཀའ་ངལ་དེ་འཕྲད་སྲིད་པ་ཡིན་པ་སོང་ཙང་། ད་ལན་རྒྱལ་ཁ་དེ་ཐོབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཅེས། འདི་རྣམ་པ་ཚོ་ལ་ཞུས་སོང་ཙང་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སྔ་ཕྱི་བར་གསུམ་ལ་རྒྱབ་སྐྱོར་གནང་མཁན་ང་ཚོ་བཀུར་འོས་སྤྱི་འཐུས་དཔེར་ན་གཏམ་ཚེ་ལགས་ཀྱི་གནས་ཚུལ་དེ་ཐོག་མར་གྲོས་ཚོགས་ནང་ལ་ཡ་གླེང་བའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། རྣམ་པ་ཚོ་མཁྱེན་གྱི་རེད། དཔེར་ན་ང་ཚོ་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན། ཨ་ཀྲུག་ཚེ་བརྟན་ལགས་རེད་བ། བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཀྱིས་ཨ་ནི་ང་ཚོ་གཏམ་ཚེ་ལགས་ཀྱི་གནས་ཚུལ་དེ་གྲོས་ཚོགས་ནང་ལ་གླེང་ཡོད། དེ་ཡིན་དུས་གཏམ་ཚེ་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཡ་གཏམ་ཚེ་གིས་ཐུགས་རྗེ་ཆེ་ཞུ་གི་རེད་ལ། ང་རང་སྒེར་གྱི་ངོས་ནས་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེའི་སྐབས་ཆ་མཚོན་པ་ཡིན་ན་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཀྱིས་གཏམ་ཚེ་ལགས་ཀྱི་གནས་ཚུལ་དེ་གྲོས་ཚོགས་ལ་ཞུས་པའི་སྐབས་སུ་ང་ཚོའི་བདམས་ཐོན་སྲིད་སྐྱོང་གིས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། མི་སྒེར་གྱིས་ང་ལ་གང་ཡང་ལབ་མ་སོང་ཞེས་ལན་འདི་བསྐྱོན་ཡོད་རེད་བ། ཁོ་རང་གིས་ནི་ང་ལ་གང་ཡང་ལབ་ཀྱི་མི་འདུག་ད་གང་ལྟར་བྱས་ན་ཁོ་རང་གིས་ང་ལ་ལབ་མ་སོང་ན་ཁྱེད་རང་ལབ་མ་ལ་འབྲེལ་བ་གང་ཡང་མི་འདུག་བ། དེ་འདྲའི་འདྲ་བོ་ཅིག་ལན་བསྐྱོན་ཡོད་རེད་མ་གཏོགས། ཨ་ནི་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ཡང་ཞུས་ཨ་ལས་དེ་འདྲ་ཡིན་པ་ཡིན་ན་དངོས་གནས་འདི་གནད་འགག་ཆེན་པོ་ཞིག་རེད། ང་ཚོ་ཡུ་རོབ་ལ་ཡོད་བོད་པ་མང་ཆེ་ཞིག་གནས་ཚུལ་གནད་དོན་འདི་དང་འབྲེལ་བ་ཡོད་པ་སོང་ཙང་ཅིག་ཐུགས་ཁུར་རུ་བྱས་བྱས་དེ་འདྲའི་རྩ་བ་ཡང་གནང་ཡོད་མ་རེད། དེ་རྣམ་པ་ཚོ་མཁྱེན་དགོས་ཀྱི་རེད་ར། དངོས་གནས་བྱས་པ་ན་སྤྱི་འཐུས་དེ་གའི་དེ་ང་ཚོའི་གི་བདེ་སྡུག་དེ་གྲོས་ཚོགས་ནང་ལ་ཡང་ཞུ་མཁན་དང་། བདེ་སྡུག་དེ་ལ་ཡང་དོ་སྣང་བྱེད་མཁན་ཡ་ལན་བྱེད་མཁན་དེ་སུ་རེད་ཞུས་པ་ཡིན་ན་ང་ཚོ་འཛིན་སྐྱོང་བཀའ་ཤག་ཆགས་བསྡད་ཡོད། ཡིན་ན་ཡང་ང་ཚོའི་འཛིན་སྐྱོང་བཀའ་ཤག་གི་ངོས་ནས་གཏམ་ཚེ་ལགས་ཀྱི་གནས་ཚུལ་དེ་ལ་དེ་འདྲ་ཅིག་གནང་ཡོད་རེད་ཅེས་ཞུ་ཡས་གཅིག་འདི་བྱས། ད་དེ་རིང་ང་ཚོ་རྒྱལ་ཁ་ཐོབ་ཚར་བ་ཡིན་པ་སོང་ཙང་དེ་གའི་དེ་མ་ཞུས་བྱས་པ་ནི་ཁྱད་པར་གང་ཡང་ཡོད་པ། ད་ག་ནང་བཞིན་གྱི་གཏམ་ཚེ་ལགས་ཀྱི་གནས་ཚུལ་དེ་ལ་འབྲེལ་བའི་ཐོག་ནས་ཡང་ཅིག་ང་ཚོ་བོད་རིགས་ཚོགས་པ་ཁ་ཚ་བོད་པའི་སྐུ་ཚབ་དོན་གཅོད་ལ་ང་ཚོ་ལ་རྒྱབ་གཉེར་གྱི་སྙན་ཞུ་ཅིག་ད་སུད་སི་གི་ས་གནས་སྲིད་གཞུང་གིས་ཁྱེར་ཤོག་ལབ་ཅིང་ཡང་སྙན་ཞུ་དེ་ཅིག་ར་གཏམ་ཚེ་ལ་ང་ཚོ་སྙན་ཞུ་ཅིག་ཞུས་པ་ར། ཞུས་པ་དེ་སྙན་ཞུ་དེ་བྲིས་མཁན་དེ་ང་རང་ད་ངས་ཀྱིས་ཅིག་བྲིས་ཡོད་དེ་ནས་ད་གཏམ་ཚེ་ལ་ཕ་གིར་ཕུལ་དུས་ག་ལ་སུས་ག་ཅིག་ཕུལ་ངས་མི་ཤེས། དེ་གང་ལྟར་གཏམ་ཚེ་ལ་ང་ལ་ཡ་བོད་ཡིག་ཐོག་ལ་སྙན་ཞུ་ཆུང་ཆུང་བྲིས་རོགས་བྱེད་ཅེས་གསུངས་བྱས་ངས་ཀྱིས་ད་ང་རང་བོད་ཡིག་མཁས་པ་དང་ཞག་པོ་དེ་ནས་མེད་དེ་གང་ལྟར་ད་མི་གཅིག་ལ་དཀའ་ངལ་འཕྲད་པའི་སྐབས་སུ་སྙིང་རྗེ་ཁོ་རང་གིས་མང་པོ་ཅིག་ལ་རེ་བ་བརྒྱབ་བྱས་ཡི་གེ་བྲིས་མེད་པ་སོང་ཙང་མཐའ་མ་ནས་ངས་ཡི་གེ་བྲིས་བྱས་གང་ལྟར། ཡི་གེ་ནང་དོན་ཞེ་པོ་ཞེ་པོ་གང་ཡང་ཡོད་མ་རེད། གང་ལྟར་ཁོ་ང་ཚོའི་མི་རེད་ཟེར་གྱི་མ་རེད། གཏམ་ཚེ་ལ་ང་ཚོའི་མི་རེད་རེད་ཅེས་བྲིས་རོགས། བོད་པ་རེད་ཟེར། གཏམ་ཚེ་ལ་བོད་པ་རེད་ཟེར་བྲིས་ཀྱི་སྙན་ཞུ་ཅིག་དགོས་པ་ཡིན་ན་དེ་ཡིན་ན་ཡང་ང་ཚོའི་ས་གནས་ཀྱི་ད་ས་གནས་ཀྱི་ག་ཕ་གི་དེ་གཞིས་འགོ་རུ་སྤྲད་ཡོད་མ་རེད་བ། ས་གནས་སྐུ་ཚབ་དེ་འདྲའི་ས་གནས་སྐུ་ཚབ་ག་རེ་གསུངས་རེད་ཞུས་པ་ཡིན་ན་ད་བར་དུ་དེ་འདྲའི་སྤྲད་ཡས་ཀྱི་ལུགས་སྲོལ་མི་འདུག་གསུངས་རོགས། ད་བར་དུ་དེ་འདྲའི་སྤྲད་ཡས་ཀྱི་ལམ་ལུགས་མི་འདུག་ཟེར་ལབ་བྱས་ཨ་ནི་གཏམ་གསལ་ལགས་ལ་ཤོག་གུ་སྤྲད་ཡོད་མ་རེད། ད་དེ་ཚོ་རྣམ་པ་ཚོ་མཁྱེན་དགོས་ཀྱི་རེད་བ། ག་ཟེར་ན་མཁྱེན་དགོས་ཀྱི་ལབ་པ་ཡིན་ན་ང་རང་ཚོའི་གི་ད་རྒྱ་ཆེ་མང་ཚོགས་ལ་ལྟ་རྟོག་བྱེད་མཁན་གྱི་ས་གནས་ཁག་ལ་ཡོད་པའི་རྐུབ་བཀྱག་སྒང་ལ་བསྡད་དེ་གི་མི་དེ་གི་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་ཀྱི་རེད་བ། དངོས་གནས་བྱས་པ་ཡིན་ན་ད་བར་དུ་ལམ་ལུགས་མེད་པ་བདེན་པ་ཡིན་པ་ནི་ད་བར་དུ་བོད་པ་སུ་གང་ལ་དེ་འདྲའི་དཀའ་ངལ་འཕྲད་མྱོང་ཡོད་མ་རེད། ད་གང་ལྟར་མ་ལྟར་དེ་རེད་རེད་བ་ཡ། ད་བར་དུ་དེ་འདྲའི་དཀའ་ངལ་འཕྲད་མྱོང་མེད་པ་སོང་ཙང་དེ་འདྲའི་དཀའ་ངལ་འཕྲད་པའི་སྐབས་ལ་བོད་རིགས་ཚོགས་པ་ད་བོད་རིགས་ཚོགས་པ་ཡིན་ན་རེད། སུད་སི་སྐུ་ཚབ་དོན་གཅོད་ངོས་ནས་ཡ། ལམ་ལུགས་མེད་པ་ཡིན་ན་ལམ་ལུགས་གསར་པ་ཞིག་བཟོས་བྱས་མ་འོངས་པ་ན་དཀའ་ངལ་དེ་འདྲ་ཞིག་འཕྲད་ཀྱི་འདུག་ཅེས་ཤོག་གུ་ཅིག་སྤྲད་པ་ཡིན་ན་དཀའ་ངལ་གང་ཡང་ཡོད་མ་རེད་དེ། ཡིན་པ་ཡིན་ད་གང་ལྟར་ད་བར་དུ་དེ་འདྲ་སྤྲད་པའི་ལམ་ལུགས་མི་འདུག་ཟེར་ནས་གཏམ་གསལ་ལགས་ལ་རྒྱབ་སྐྱོར་རྩ་བ་ཉིད་ནས་བྱས་ཡོད་མ་རེད། འདི་ངས་ཚིག་ཐག་ཆོད་པོའི་ཐོག་ནས་བཤད་ཀྱི་ཡོད། གཏམ་གསལ་ལགས་དེ་ཡོད་རེད། དེ་ཚོ་རྣམ་པ་ཚོ་ཡང་ཅིག་མཁྱེན་དགོས། རང་ཚོ་བཤད་ལ་དེ་གི་ད་སུད་སི་སྐུ་ཚབ་དོན་གཅོད་ཡིན་ན་བྱང་ཨ་རི་ག་བ་ཡིན་ན་དེ་གི་དེ་ང་ཚོ་མང་ཚོགས་ཀྱི་བདེ་སྡུག་ལྟ་མཁན་ཡིན་ཟེར་གྱི་ཡོད་རེད་ད། དཔེར་ན་དེ་ཙམ་མ་ཡིན་པ་དེང་སང་ནིའུ་ཡོག་འདྲ་བོ་བྱས་ན་ཀུན་དགའ་བཀྲ་ཤིས་འདྲ་བོ་ཡིན་ན་བོད་རིགས་འབྲེལ་མཐུད་པ་སོགས་བསྐོས་བཞག་ཡོད་རེད་ད། སྐུ་ཚབ་དོན་གཅོད་དང་མང་ཚོགས་བར་འབྲེལ་མཐུད་བྱེད་མཁན་ད་དེ་འདྲའི་བསྐོས་ཡིན་ན་ད་དོན་ངོ་མ་ལ་བབས་དུས་ག་ལ་མི་དེ་གི་དེ་གི་རོགས་པ་བྱེད་ཀྱི་མི་འདུག་བ། འོ་འདི་རྣམ་པ་ཚོ་ལ་ངས་ཅིག་ཞུས་ཏེ་ད་ཐོག་མ་དེ་ལ་ཡ་འདི་ང་ཚོ་མ་སོང་ན་སྔོན་གླེང་འདྲ་བོ་དེ་ཡིན། ད་དེ་ནས་ངས་ངོ་ཤེས་བཤད་པ་ཡིན་ན། ཐོག་མ་དེ་དངོས་གནས་ཅིག་གཏམ་གསལ་ལགས་ལ་གཏམ་གསལ་ལགས་རེད། གཏམ་གསལ་ལགས་ལ་བཀྲ་ཤིས་བདེ་ལེགས། གཏམ་གསལ་ལགས་ནང་མི་ཡོངས་ལ་བཀྲ་ཤིས་བདེ་ལེགས། ད་དུས་ཡུན་དེ་དག་རིང་ལ་ཡ་གཏམ་གསལ་ལགས་དང་མོ་ཁོ་རང་གི་སྐྱེ་དམན་དང་ཁོ་རང་གི་སྤུ་གུ་དེ་གའི་དེ་དངོས་གནས་ཅིག་སེམས་པ་ནང་ལ་དངངས་སྐྲག་ཆེན་པོ་ཅིག་འཁྱེར་ཡོད། བརྒྱ་ཆ་100་ཕལ་ཆེར་ལོ་གཅིག་འགོར་ཡོད་འདུག་ཟེར་བ། ཟླ་བ་2། ཟླ་བ་8། ལོ་གཅིག་དང་ཟླ་བ་8་དེ་འདྲའི་ཅིག་གཏམ་གསལ་ལགས་ཀྱི་སེམས་པ་ནང་ལ་དངངས་སྐྲག་དང་དེ་འདྲའི་ཅིག་ཕྲག་པ་ལ་འཁྱེར་བསྡད་པ་སོང་། ད་དེ་གའི་དེ་ཕྲག་པ་དེ་ཚང་མ་དེ་རིང་ད་རང་བཙན་སོགས་བྱུང་བ་དེ་དངོས་གནས་དེ་དགའ་བོ་ཞེ་པོ་བྱུང་། གཏམ་གསལ་ལགས་དང་གཏམ་གསལ་ལགས་ནང་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ད་ངས་གཏམ་གསལ་ལགས་ལ་དྲི་བ་དང་པོ་དེ་ག་རེ་ཞུ་བ་ཡིན། ད་དཔེར་ན། གཏམ་གསལ་ལགས་ལ་གནས་ཚུལ་དེ་འདྲ་ཞིག་དཀའ་ངལ་འཕྲད་པ། གཏམ་གསལ་ལགས་དང་པོ་ཤོག་གུ་འདི་ག་འདྲས་སླེབས་སོང་ར། སླེབས་སོང་། ཨ་ནི་དང་པོ་ཤོག་གུ་འདི་སླེབས་པའི་སྐབས་སུ་ཁྱེད་རང་ལ་ཨ་ནི་ཚོར་བ་ག་རེ་བྱུང་། ད་ག་ནས་དང་པོ་ཤོག་གུ་འདི་སླེབས་པའི་ད་ཁྱེད་རང་ལ་ཁ་ཐུག་སླེབས་པ་དང་ཁྱེད་རང་གིས་ཁྱེད་རང་ནང་མི་ལ་ཡ་ག་འདྲས་ཟེར་ནས་ད་བཤད་ཐུབ་ཀྱི་མ་རེད། སུས་ནས་ད་བཤད་ཕོད་ཀྱི་མ་རེད་བ་ཡ། ཁྱེད་རང་གི་ནང་མི་ལ་ནི་ག་འདྲས་ཟེར་ནས་བཤད་པ་ཡིན། འདི་བཤད་དུས་སྐབས་སུ་ཁོང་ཚོའི་གི་ད་ཕི་ལིང་རེ་ག་རེ་འདུག་པཱ་ལགས་ཁྱེད་རང་གིས་ད་བསྡད་མ་ཚུགས་པས་ད་ང་ཚང་མ་ལ་དཀའ་ངལ་བཟོས་སོང་ལབ་ཀྱི་འདུག་ད་པཱ་ལགས་གལ་ཡོད་མ་རེད། ད་ང་ཚང་མ་མཉམ་དུ་ཧུར་ཐག་པ་ཐག་བྱས་ལབ་ཀྱི་འདུག་དང་པོ་ཚོར་བ་དེ་ད་ག་འདྲ་འདྲ་ཞིག་འདུག་ལགས་འོང་། བསྟན་འཛིན་ལུང་རྟོགས་ལགས། ཐོག་མ་འདི་ལ་ད་གིན་ད་ངེད་ཀྱི་འཚམས་འདྲི་ཅིག་རྣམ་པ་ཚོ་གིས་ང་ལ་ཡང་འཚམས་འདྲི་ཞུ་འདུག་དེ་འདྲའི་སྒང་ལ་ངེད་ཀྱི་ཐུགས་རྗེ་ཆེ་ཟེར་ཅིག་ཞུ་ཡ་དེ་ནི་མི་མང་པོ་ཅིག་གིས་གོ་ཡོད་ཀྱི་མ་རེད། སོང་ཙང་ད་ཕལ་ཆེར་མི་500 90ཅིག་གནས་འགྲོ་གི་འདུག་སོང་ཙང་སྐབས་དེ་དུས་ང་ལ་ཡང་དཀའ་ངལ་ཞིག་འཕྲད་ཡོང་འདུག་དཔེ་མཚོན་འདྲ་བོ་བཞག་པ་ཡིན་ན། ཐོག་མ་དེའི་དཀའ་ངལ་ཞིག་འཕྲད་ཡོང་འདུག་དཀའ་ངལ་དེ་ལ་ཡང་གདོང་ལེན་དང་འགན་དང་ཁྱེད་ནས་འཁྱེར་བྱས་སུད་སི་སྐྱིད་སྡུག་ངོས་ནང་ནས་ལོས་འགན་འཁྱེར། དེ་ནས་ཡང་བོ་སི་ཊོན་ལ་ངག་དབང་ལགས་ཀྱིས་འགན་ཅིག་འཁྱེར། དེ་ནས་ད་གང་ལྟར་ཅིག་གི་ད་ཁྱོན་བསྡོམས་རེ་བཤད་པ་ཡིན་ན་ད་ལྟ་མིང་རེ་རེ་བྱས་ནས་བྱེད་བོད་མི་དགོས་པ་བྱས། གང་ལྟར་ཚང་མ་ལོ་ལ་ང་ལ་ཡང་རྒྱབ་སྐྱོར་གནང་བྱས། ང་ལ་ཡང་ཅིག་ཡིད་ཆེས་དང་རེ་བ་རེ་བ་བྱས་བྱས་ཞུས་ཏེ་ངས་ཚང་མ་ལོ་ལ་ང་དང་ངའི་སྐྱེ་དམན་སྤུ་གུ། སྐྱེ་དམན་སྤུ་གུ་གི་ནང་མི་ངའི་ནང་མི་ཚང་མ་གི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་གཅིག་དེ་ཡིན། ད་ལྟ་ལུང་རྟོགས་ལགས་ཀྱིས་དྲི་བ་དྲིས་པ་ནང་བཞིན་ཅིག་གི་ཐོག་མ་ང་ལ་ཡ་གཅིག་སྔོན་མ་2020གི་སྤྱི་ཟླ་10པ་གི་ཚེས་12ལ་ཡིན་ས་ཡོད། དེ་དུས་ང་ལ་ཡི་གེ་ཞིག་སླེབས་པ་རེད། ཡི་གེ་དེའི་ནང་ལོགས་ལ་ཡི་གེ་འདི་སླེབས་ས་འདི་ད་ཕལ་ཆེར་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ལ་གཅིག་པ་ཡིན་གྱི་རེད། ང་ཚོ་ད་སྐྱབས་བཅོལ་ངོས་ལེན་བྱས་དང་མ་བྱས་ཟེར་མཁན་གྱི་ལས་ཁུངས་ཅིག་ཡོད་རེད། ལས་ཁུངས་འདི་ནས་ང་ལ་ཡི་གེ་ཅིག་སླེབས་རེད། ཡི་གེ་འདི་ཀློག་པ་དང་ཡི་གེ་འདི་ནས་ཨ་ནི་ཁོ་རང་ཚོ་གིས་ག་རེ་བྲིས་ཤག་ལབ་ན། ཁྱོད་རང་གིས་ཕེ་སི་བུག་ནང་ལོགས་ལ་ཁྱོད་རང་ཅིག་གི་བོད་ཁྱིམ་གྱི་ལས་བྱེད་ཡིན་པ་དང་དྭང་ཟུར་ཡིན་པ་དང་དེ་འདྲའི་ཅིག་གི་བི་ཌི་ཡོ་ཅིག་ང་ཚོ་ཅིག་རྩ་ལ་སླེབས་ཚེ་ང་ཚོ་གིས་ཉམས་ཞིབ་བྱས་ཡོང་དུས་ཁྱོད་རང་ཨ་ནི་བོད་ནས་ཤར་རྒྱག་སླེབས་ཀྱོག་དེ་འདྲ་རེད་མི་འདུག་ཁྱོད་རང་རྒྱ་གར་ནས་སླེབས་ཤག་སོང་ཙང་དེ་ཡིན་དུས་ཙམ་པ་ཨ་ནི་ཁྱོད་རང་གིས་ང་ཚོ་ལ་ཡང་རྫུན་མ་བཤད་ཤག་ཡིན་དུས་ང་རང་ཚོ་གི་སྐྱབས་བཅོལ་ངོས་ནས་ནི་ཁྱོད་རང་ལ་ཡང་ཐོབ་ཐང་ག་རེ་སྤྲད་པ་ཡིན་ན་ཐོབ་ཐང་དེ་ཚོ་ང་ཚོ་ཡང་ད་ཚེས་གྲངས་འདྲ་བོ་ཅིག་སྤྲད་དེ་ཁོ་ཚོ་གི་ཉི་མ་10རེ་ཉི་མ་20རེ་ཅིག་གི་དུས་ཡུན་ཅིག་སྤྲད་ཤག་དེའི་ནང་ཁུལ་ནང་ལོགས་ལ་ཁྱོད་རང་གི་ཨ་ནི་འདོད་པ་མ་ཁེངས་པ་ཡོད་ན་ཨ་ནི་ང་ཚོ་ལ་ཡང་ཁ་མཆུ་རྒྱག་ཤོག་མདོག་མདོག་རེད་འདུག་ད་གང་ལྟར་ཡི་གེ་བཏང་ཤོག་འདོད་པ་ཡོད་པ་ཡིན་ན་ང་ཚོ་གི་ཐོབ་ཐང་དེ་ཚོ་ཡང་བསྡུ་གི་ཡིན་བྱས་ཡོང་དུས་ད་ཐོ་ར་ནག་ཏུ་མེ་ར་བོ་ཆགས་སོང་ང་ད། ཇོ་བོ་རིན་པོ་ད། གང་ཟེར་ན་ནག་ཏུ་མེ་ཆགས་ཡ་དེ་གཅིག་ཐོས་ག་རེ་ཟེར་ན་ང་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བོད་པ་གིས་འདི་འདྲ་བྱེད་ཀྱི་རེད་བྱས་ནས་གོ་བ་མ་གཏོགས་ཅིག་གི་ ཁ་ཡོད་ལག་ཡོད་ལ་ངས་མཐོང་མྱོང་དང་གོ་མྱོང་དེ་གོ་བ་མ་གཏོགས་མཐོང་མྱོང་མེད། སོང་ཙང་ད་ད་རིང་ང་ལ་ཡ་ཨ་ནི་འདི་འདྲས་ཅིག་མཐོང་ཡོང་དུས་གོ་ཡོང་དུས་མཐོང་ཡོང་དུས་ཚོར་བ་བྱུང་ཡོང་དུས་ན་ཐུ་མེད་རོགས་ཆགས་སོང་། དཀོན་མཆོག་གསུམ་དཔེ་བསགས་སོང་བསམ་ས་རོགས་དྲན་སོང་། དེ་ནས་དེ་ཉིན་མོ་དེར་ངས་སྐྱེ་དམན་ལ་བཤད་མེད། དེ་ནས་སང་ཉིན་དེའི་དགོང་དག་ད་བཟའ་ཚང་བྱེད་དུས་ཙམ་པ་ཉལ་ས་ལ་སྐད་ཆ་མང་ཆེ་ཉལ་ས་ལ་བཤད་ཀྱི་རེད་བ། ད་ང་ཚོ་ཕལ་ཆེར་ཕར་ལོག་དགོས་ཡ་འདྲ་བོ་འདི་འདྲའི་ཅིག་གི་གནས་ཚུལ་ཆགས་ས་རེད་བྱས་ཙང་སྐྱེ་དམན་ལ་དུ་སྐད་ཆ་ཆོ་མི་ཆོ་འདི་འདྲ་བཤད་མ་བསྡད་ད་བྱས་ནས་སྐྱེ་དམན་གྱིས་ཡ་མེད་རོགས་བཏང་གི་འདུག་ངས་ཁ་ཐུག་ད་ཁ་སང་ཡི་གེ་འདི་ནང་ལ་འདི་འདྲའི་བྲིས་བཞག་ལ་ཡིན་པ། ཨ་ནི་སྐྱེ་དམན་དགའ་རབ་ཚེ་ཁ་བཙུམ་བསྡད། དེ་རྗེས་ལ་ད་སུ་ཡིན་ན་བཟའ་ཚང་རེད། ཨ་ནི་མ་གཞི་ནས་ད་རྒན་ལགས་དེ་ཆོ་མི་ཆོ་མང་པོ་ཅིག་བཤད་དེ་ནི་ཆོས་འདི་ག་རེ་ཡོད་རེད། ད་ང་རང་གཉིས་སོ་སོ་མི་ཚེ་དང་སོ་སོ་སྤུ་གུ་གི་མི་ཚེ་ལ་བྱས་བསྡད་ན་ཡག་པོ་ཡོད་རེད་བ་བྱས་བྱས་སྐར་མ་5་ཞིག་རིང་ག་མོས་ཀྱི་རི་ཨེག་ཤན་བྱས་རོ། སྐད་ཆ་འདི་ཚོ་འདི་འདྲ་འདྲ་བོ་ཅིག་སླེབས་སོང་བ། ཡང་དེའི་རྗེས་ལ་མོ་རང་ག་རེ་འདྲ་བོ་ཅིག་དྲན་པ་ཡིན་ན། ད་གལ་ཡོད་མ་རེད། ཧ་ལས་ཡ་གལ་ཡོད་མ་རེད་ཟེར་ནས་བཤད་བསྡད་ཀྱི་འདུག་དོ་ནི་ང་རང་ཚོ་ཅིག་གི་མུ་གེ་ནི་ཤི་གི་མ་རེད་ཟེར་སྐད་ཆ་ག་རེ་བཤད་སོང་། ད་མུ་གེ་ནི་ཤི་གི་མ་རེད། འཛམ་བུ་གླིང་ཆེན་པོ་རེད། ག་བ་ཡིན་ན་ཅིག་འགྲིག་འགྲོ་གི་རེད། ག་རེ་ཡིན་ན་ཡིན། འདི་ག་ལ་བསམ་བློ་ཞེ་དྲག་ཞེ་དྲག་མ་བཏང་། ད་ག་རེ་སླེབས་པ་ཡིན་ན་ཅིག་རྒྱུ་ལབ་ན་འགྲོ་རྒྱུ་རེད། ཨ་ནི་ག་རེ་ལབ་ན་ཅིག་བྱེད་ཡ་རེད། དེ་ག་ལ་བསམ་བློ་ཞེ་དྲག་ཞེ་དྲག་མ་བཏང་ཅིག་འདི་ཡ་མེད་བཏང་ཞོག་ཅིག་ལབ་ཀྱི་འདུག་པོ་བདེ་པོ་རོ་ཆགས་སོ་སོ། དེ་དངོས་གནས་དེ་ནང་མི་གི་ད་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ལས་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་གལ་སྲིད་དེ་དུས་ཁྱེད་རང་གི་ཨ་ཅག་ལགས་ཀྱིས་ཁྱེད་རང་ལ་ཡང་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་མ་བྱས་པ་ད་ཁྱེད་རང་ལ་ཡང་བཀའ་བཀྱོན་འགྲོ་བཏང་ད་མོ་རང་མ་སྐྱིད་པ་བྱས་ན་ད་དཔེ་ས་རེད་བ། ཡིན་ན་ཁྱེད་རང་སྐྱེ་དམན་གྱི་དངོས་གནས་བློ་ཁོག་ཆེན་པོའི་ཐོག་ནས་ག་རེ་ཡིན་ན་འཛམ་བུ་གླིང་ཆེན་པོ་རེད། ག་རེ་ཡིན་ན་འགྲིག་འགྲོ་གི་རེད་ཟེར་དུས་ནས་དེ་ཡང་སྐྱེ་དམན་གྱི་བསམ་བློ་བཏང་སྟངས་ད་ཧ་ལས་པ་ཞིག་རེད་འདུག་ཡ་མོ་རང་ཐུགས་རྗེ་ཆེ། དེ་ག་རང་མོ་ཡིན་ན་གསུངས། དེ་མོ་གི་མུ་གེ་ནི་ཤི་ཡ་ཡོད་མ་ང་ཚོ་ག་བ་ཡིན་ན་གཅིག་འགྲོ་གི་རེད། ད་འདུག་ག་གཅིག་ལ་ང་གཉིས་སྤུ་གུ་འདི་གི་མི་ཚེ་འདི་ཏོག་ཙམ་ཕྱེད་ཀ་ཕྱེད་མེད་འདྲ་བོ་ཆགས་སོང་ཨ་བྱས་ཙང་འདི་གི་མ་ཡིན་གཞན་པ་གས་བཤད་མ་སོང་། ད་དེ་ནས་ངས་སྐྱེ་དམན་ལ་ཁྱོད་རང་གནང་ཁྱོད་རང་སེམས་ཁྲལ་བྱེད་མ་དགོས། རྟ་མགྲིན་ཚེ་རིང་ཕར་བལྟས་ན་འདི་འདྲའི་འདྲ་བོ་ཅིག་རེད། ད་ང་རང་སྤུ་གུ་གི་མི་ཚེ་དང་ཐུག་ཡོང་དུས་ངས་ག་བ་ཡིན་ན་རྡོ་ལ་ཨུ་ཁུང་སྤུ་གུ་བྱུང་ན་ང་སྤུ་འགྲོ་གི་ཡིན། ཐབས་ཤེས་བཏང་གི་ཡིན་ལ་ཡིན་པ། ད་དེ་ནས་ངས་འགོ་བཙུགས་རེད། ད་པྲོ་སེ་སི་དེ་ད་འགོ་བཙུགས་ཡོང་དུས་ཙམ་པ་བྱས་ཙང་ད་ལྟ་ང་ལུང་རྟོགས་ལགས་ཀྱི་དྲི་བ་གི་ངོ་ཐོག་ལ་ལྟ་གི་ལྟ་གི་ལན་རྒྱག་གི་ད་སོང་ཙང་། དེ་ནས་ངས་པྲོ་སེ་སི་དེ་འགོ་བཙུགས་རེད། ལགས་འོང་ལུང་རྟོགས་ལགས་དེ་འདྲ་རེད། ད་ལྟ་འདི་བར་དུ་གཏམ་ཚེ་ལགས་ལ་དང་པོ་ཤོག་གུ་ག་ནས་རག་ཡོད་མེད་དང་ཤོག་གུ་ནང་ལོགས་ག་རེ་བྲིས་ཡོད་མེད་དང་། གཏམ་ཚེ་ལགས་ཀྱིས་ད་ཤོག་གུའི་ནང་དོན་དེ་ཁྱེད་རང་ལ་ཚོར་བ་ག་རེ་བྱུང་ཡོད་མེད་དང་། དེ་ནས་དེ་གི་གནས་ཚུལ་དེ་ཁྱེད་རང་གི་ཨ་ཅག་ལགས་ལ་ཕར་གསུངས་པའི་སྐབས་སུ་ཨ་ཅག་ལགས་ཀྱི་ཚོར་བ་ག་རེ་དེ་གས་དེ་ད་དེ་བར་དུ་ང་ཚོ་ཅིག་ཚར་བ་ཅིག་བྱས་པ། ད་དུ་ད་དེ་ནས་མ་ད་གཏམ་ཚེ་ལགས་ཀྱིས་ད་གཞུང་གི་ཤོག་གུ་མར་སླེབས་ཚར་རེད། དུས་ཚོད་དེ་འདྲ་ཅིག་ལ་ལན་འཁྱེར་ཤོག་ལབ་ཚར་རེད། ར་ཡ་ད་ཕལ་ཆེར་ཡི་གེ་དེ་སུད་སི་ནང་ལ་བྲིས་ཡོད་ཀྱི་རེད། ཨིན་ཇི་དེ་ཡིན་གྱི་མ་རེད། ཕལ་ཆེར་ར་མི་ད་དེའི་རྗེས་ལ་ཁྱེད་རང་ལ་ཡང་སུས་སུས་ལམ་སྟོན་བྱེད་ས་དེ་གས་དེ་མི་དེ་གས་དེ་མིང་བཏོན་མ་དགོས་པ་བྱེད་ར། དེ་ཡང་མིང་བཏོན་ན་ཡང་མི་དེ་གས་ཡང་འདོད་པ་ཡོད་དམ་མེད་ང་ཚོ་ལྟ་དགོས་ཀྱི་ཡོད་དུས། ད་དེའི་རྗེས་ལ་ད་ཁྱེད་རང་གིས་ད་ཤོག་གུ་བརྒྱུད་རིམ་ཅིག་འགྲོ་དགོས་ར། ཤོག་གུ་བརྒྱུད་རིམ་འགྲོ་དུས་སྐབས་སུ་ཡ་ད་དང་པོ་ཁྱེད་རང་ཤོག་གུ་དེ་སུ་ལ་འབྲེལ་བ་བྱེད་ཡིན་པས་ཡོད་ར། ཤོག་གུ་འབྱོར་ར་ད་དེ་ཚང་མ་སུ་ལ་འབྲེལ་བ་བྱེད་ཡིན་པས། ཨ་ནི་མི་དེ་གིས་ཚུར་ག་རེ་ལབ་ཀྱི་འདུག་ར། ད་ཁྱེད་རང་ཐུགས་ཁག་ཡོད་མ། ང་ཡི་ད་ག་རང་བསམ་སོང་། ང་ཡི་སྔོན་མ་གོ་དུས་བ་ལ་ང་ཚོ་བོད་པ་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་གི་ད་དབང་ཡོད་ཚད་ལ་འཚང་ཁ་རྒྱག་འགྲོ། གསུང་ཆོས་ཡོད་ཚད་ལ་འཚང་ཁ་རྒྱག་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་ཙམ་མ་རེད། ད་ང་ཚོ་རིས་སུ་མ་ཆད་པའི་ཆོས་བརྒྱུད་བླ་ཆེན་ག་འདྲ་ཞིག་ཕེབས་པ་ཡིན་པ་ཡིན། དཔེར་ན་ང་ཚོ་ས་གནས་ཡིན་ན་རེད། སུད་སི་ཡིན་ན་རེད། བླ་མ་བླ་ཆེན་སུ་འདྲ་ཞིག་ཕེབས་པ་ན་བླ་མ་དེ་ཆོས་ལུགས་ག་རེ་མ་ཚང་མ་མང་ཚོགས་འཚང་ཁ་རྒྱག་འགྲོ་གི་རེད། ད་དྲང་པོ་ཞུ་བ་ཡིན་ན། ད་འགྲོ་གི་དེ་འདྲའི་གི་སྤྱི་ཚོགས་ཤིག་ནང་ལ་བོད་པ་ཚོས་བོད་པ་གཅིག་གིས་བོད་པ་ཞིག་ལ་དེ་ག་ནག་པོ་བྱས་དེ་ད་ང་ཡང་དངོས་གནས་བསམ་ཡུལ་ལས་འདས་པ་འདྲ་བོ་ཅིག་ཡིན་ར། ཁྱེད་རང་ཡང་གཅིག་པ་བྱུང་ལ་ཡ། ད་ཚ་བ་ད་ཚ་ས་རེད། ད་ཡིན་ནའི་ཚ་བ་ཚ་ས་ད་དེའི་རྗེས་ད་ཁྱེད་རང་གི་ཤོག་གུ་དེ་ཁྱེད་དང་ཤོས་ད་ཕྱི་ལོགས་གི་མི་སུ་ལ་ལབ་ཡིན་པ། དེ་ནས་ཁྱེད་རང་གི་གནས་ཚུལ་དེ་ཁྱེད་རང་གི་ད་རྒྱ་གར་ལ་ཡོད་དེ་བས་ཁྱེད་རང་གི་ཡང་སྤུན་ཀྱག་དང་ད་ཕ་མ་ཨ་མ་ད་ཁ་སང་ཉེ་ཆར་གྲོངས་རོགས་དེ་དུས་ཡོད་བསམ་སྤེ་ཆེ། ཨ་མ་དང་དེ་ཚོ་ལ་ཡང་དེ་གནས་ཚུལ་དེ་ཞུས་ཡིན་ཞུས་མེད། ཨ་མ་ཁོང་ཚོ་གིས་ཡང་དེ་ལ་ཁྱེད་རང་ལ་རི་ཨེག་ཤན་ཟེར་ན་བརྡ་ལན་འདྲ་བོ་ག་རེ་སྤྲད་སོང་བ། འོ་འདི་གཅིག་གསུངས་ལ། ཨོ་བསྟན་འཛིན་ལུང་རྟོགས་ལགས། ད་ལྟ་བསྟན་འཛིན་ལུང་རྟོགས་ཀྱི་མཐའ་མ་གི་སེན་ཊེན་སི་མཐའ་མ་གི་ལའིན་འདི་སྒང་ལ་སེམས་བྱེད་འགོ་ཚུགས་ཡིན། ང་རང་སྤུན་ཀྱག་དང་ང་རང་ད་ཨ་མ་རྒན་གོག་ཕལ་ཆེར་ལོ་86་ཙམ་རེད་སྐབས་དེ་དུས། སྤུན་ཀྱག་དང་ཨ་མ་ལབ་མེད། སུ་གཅིག་ལ་ལབ་མེད། ངའི་སྤུན་ཀྱག་དེ་ཚོ་ཡང་སྤྱིར་བཏང་ནས་ངའི་སྐྱེ་དམན་འདྲ་བོ་ཡོད་མ་རེད། ཁོང་ཚོ་ཡང་ལྟ་བ་ད་ལྟ་བ་ལབ་དུས་ཙམ་ང་ཚོ་བོད་པའི་བསྟན་པ་ཆབ་སྲིད་སྒང་ལོགས་ལ་རྒྱུས་ཡོད་བྱས་ནི་སྐད་ཆ་འདི་འདྲའི་གནང་མཁན་འདི་འདྲ་མ་རེད། ཡིན་ན་སོ་སོ་སྒེར་གྱི་མི་ཚེ་སྒང་ལོགས་ལ་ལྟ་བ་མཁྲེགས་པོ་ཞེ་པོ་ཅིག་རེད། སོང་ཙང་ཨ་མ་རྒན་གོག་འདི་གིས་ནམ་ཞག་དུས་རྒྱུན་དུ་ནས་ད་རྟ་མགྲིན་ང་རྡོ་རྗེ་གདན་གནས་སྐོར་ཅིག་འགྲོ་དགོས་ཀྱི་འདུག་ དེ་ལ་ང་ཡིན་གཅིག་མིན་གཅིག་ཅིག་ཁྲིད་ཨ་ཨོ་ཨོ་ལབ་བསྡད་ཀྱི་རེད། སོང་ཙང་ཨ་མ་ལ་ཡང་ལབ་མེད། ད་ཨ་ད་བསྟན་འཛིན་ལུང་རྟོགས་ལགས་ཀྱི་དྲི་བ་དང་པོ་དེ་ནས་ངས་འགོ་བཙུགས་པ་ཡིན་ན། ཨ་ནི་མིང་འབོད་འདི་བྱེད་མ་དགོས་པ་བྱེད། དགོངས་འགལ་མེད་པ་བྱེད། ང་རང་ཚོ་བོད་པ་རང་རེད། བོད་པ་ལ་ཡང་ངས་ཤོག་གུ་འདི་ཡར་བཏང་བྱས། ཨ་ནི་ད་ང་ལ་ཤོག་གུ་འདི་འདྲ་ཞིག་སླེབས་ཤག་དེ་སྒང་ལོགས་ལ་ངས་ག་འདྲ་བོ་བྱས་ན་ག་འདྲ་བོ་བྱས་ན་ཡག་ས་རེད་བྱས་བྱས། བཀའ་འདྲི་ཅིག་ཞུ་དུས་ཙམ་པ། ད་གཏམ་ཚེ་ལགས། སུད་སི་གི་ལྟ་བ་གཏམ་ཚེ་ལགས་ད་ཡུན་རིང་པོ་བསྡད་ཡོད་འདུག་མཁྱེན་གྱི་ཡོད་རེད། མ་གཞི་ནས་གཏམ་ཚེ་ལགས་ག་རེ་དགོངས་ཀྱི་འདུག་བྱས་ནས་ང་ལ་ཚུར་དྲི་བ་དྲིས་ཀྱི་འདུག་དེ་དྲི་བ་དྲིས་ཡོང་དུས། དེ་ནས་ངས་ཀྱི་ད་ང་རང་ངོས་ནས་ནི་ཁོ་རང་ཚོ་གིས་ང་ལ་ཡ་ཡི་གེ་ཟིན་བྲིས་ཤིག་ལས་དཔང་རྟགས་དེ་འདྲས་ཤིག་རག་ཡོད་འདུག་ད་ང་མ་བི་བཤད་ཡ་མེད། སྐད་ཆ་ག་རེ་ཡིན་ན་ང་དྲང་པོ་དྲང་བཞག་ཕར་བཤད་ཤེས་ཡ་ཡིན་བྱས་བྱས་ཞུས་པ་ཡིན། འོ་ད་འདི་རྩེ་གྲ་རེད། འདི་དཔེ་མ་སྲིད་ཡག་པོ་རེད། ད་ང་ཚོ་ག་རེ་ཡིན་ན་མ་བི་བཤད་བྱས་མ་བི་སྒང་ལ་མ་བི་མ་བི་སྒང་ལ་མ་བི་སྣོན་པ་བརྒྱབ་ནས་འགྲོ་ནས་འབད་ཐུབ་ཡ་རྩ་བ་རང་ཡོད་མ་རེད། མ་གཞི་ནས་ཨ་ནི་གཏམ་ཚེ་ལགས་ཁྱེད་རང་ཡིན་ན་ནམ་ཞག་དུས་རྒྱུན་དུ་ཐད་ཀར་རྒྱང་སྲིང་ནང་ལོགས་ལ་ཡ་དྲང་བདེན་ལ་ཡ་སྐད་ཆ་བཀའ་མོལ་གནང་བསྡད་མཁན་ཡིན་འདུག་ད་དེ་དྲང་པོ་ཅིག་བཤད་བཞག་པ་ཡིན་ན་གཅིག་བྱས་ན་ཏན་ཏན་ཁོ་རང་ཁྱེད་རང་ལ་ཡ་རྒྱུ་འབྲས་ཡག་པོ་སྨིན་གྱི་རེད་བསམ་ས་ར་ཅིག་གི་གདེང་སྤོབས་ཡོད་ཅེས་ནས་གསུང་གི་འདུག་ངས་བོད་པ་གཉིས་གསུམ་ཅིག་ལ་སྐད་ཆ་དྲིས་པ་རེད། ད་མིང་འབོད་ངས་བྱེད་མ་དགོས་པ་བྱས། སོང་ཙང་བོད་པ་གཉིས་གསུམ་ཅིག་གིས་དྲི་བ་དྲི་མཁན་ཚང་མ་ལོག་གི་ད་ག་རང་གསུངས་བསྡད་ཀྱི་འདུག་དེ་ཡིན་དུས། རེད་ད་དེ་ག་རང་རེད། ཨ་ནི་དེ་ནས་ད་ངས་པྲོ་སེ་སི་དེ་འགོ་བཙུགས་ཡོང་དུས། ད་ཁོང་ཚོ་གིས་བོད་པ་གསུམ་ནང་ནས་དང་པོ་དེའི་ནང་ལོགས་ལ་ད་ང་ཚོ་ཁྲིམས་རྩོད་པ་ཡག་པོ་འདི་འདྲ་སླེབས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བྱས་བྱས། ད་ཁོ་རང་ཚོ་གི་ཡ་ལམ་སྟོན་དང་ཁོ་རང་ཚོ་གི་འབྲེལ་ཡོད་བྱས་བྱས་སུད་སི་གི་ད་ཁྲིམས་རྩོད་པ་འདི་འདྲའི་སྒང་ལ་མཆོག་ཏུ་གྱུར་པ་དང་འདི་འདྲའི་གི་ཨ་ནི་སྒང་ལོགས་ལ་ལས་ཀ་ལས་བྱས་ཁོ་རང་རྒྱུ་འབྲས་ཡག་པོ་དམིགས་བཞག་མཁན་གྱི་གནས་ཚུལ་འདི་འདྲ་མང་པོ་བཤད་བྱས་ཁྲིམས་རྩོད་པ་འདི་དང་མཉམ་དུ་འབྲེལ་བ་བྱས་བྱས་ཨ་ནི་ངེད་ཀྱི་ད་བརྒྱུད་རིམ་འདི་འགོ་བཙུགས་པ་རེད། ལགས་ལགས། ཨ་ལེ་ད་འདི་པར་ད་ང་འདི་ཏི་ཅི་ཐང་གི་ཅིག་ཞུ་བ་ཡིན། སླར་ཡང་ད་གཏམ་ཚེ་ལགས་ཀྱི་བཟའ་ཟླ་ཨ་ཅག་ལགས་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་ར། དེ་གཞན་པ་རྒྱུ་མཚན་གང་ཡང་མེད། ང་རང་འདྲ་བོ་ཡིན་པ་ཡིན་ན་ད་ང་ཐད་གཏོང་ནང་སྐད་ཆ་བཤད་འགྲོ་བསྡད་ཀྱི་ཡོད་རེད། སྔོན་མ་ནས་འགྲོ་བསྡད་ཀྱི་ཡོད་རེད། ང་འགྲོ་བའི་སྐབས་སུ་ཕྱི་ལོགས་མི་ང་ལ་ག་ལབ་ན་ང་ལ་ཚོར་བ་གང་ཡང་མི་འདུག་ར། སྐད་ཆ་དྲང་པོ་བཤད་པ་ར། ད་དཔེར་ན་ད་དར་ནག་གི་ལབ་ཡ་དེ་ད་རྒྱ་མི་བཟོ་བ་དང་ནེ་པ་ལི་དེ་ད་ཕར་བཞག་ཞུ་བ། ང་རང་ངོ་ཤེས་པ་སྔོན་མ་ཚེ་རབས་དེ་འདྲ་གཅིག་པ་འདྲ་བོ་དེ་འདྲ་ད་དེ་འདྲ་ཡོད་རེད། དེ་ཚོ་ང་ལ་ལབ་ན་ཡ་ཞུ་ཞུ་ན་ང་ལ་གནོད་ཤོས་དུ་ག་རེ་ཡོང་དགོས་ཟེར་ན་སོ་སོ་གི་ད་སེམས་ཐག་ཉེ་ཤོས་ཀྱི་ད་མི་ཞིག་ཡོད་རེད་བ། ནང་མི་ཟེར་ན་ཅིག་ཡོད་རེད་བ། པཱ་ལགས་ཨ་མ་ལགས་ཁོ་རང་ཚོ་གི་ཅིག་མ་སྐྱིད་པ་ཡིན་ན་སོ་སོ་ལ་དཔེ་མ་བདེ་ཡོང་གི་འདུག་བ། ཡིན་ན་ད་སོ་སོ་ལངས་ཕྱོགས་ལངས་ཕྱོགས་རེད། སོང་ཙང་དེ་འདྲ་ཡིན་དུས་ད་གཏམ་ཚེ་ལགས་ཡི་ད་གཏམ་ཚེ་ལགས་སེམས་ཐག་ཉེ་ཤོས་དེ་ཁོ་རང་གི་ཨ་ཅག་ལགས་ཡིན་དུས། ཨ་ཅག་ལགས་ཀྱིས་ཁྱེད་རང་ལ་དངོས་གནས་དེའི་སྐབས་སུ་ཁྱེད་རང་ལ་ད་བོད་པ་ལ་རིགས་གཅིག་འདི་ཡོང་གི་འདུག་བ། མི་གཅིག་ལ་དཀའ་ངལ་འཕྲད་པའི་སྐབས་སུ་ངས་འདི་ད་བཀའ་བཀྱོན་དེ་འདྲ་གང་ཡང་མེད་རེད་བ། ཉམས་སོ་སོ་མི་རིགས་སོ་སོ་བསྟོད་ར་བཏང་དགོས་ཡིན་པ་ཡིན་ན་སྐྱོན་ཆ་ག་མཐོང་ན། ང་ཚོ་བོད་པ་གཤིས་ཀ་སྡུག་ཅག་ཁ་མི་གཅིག་དཀའ་ངལ་ཅིག་འཕྲད་པ་ཡིན་ན་མི་དེར་རྒྱབ་སྐྱོར་མ་བྱེད་པ་ཞིག་འོ་ད་ངས་ལབ་སོང་བ། ཀྱེ་ཁ་སང་སྔོན་མ་ནས་མ་བྱེད་ལ་ད་བྱེད་ད་ཡོང་ངེས་འདི་རེད་ལབ་ཡ་ཞིག་འདུག་འདི་ང་ཚོ་བོད་པ་ལ་དཔེ་མི་སྲིད་པའི་སྡུག་ཅག་རེད་ཟེར་བ། དཔེར་ན་ཚོང་གི་ང་ཚོ་བོད་པ་མི་གཅིག་ཚོང་གི་བསྡད་པ་ཡིན་ན་ལམ་སང་ཕུ་ཚ་འགྲོ་བྱས་ད་ཁེ་ཡོད་མ་རེད། ད་རྗེས་མ་ང་ཚོ་ཡང་བསམ་བློ་གཞན་པ་ཞིག་བཏང་ཚོང་གཞན་པ་ཞིག་རྒྱབ་ཆོག་རེད། ཡང་དེ་ཅ་ལག་ཚོང་གཞན་པ་རྒྱབ་ཆོག་ས་ཆ་བརྗེ་པོ་རྒྱབ་ཆོག་རེད། ཀླད་པ་གསར་པ་བྱས་ཆ་ཞིག་མ་འདི་འདྲས་མ་ལབ་པ་བྱས། ད་ངས་ལབ་སོང་བ། ད་རྡིབ་སོང་བ། ད་ཡོང་རྒྱུ་འདི་རེད། ད་འདི་རེད་ཟེར་ཞིག་འདུག་འདི་བོད་པ་ལ་དཔེ་མི་སྲིད་སྡུག་ཅག་འདུག་ལགས་ལགས། དེ་ལབ་པའི་སྐབས་སུ་མི་ཕ་གི་དེ་ད་དུང་སེམས་ཤུགས་ཆག་འགྲོ་འདུག་ཨ་ནི། ད་དུང་སེམས་ཤུགས་ཆག་ཡ་ད་ཁོ་རང་གི་བྱེད་སྐྱོ་དེ་ད་དུང་དངོས་གནས་འགྲིག་མི་ད་དངོས་གནས་འགྲིག་ཡོད་ས་མ་རེད་བསམ་བསམ་ཞིག་དེ་འདྲ་ཡོང་གི་འདུག་སོང་ཙང་གཏམ་ཚེ་ལགས་ཨ་ཅག་གིས་འདི་མ་བྱེད་པ་ཞིག་ཁྱེད་རང་ལ་ད་ཁེ་ཡོད་མ་རེད། ས་ཆེན་པོ་འདིའི་སྒང་ལ་ང་ཚོ་མི་གཉིས་འཚོ་མ་ཐུབ་པ་ཅི་གང་ཡོད་མ་རེད་ཟེར་དང་། དེ་ཚོ་གི་ཨ་ཅག་གི་བསམ་བཏང་སྟངས་དེ་དངོས་གནས་ངེད་ཀྱི་ད་དེ་ཚོ་དངོས་གནས་ཨ་ཅག་ལགས་ཁོ་རང་ཆོས་བྱེད་ན་རེད་མ་བྱེད་ན་རེད་ད་བསམ་བཏང་སྟངས་ཧ་ལས་པ་རེད་འདུག་དེང་སང་ཆོས་བྱེད་མཁན་བདེན་པ་ཡིན་ན་བསམ་དེ་ག་འཁོར་གི་མི་འདུག་གོ་སོ་ཐོག་ནས། དེ་ངས་གཏམ་ཚེ་ལགས་ཀྱི་ཨ་ཅག་ལ་སྤྱིར་བཏང་གི་ད་ཐད་གཏོང་ནང་ལ་ཡ་དྲ་གྲོགས་མང་པོ་ཅིག་གིས་ཁྱེད་རང་ཨ་ཅག་ལ་ཐུགས་རྗེ་ཆེ་ཟེར་ལབ་ཀྱི་འདུག་ལ། དེ་ནང་བཞིན་ཞིག་དངོས་གནས་ངས་ཨ་ཅག་ཡ་ཐུགས་རྗེ་ཆེ་ཞུ་གཅིག་ཅིག་ད་དེ་ནས་ད་གཏམ་ཚེ་ལགས་ལ་གཏམ་ཚེ་ལགས་ཀྱི་མི་ལ་སྐད་ཆ་དྲིས་པ་ཡིན་གསུངས་པ་རེད། ཨ་ནི་འདི་ག་སུ་མི་ཚོ་གིས་ད་དྲང་པོ་དྲང་བཞག་བཤད་སོང་། ད་གཏམ་ཚེ་ལགས་ཀྱིས་ད་ཤོག་གུ་ད་སུད་སི་གཞུང་གི་དུས་ཚོད་འདི་འདྲ་ཞིག་ནང་ལན་འཁྱེར་ཤོག་ཟེར་ལབ་པ་རེད་བ། ད་དེ་ཕྱི་རྒྱལ་འགྲོ་སྟངས་འདྲ་བོ་རེད་བ། ཉི་མ་དེ་འདྲ་ཞིག་ནང་ལ་ཁྱེད་རང་ཡང་ལན་ཡིན་ན་ལན་འཁྱེར་ཤོག་ལན་མེད་ན་ཨ་ནི་ང་ཚོས་ཀྱི་རིམ་པ་གཉིས་པ་དེ་ལག་ལེན་བསྟར་གྱི་ཡིན། དེ་འཛམ་བུ་གླིང་འགྲོ་སྟངས་འདྲ་བོ་ཞིག་རེད་བ། སོང་ཙང་ད་ཁྱེད་རང་ལ་ལན་འཁྱེར་ཤོག་ལབ་པ་རེད། ད་ཁྱེད་རང་གིས་ལན་མ་བརྒྱབ་སྔོན་ལ་ཡ་ཁྲིམས་རྩོད་པ་འཚོལ་བ་རེད། ཡང་མིན་ན་ཁྱེད་རང་རང་གི་རོབ་ཚོད་ཀྱི་ལན་ཅིག་བརྒྱབ། དེ་ནས་ཁྲིམས་རྩོད་པ་གླ་རེད། ཡང་ཁྲིམས་རྩོད་པ་གླ་ཡ་འདྲ་བོ་ཆ་མཚོན་པ་ཡིན་ན་ཡང་འདིའི་ཁྲིམས་རྩོད་པ་ག་འདྲས་བྱས་ནས་ཁྱེད་རང་གིས་གླ་བ་ཡིན་རོ། ཁྲིམས་རྩོད་པ་དང་ཡང་གོང་ཆེ་ཆུང་མང་པོ་ཡོད་ར། ད་བྱེད་མཁན་ཚོ་གོང་ཆེ་ཆུང་མང་པོ་རེད། དེ་འདྲའི་ནི་ཁྱེད་རང་གི་དཔལ་འབྱོར་གྱི་གནས་སྟངས་ལ་ཅིག་ལྟ་དགོས་ཀྱི་ཡོད་རེད། ཁྱེད་རང་གི་དཔལ་འབྱོར་དེ་ཚང་མ་ཁྱེད་རང་བེད་སྤྱོད་བྱས་མ་རེད། སོ་སོའི་བུ་མོ་གཉིས་ཀྱི་མི་ཚེ་ལ་བཏང་དགོས་ཀྱི་ཡོད་དུས། ད་དེ་འདྲའི་སྐབས་སུ་དཔལ་འབྱོར་གྱི་གནས་སྟངས་ཀྱི་ཐོག་ནས་ཁྱེད་རང་ལ་ཚོར་བ་དེ་འདྲ་དཀའ་ངལ་འདྲ་ག་རེ་འཕྲད་སོང་། ད་ག་ནས་ཁྲིམས་རྩོད་པ་གླ་བའི་སྐབས་སུ་ཁྲིམས་རྩོད་པའི་གོང་ཆེ་ཆུང་ག་འདྲས་འདུག་ད་ཁྱེད་རང་གིས་ད་ལྟ་ཁྲིམས་རྩོད་པ་དེ་ལ་པེ་ཤག་ག་ཚོད་བཏང་རྡོག་རྡོག་ད་ལབ་དགོས་ཀྱི་མ་རེད་དེ། གང་ལྟར་ཅིག་ཡོངས་གྲགས་འདྲ་ཞུ་རོགས། དེ་ག་དེ་ག་ལབ་ཀྱི་འདུག་ཟེར་ཞུ་རོགས། འོ་དེ་འདྲའི་འདྲ་ཅིག་ང་ཚོས་ལབ་པ་ཡིན་ན་མ་འོངས་པ་ལ་ཡང་དཀའ་ངལ་དེ་འདྲ་འཕྲད་པ་ཡིན་ན། འོ་ཁྲིམས་རྩོད་པ་ལ་དེ་ག་འགྲོ་གི་ཡོད་ས་ཟེར་ཚོད་དཔག་རྒྱག་ཡས་དེ་རག་གི་རོགས། འོ་འདི་ཅིག་གསུངས་དང་། ད་འདི་རེད་ད། ཡི་གེ་འདི་སླེབས་བྱས་ཡི་གེ་འདི་ལན་རྒྱག་ཡ་ལ་ང་ཉི་མ་ཕལ་ཆེར་10་མ་གཏོགས་དུས་ཚོད་ཅིག་མེད་རེད། སོང་ཙང་ཉི་མ་10་གི་དུས་ཚོད་ཡོད་དུས་ཙམ་པ་ད་ངས་གོང་དུ་ལབ་པ་ནང་བཞིན་རེད། ད་ང་རང་ཚོ་སུད་སི་ནང་ལ་ཡོད་བཞིན་པའི་བོད་པ་དེ་འདྲའི་མཉམ་དུ་འབྲེལ་བ་བྱས་རྗེས་ཁོང་ཚོ་བྱས་ཡོད་འདུག་ཁོ་རང་ཚོས་ད་ང་ཚོ་ལ་དུས་ཚོད་ཞེ་དྲག་མི་འདུག་གལ་ཆེ་ཤོས་འདི་རེད། དང་པོ་ང་ཚོ་ཁྲིམས་རྩོད་པ་ཅིག་བཙལ། ཁྲིམས་རྩོད་པ་དེ་ག་རང་བརྒྱུད་བྱས་ཨ་ནི། དང་ཤོས་འདི་ལ་དུས་ཚོད་འདི་ཏོག་ཙམ་ཕར་འགྱངས་གནང་རོགས་བྱེད་ཅེས་ཞུ་དགོས་ཀྱི་ཡོད་རེད་བྱས་ཙང་། ད་ང་ཚོ་གིས་ཨ་ནི་འདུག་བྱས་ཡོང་དུས་ཙམ་པ། ད་གང་ལྟར་ཁྲིམས་རྩོད་པ་དང་པོ་དང་ཤོས་ཁོ་རང་ལ་ང་ཚོ་གིས་ཁྲིམས་རྩོད་པ་བཙལ་བྱས་ཁྲིམས་རྩོད་པ་སླེབས་རེད་ད། ད་ཁྲིམས་རྩོད་པ་སླེབས་ཡ་ལ་ཡང་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད་ལུང་རྟོགས་ལགས། གང་ཟེར་ན་ད་ཁྲིམས་རྩོད་པ་མཁས་པ་འདི་ད་ལོ་རྒན་འཁོགས་ཆགས། ཨ་ནི་ད་ང་མང་པོ་ཅིག་ཀེས་མང་པོ་ཅིག་ལེན་གྱི་མེད་བྱས་བྱས། ཁྱོན་ནས་ལེན་གྱི་ཡོད་ས་མ་རེད། ད་ཡིན་ན་ཁོ་རང་ཚོ་ད་ལམ་སྟོན་བྱས་བཞག་མཁན་དང་ཁྲིམས་རྩོད་པ་འདི་གི་བཟའ་ཚང་དང་བར་དུ་ལ་འབྲེལ་བ་ཤུགས་ཆེན་པོ་ཞིག་འདུག་སོང་ཙང་ཁོང་ཚོ་གིས་ཁྲིམས་རྩོད་པ་འདི་ལ་ཁ་ཐུག་མ་ལབ་བྱས་བཟའ་ཚང་འདི་ལ་ལབ། སྐྱེ་དམན་འདི་ལ་ལབ། ཨ་ནི་སྐྱེ་དམན་འདི་གིས་མོ་རང་ཁྱོ་ག་ལ་ཡ་ཤུགས་རྒྱབ་བྱས་གང་ལྟར་ཁོ་རང་གི་ཐབས་ཆག་ཅིག་ཁས་ལེན་བྱས་གང་ལྟར་ཁྲིམས་རྩོད་པ་གཉིས་ཡོད་རེད། ཁོ་རང་རྒན་ཤོས་བྱས་ཁོ་རང་འོག་ལ་ཕྱག་ལས་གནང་མཁན་འདི་ང་རང་ས་གནས་དེ་ག་རང་ལ་ཡོད་རེད། སོང་ཙང་ཁྲིམས་རྩོད་པ་རེ་རེ་ལ་ཨ་ནི་ཆུ་ཚོད་ཟེར་ན་རེད། གང་ལྟར་ཅིག་གི་འགྲོ་འདུག་རེ་རེ་ནང་ལོགས་ལ་སྒོར་མོ་350་རེད། ཁྱོན་བསྡོམས་སྒོར་མོ་700་རེད། ཁྲིམས་རྩོད་པ་གཉིས་རེད་བ། སོང་ཙང་སྒོར་མོ་700་གི་ང་ལ་བིལ་སླེབས་ཀྱི་ཡོད་རེད། འོ་ད། ཆུ་ཚོད་རེ། ལགས། ད་དྲི་བ་འདི་འདི་འདྲའི་འདྲ་བོ་བྱས། ཨ་ནི་རེད། ད་དང་པོ་དེ་ཡང་ངས་དྲི་བ་ལ་ཉན་གིན་ཉན་གིན་ལ་ནི་ལན་རྒྱབ་ཆོག་རེད། ཨ་ནི་ད་ཁྱེད་རང་གིས་ད་ཉི་མ་10་འདི་ནང་ལ་ཡར་ལན་འཁྱེར་ཤོག་ལབ་པ་རེད། ཁྱེད་རང་གིས་ཡར་ལན་རྒྱབ། ད་ཁྲིམས་རྩོད་པ་ལན་ཚུར་ཐག་ཆོད་ཚར་བ་རེད། ད་ཁྲིམས་རྩོད་པ་ལན་ཐག་ཆོད་ཚར་བའི་རྗེས་ལ་ཁྲིམས་རྩོད་པས་ཁྱེད་རང་ལ་ག་རེ་ལབ་ཀྱི་འདུག་ཁྱེད་རང་དངོས་གནས་དང་པོ་སླེབས་དུས་སྒང་ལ་སྐྱག་རྫུན་བཤད་ནས་སླེབས་ཤག་ཁྱེད་རང་རྒྱ་གར་ལ་རེད་ཤག་ད་དེ་ལ་ཐབས་ཤེས་ཡོད་རེད་ཡོད་མ་རེད། ཨ་ནི་ད་སྐྱབས་བཅོལ་གྱི་གནས་སྟངས་དེ་ཁྱེད་རང་འཕྲོག་འགྲོ་གི་རེད། ཡང་གཞན་པ་དེ་འདྲའི་གནས་སྟངས་གཞན་པ་དེ་འདྲའི་ཐོག་ནས་ཁྱེད་རང་སུད་སི་ལ་བསྡད་ཀྱི་ཡང་ཞུས་ཡོད་རེད། དེ་འདྲའི་འགྲོ་ད་ལབ་ཡ་དེ་འདྲ་ཡོད་རེད་བ། དེ་འདྲའི་ལབ་སོང་། ད་ཁྱེད་རང་གི་སེམས་པ་ནང་ལ་ད་གལ་ཆེ་ཤོས་དེ་སོ་སོ་རེད་བ། དྲང་པོ་བཤད་ན་དམག་ག་པར་རྒྱབ་པ་ཡིན་ནའི་དང་པོ་སོ་སོ་རེད་བ། ད་ཨང་ཀི་དང་ཤོས་དེ་རང་གིས་རང་ལ་གདེང་ཚོད་དགོས་དེ་གལ་ཆེན་པོ་རེད་བ། མི་གཞན་པས་ག་ལབ་ན་མ་ལབ་ན། སོ་སོ་གི་སེམས་པ་ནང་ལ་སོ་སོ་ཕམ་པ་ཡིན་ན་ད་ནི་མི་གཞན་པས་སྐྱོབ་ཐུབ་མ་རེད་བ། ཡ་དེ་འདྲའི་ཁྱེད་རང་སེམས་པ་ནང་ལ་ག་རེ་འཁོར་བསྡད་དུས་ག་ལ་ད་རྔམ་བརྗིད་ཞིག་མ་འདུག་ད་རྒྱ་གར་ལོག་ཡ་རེད། ཕལ་ཆེར་ཁེ་ས་རེད་བསམ་སོང་། དེ་དུས་ངས་ཁྱེད་རང་ལབ་ཡིན་བསམ་སོང་། ཕལ་ཆེར་གཏམ་ཚེ་ལ་གལ་ཆེན་མ་རེད། གཏམ་ཚེ་ལ་ཁྱེད་རང་སུད་སི་ལ་ལོ་10་15་བསྡད་ཅིག་འདི་ག་སེ་ངས་ཁྱེད་རང་ལབ་ཡིན། དེ་དུས་ཁྲལ་གཏམ་ཚེ་ནག་པོ་འདི་རྒྱག་ཡོད་རེད། སྤུ་གུ་ཚོ་གི་ཁྲལ་རྒྱག་ཡོད་རེད། སྐྱེ་དམན་ཁྲལ་རྒྱག་ཡོད་རེད། དེ་འདྲའི་འདི་ལམ་ཁ་གཞན་པ་ཅིག་ཐོག་ནས་ཁྱེད་རང་ལ་དེ་འདྲའི་བསྡད་ཡོད། ངས་དེ་དུས་ཁྱེད་རང་ལབ་ཡིན་ཕལ་ཆེར་ར། སོ་སོ་ད་ཁྱེད་རང་གི་སེམས་པ་ལ་ག་རེ་རེད། ད་རྔམ་བརྗིད་ཞིག་མ་ད་དེ་སི་ཀིམ་རང་དབང་ལ་ཕར་ལོག་ཡ་རེད་བསམ་སོང་། ག་རེ་བསམ་སོང་ཁྱེད་རང་གི་སེམས་པ་ལ། ལགས་འོང་ལུང་རྟོགས་ལགས། ད་འདི་དང་མཉམ་དུ་ལ་ཡང་ངེད་ཀྱི་ཚིག་མཐའ་མ་འདི་འཛུལ་བྱས། དེའི་སྐབས་ནང་ལོགས་ལ་ང་རང་ཡང་ད་སུད་སི་ནང་ལོགས་ལ་ཐག་ཉེ་པོ་ཞེ་པོ་རེད། སྟོབས་བཟང་ནམ་ཞག་དུས་དེ་ཚོ་གཅིག་གིས་གཅིག་ལ་ཡ་100%ཐམ་པ་བློས་བཀལ་ཏེ་ངས་སྟོབས་བཟང་འདི་གས་ཅན་སི་ཁོ་རང་ཡོད་མ་རེད། ཁྱོད་རང་ལོག་གི་རྩ་བ་རང་ནས་མ་རེད། ད་སེམས་ཁྲལ་ཁོ་རང་བྱེད་དགོས་མ་རེད། གུ་རུ་ཇི་ད་ལྷོད་ལ་ཡ་ཟེར་ནས་བཞུགས་བསྡད་བྱས་བྱས་གསུངས་སོང་། དེ་ག་ནང་བཞིན་གཅིག་གིས་ད་ང་འདྲ་བོ་ཅིག་ཡིན་ན་དེ་དུས་གཅིག་གིས་ཐོག་མ་དེ་ཡི་གེ་དེ་སླེབས་དུས་ནག་དུམ་ཆགས་པ་མ་གཏོགས་གཅིག་གིས་ཡང་འགྱོད་པ་དང་གཅིག་ཡོད་རེད་བ། ཨ་ཁ་ཁ་གཅིག་ག་རེ་གཅིག་ཡོད་རེད་བ། ད་གིལ་ཊི་ཕི་ལིང་ད་གཅིག་འདི་འདྲའི་རྩ་བ་རང་བྱུང་མ་སོང་། ད་དེ་རིང་ཀློག་པ་ཡིན་ན་གནད་འགག་ཅིག་མེད་བསམ་ས་ཅིག་གི་སྤོབས་པ་ག་རེ་ཡོད་ལབ་ན། ཧ་ལམ་ཡི་གེ་འདི་སླེབས་དུས་ཙམ་པ་ང་ལོ་15་ལས་ཀ་བྱས་ཚར་རེད། སོང་ཙང་ངའི་གསོག་དངུལ་དང་ཚང་མ་བསྡོམས་བྱས། གལ་སྲིད་ཀྱི་དེའི་སྐབས་ནང་ལ་ང་རྒྱ་གར་ལོག་དགོས་བྱུང་བ་ཡིན་ན། སྐྱེ་དམན་ང་གཉིས་འབོལ་འབོལ་ལྷུག་ལྷུག་རེད། ཟ་ཡ་ལ་འབོལ་འབོལ་ལྷུག་ལྷུག་རེད། སོང་ཙང་འདི་འདྲའི་སྒང་ནས་ང་རང་ངོས་ནས་ནི་ད་ལྟ་དྲི་བ་འདི་ནང་བཞིན་ཅིག་གི་ངོ་གདོང་བལྟས་ནས་ལན་ཞུས་པ་ཡིན་ན་གདེང་སྤོབས་མཐོ་པོ་ཞེ་པོ་ཡོད། ད་ལྟ་བར་དུ་སུད་སི་མི་མང་དང་སུད་སི་རྒྱལ་ཁབ་ལ་ཡང་གནོད་པའི་ལས་ཀ་ནི་ཅི་གང་བྱས་མེད། ཁོ་རང་ཚོ་གི་ཁྲིམས་ལ་དཔག་པའི་གི་ཨ་ནི་ལས་ཀ་བྱས་ནས་འགྲོ་བསྡད་པ་དང་། དེའི་སྐབས་ནང་ལ་སྣོན་པ་ཅིག་བརྒྱབ་ཆོག་པ་ལུང་རྟོགས་ལགས། སུད་སི་ནང་ལོགས་ལ་ང་རང་ཚོ་བོད་པ་ག་ཚོད་ཡོད་ན་བོད་པ་ཚང་མ་ལོ་ཏོག་ཙམ་ཡར་མཇིང་པ་ཆོག་ཆོག་བྱས་བྱས། མགོ་ཡར་བཀྱག་བྱས་འགྲོ་ཡས་ཀྱི་སྤོབས་པ་གི་ལས་ཀ་བྱས་ཡོད་མ་གཏོགས་ཅིག་གི་དམའ་ཆེ་བའི་གི་ལས་ཀ་ཅི་ག་བྱས་མེད། ད་ད་རེས་ཀྱི་དྲི་བ་འདི་ལ་ངས་ ལན་རིང་པོ་འདྲ་བོ་ཅིག་ཡོང་ས་རེད། ཞུ་དགོས་ཡའི་རྒྱུ་མཚན་འདི་ང་རྐང་ཐང་འདིའི་ནང་ལོགས་ལ་ཨ་ནི་ད་ང་ཚོ་ཡིན་ན་འདི་རེད་བ། སྣེ་ལེན་ཁང་། དྲི་བ་དྲི་ས་ནི་སྣེ་ལེན་ཁང་། ང་རང་བསྡད་ས་འདི་གི་སྣེ་ལེན་ཁང་ལ་བཏང་བྱས་སྣེ་ལེན་ཁང་ད་ག་རང་ལ་ལས་བྱེད་འདི་ཚོ་མཉམ་དུ་དེ་འདྲའི་འབྲེལ་བ་ཡག་པོ་བཞག་ཡོད། སྣེ་ལེན་ཁང་ནང་ནས་ཨ་ནི་ལས་ཀ་ཞིག་སྤྲད་ཀྱི་རེད། ད་ང་ཚོ་སྐྱབས་བཅོལ་འདི་ཚོ་ལ། ང་ཚོ་གི་ཟླ་བ་གླ་ཆ་དེའི་སྐབས་ལ་སྒོར་མོ་360་རེད། གླ་ཆ་མ་རེད་ད་ཕོགས་དེ། ད་ཟ་ཡག་བཏུང་ཡག་བྱས་བྱས་ལ་ནི་དངུལ་འདྲ་བོ་དེ་སྒོར་མོ་360་ཞིག་སྤྲད་ཀྱི་རེད། དེའི་སྒང་ལོགས་ལ་ཨ་ནི་སྣེ་ལེན་ཁང་ལ་ད་མི་རྒྱུ་དག་ཡག་པོ་ཡོད་མཁན་དང་མི་སྒྲིག་འཛུགས་ཡག་པོ་ཡོད་མཁན་ཁྱི་དེ་མཁན་དེ་འདྲ་ལ་ལས་ཀ་སྤྲད་ཀྱི་རེད། ཁོ་རང་ཚོ་གི་ལས་ཀ་དེ་རྡོག་རྫིས་དེ་ཚོ་ད་སྐས་འཛེག་ཡོད་ར། སྐས་འཛེག་བཀྲུ་ཡག་དང་ཕྱི་ཐག་བཏང་ཡག་རེད། དེ་མི་གཅིག་ལ་ལས་ཀ་གཅིག་མ་ཞིག་སྤྲད་ཀྱི་མ་རེད། སྐབས་དེ་དུས་ངའི་གི་འབྲེལ་བ་བྱེད་སྟངས་དང་ངའི་གི་ད་ཁོ་རང་ཚོ་གི་ང་ལ་ཡག་པོ་རུ་མཐོང་གི་ཡོད་ཀྱི་རེད་བ། སོང་ཙང་ང་ལ་ལས་ཀ་གཉིས་སྤྲད་པ་རེད། ཁང་པ་གཉིས་ཀྱི་སྐས་འཛེག་བཀྲུ་ཡག་དང་ཕྱི་ཐག་དང་གཙང་མ་བཟོ་ཡག་སྐད་རྒྱབ་ཡག་བྱེད་དུས་ཙམ་པ། ཁང་པ་གཉིས་ཀྱི་ལས་ཀ་འདི་ནི་སྒོར་མོ་300་རག་གི་ཡོད་རེད། ཁྱོན་བསྡོམས་ང་ལ་ཟླ་བ་ལ་སྒོར་མོ་650། ད་ག་ནང་བཞིན་གཅིག་གིས་ང་སྣེ་ལེན་ཁང་ལ་བསྡད་པའི་སྐབས་ནང་ལོགས་ལ་བྱས་ཙང་ངས་སྤོབས་པ་སྐྱེ་ཡག་མ་གཏོགས་མ་ཆགས་པའི་ལས་ཀ་བྱས་མེད་ལབ་ཡ་དེ། སྣེ་ལེན་ཁང་ནང་ལ་བསྡད་དུས་ཙམ་པ་ཟླ་བ་བཞི་རེ་ལྔ་རེ་དེ་མ་གཏོགས་ཕོགས་ལེན་མ་མྱོང་གཞུང་གི། དེ་རྗེས་ལ་ང་རང་རྐང་པ་སྒང་ལ་ཡར་ལངས་ཐུབ་སོང་། ད་ང་ལ་ཕོགས་དགོས་ཀྱི་མི་འདུག་ཅེས་ངས་ཀྱིས་ཐག་གཅོད་བྱས་པ་རེད། ད་ག་ད་ཌི་ཀི་ལེར་བྱས་པ་རེད། ང་ཨིན་ཌི་པེན་ཌེན་ཊི་ཆགས་ཡོད་ལབ་ནས་ང་ལས་ཀ་རག་རེད་བ། སོང་ཙང་སྣེ་ལེན་ཁང་ལ་བསྡད་ནས་སྣེ་ལེན་ཁང་ལ་ཁང་པའི་གླ་ཆ་སྒོར་མོ་650་སྤྲད་མཁན་ང་མ་གཏོགས་ཧ་ལམ་བྱུང་ཡོད་ཀྱི་མ་རེད། སུད་སི་གི་བོད་པ་ནང་ནས་སྤོབས་པ་སྐྱེ་དགོས་ལས་ཀ་བཟོས་ཡོད། སྣེ་ལེན་ཁང་ལ་མི་འདི་གི་ལས་བྱེད་ཚང་མ་ལོག་གི་མི་ཟེར་ན་འདི་འདྲ་བོ་ཞིག་དགོས་ཀྱི་ཡོད་རེད། འདི་སླེབས་ཚེ་སུད་སི་ནང་སླེབས་ཚེ་ཟླ་བ་བཞི་འགྲོ་དགོས་བ་མ། ཟླ་བ་བཞིའི་སྒང་ལོགས་ལ་རང་མགོ་ཕུད་རེད། སྣེ་ལེན་ཁང་ལ་ཁང་གླ་སྤྲད་བསྡད་དགོས་རེད། ཁོ་ལ་ཡ་ལུས་ཤེས་བྱེད་དགོས་ཡོད་མ་རེད། ང་ཡ་སྣེ་ལེན་ཁང་འགྲོ་དུས་ལུས་ཤེས་བྱེད་ཀྱི་མ་རེད། ཁྱོད་ང་ཚོའི་སྦྱིན་བདག་རེད་ལབ་ནས་བཏང་བཞག་གི་རེད། ད་ག་ནང་བཞིན་གཅིག་གི་སྤྱི་ཟླ་12་ནང་ལོགས་ལ་ཁི་རི་སི་མཱས་སྐབས་ནང་ལོགས་ལ་སྣེ་ལེན་ཁང་ནས་མར་ཐོན་ཚར་ནས་ལོ་བཞིའི་བར་དུ་ནང་ལོགས་ལ་སྣེ་ལེན་ཁང་གི་ལས་བྱེད་རྙིང་པ་དེ་ཚོ་ལ་ཁི་རི་སི་མཱས་ཨ་ནི་འཚམས་འདྲི་ཞུ་ག་ལ་ངེད་ཀྱིས་ཝའིན་དང་བི་ཡར་ཁྱེར་བྱས། གང་ལྟར་གཅིག་གིས་ང་ལ་ཡག་པོ་བྱས་པ་ཙམ་མ་བྱས་པ་བྱས། མ་འོངས་པ་བོད་པ་ཚོ་ལ་ཡོང་མཁན་བོད་པ་ཚོ་ལ་ད་ག་ནང་བཞིན་གཅིག་གིས་གནང་རོགས་གནང་བྱས་བྱས་འབོད་སྐུལ་ཞུས་བྱས་ཝའིན་དང་བི་ཡར་དེ་འདྲ་ཁྱེར་འགྲོ་བསྡད་ཀྱི་ཡོད། འོ་དེ་འདྲ་འདྲ་བོ་ཅིག་ཡིན་ལུང་རྟོགས་ལགས། ཁྱེད་རང་གི་དྲི་བ་རེད། དེ་ཁྱེད་རང་གིས་གསུང་ཡས་བདེན་པ་རེད། དེ་ང་ལ་ཡང་ཉམས་མྱོང་བྱུང་། ཁ་སང་ང་པེ་རིས་ལ་ད་སྐྱབས་བཅོལ་ཞུས་བསྡད་དུས་ག་ལ་ང་གཞུང་གི་ཕོགས་དེ་ཕལ་ཆེར་ལས་ཀ་འགོ་བཙུགས་མ་བཙུགས་བར་དུ་ཟ་རེད། ད་ལས་ཀ་འགོ་བཙུགས་པ་དང་ད་གཞུང་གི་ཕོགས་ཆད་འགྲོ་ར། ང་ཚོ་གཞུང་གི་ལས་ཀ་བྱས་ར། དེ་ཨིན་ཇི་ཚོ་ཡང་འདི་དགའ་གི་འདུག་ཨ། ཁོ་ཚོ་ཕོགས་ཟ་བསྡད་ན་ཁྱོན་ནས་དགའ་གི་མི་འདུག་ཨ། ཨིན་ཇི་ཁོ་རང་ཚོ་གཤིས་ཀ་འདྲ་ཁོ་ཚོ་གི་གཤིས་ཀ་འདྲ་བོ་དེ་ཕོགས་མ་ཟ་བ་ཅིག་སོ་སོའི་ལས་ཀ་གཙང་མ་གཙང་རྐྱང་བྱས། འཕྲལ་དེ་རྒྱལ་ཁབ་ལ་ཧུར་ཐག་པ་དང་འཕྲལ་ཁོ་ཚོ་ཞེ་པོ་དགའ་འགྲོ་གི་འདུག་ད་ཁོ་ཚོ་ཁོ་ན་ཞིག་དགོས་རེད། ང་ཡང་སྔོན་མ་ད་ང་ད་རྒྱ་མི་ཟ་ཁང་ལས་ཀ་བྱས་ཡོད་མ་རེད་བ། ཕ་གི་ཧྥ་རན་སི་ལ་སླེབས་པ་དང་ད་ཤོག་གུ་བརྒྱུད་རིམ་ཚང་མ་འགྲོ། དེ་རྗེས་ལ་འཛིན་གྲྭ་ད་ལོ་ཟླ་བ་ཁ་ཤས་ཤིག་ང་སློབ་སྦྱོང་དེ་འདྲ་དེ་བྱས་ཡོད་རེད། དེ་རྗེས་ལ་ལས་ཀ་གཙང་མ་བྱས་དུས་ག་ལ་ནི་ཁོ་ཚོ་དཔེ་དགའ་འགྲོ་གི་འདུག་ག་ཟེར་ན། ང་ཚོ་གི་ཁྲལ་རྒྱག་པ་ན་ཁྲལ་དེ་ད་གཞུང་གི་འདུག་བ་ལ་མེ་འཁོར་དང་དམག་མི་དང་བདེ་འཇགས་མང་པོ་ཅིག་ང་ཚོ་ཁྲལ་དེ་འགྲོ་གི་ཡོད་དུས། ཁོ་ཚོ་དཔེ་མི་སྲིད་དགའ་བོ་བྱེད་དེ་ཕོགས་ངོ་ཟེར་དགའ་བོ་བྱེད་ཀྱི་མི་འདུག་ད་འདི་གཅིག་རེད། ད་དེ་ནས་ད་མང་པོ་ཞུ་མི་དགོས་ཅིག་ང་ཚོ་འདི་ན་བོད་པ་ན་ཕོགས་ཟེར་མང་པོ་ཡང་དེ་གས་དེ་ཕོགས་འགྲོ་ན་དེ་མོ་བ་དེ། ཨ་ནི་ད་ཁྱེད་རང་གི་ད་ཤོག་གུ་དེ་ལས་རིམ་ད་དཔེར་ན་ད་ཁྲིམས་རྩོད་པ་རྩར་འགྲོ་རེད། ད་ཁྲིམས་རྩོད་པ་རྩར་འགོ་བཙུགས་ནས་ཁྱེད་རང་གི་གསུང་ཡན་ལ་ལོ་གཅིག་དང་ཟླ་བ་8་ད་ཁ་མཆུ་དུ་ཆ་ཕྱིན་པ་རེད་གསུངས་འདུག་ཨ། ད་ལོ་གཅིག་དེ་ད་ཁ་མཆུ་འགོ་བཙུགས་ནས་དེ་འདྲ་མཇུག་མ་སྒྲིལ་བར་གྱི་ལོ་གཅིག་དང་ཟླ་བ་8་དེའི་རིང་ག་ལ་ཡ། ཁྱེད་རང་དང་ད་ཁྲིམས་རྩོད་པའི་གི་བར་ལ་གནས་ཚུལ་ག་རེ་ག་རེ་ད་རོབ་རོབ་བྱུང་ཡོད་པ་དེ་འདྲ་དང་ཡང་། དེ་བར་དུ་ཡང་ཁྱེད་རང་ནང་མི་གི་སེམས་ཤུགས་ཆག་འགྲོ་ཡ་དེ་འདྲ་བྱུང་སོང་བྱུང་མ་སོང་། དེ་བར་དུ་ཡང་ཁྱེད་རང་ཕྲུ་གུ་ད་བུ་མོ་འདི་ཚོ་ཡུན་རིང་པོ་འདུག་ད་སྦས་ཐུབ་མ་རེད་བ། གནས་ཚུལ་ག་རེ་ཡིན་པ་ཡིན་ནའི་སྦས་ཐུབ་ཀྱི་མེད་དུས། ཨ་ནི་ཁྱེད་རང་ལ་ཡང་བུ་མོ་གི་ངོས་ནས་པཱ་ལགས་ལ་ཡང་ཅིག་གལ་བྱུང་སོང་བྱུང་མ་རྣམ་འགྱུར་འདྲ་བོ་དེ་འདྲ་བྱུང་སོང་བྱུང་མ་སོང་། ད་ག་ནང་བཞིན་གྱི་ད་ཁྱེད་རང་ལོ་གཅིག་དང་ཟླ་བ་8་རིང་ལ་ཡིན་པ་ཡིན་ན་ཁྱེད་རང་ཐད་གཏོང་མུ་མཐུད་ནས་འགྲོ་བསྡད་ཡོད་རེད། ད་དེ་ང་ཚོ་ཧ་གོ་བསྡད་རེད་བ། ཁ་སང་ཁྱེད་རང་ཕལ་ཆེར་ཟླ་བ་གཅིག་རེད་ཟླ་བ་གཉིས་སྙེད་བསྡད་པ་ཅིག་ཁྱེད་རང་གིས་ད་ཐད་གཏོང་མཐའ་མ་ཡིན་ཟེར། ད་གནས་སྐབས་ཀྱི་ཐད་གཏོང་ཡོང་གི་མེད་ཟེར་ཁྱེད་རང་གསུངས་སོང་། གསུངས་ཡོད་རེད། ངས་ད་ཁྱེད་རང་མཐོང་མ་ཟད་ང་ལ་ཁེ་ན་ཌ་ལ་ང་ཚོ་ངོ་ཤེས་པ་ཞིག་ག་ལ་ཟེར་ན། ཝེ་གཏམ་གསལ་ལགས་ད་ཐད་གཏོང་ཡོང་གི་མེད་ལ་ཟེར། གཏམ་གསལ་ལགས་ག་རེ་བྱེད་རེད། དེ་ཡང་ཅིག་གནོན་ཤུགས་རུ་རག་མ་རེད། ང་སྐད་ཆ་དྲིས་ཟེར་བ། དེ་དུས་ངས་ཁྱེད་རང་ལ་སྐད་ཆ་དྲིས་སོང་། ཁྱེད་རང་དྲན་གྱི་ཡོད་དྲིས་རེད། དེ་དུས་ཁྱེད་རང་གི་ལས་འཆར་ཆེན་པོ་ཅིག་ཡོད། ད་ལས་འཆར་ཆེན་པོ་ཅིག་འགོ་བཙུགས་ཀྱི་ཡོད་སོང་ཙང་དེའི་རྐྱེན་གྱིས་གནས་སྐབས་ཅིག་འགྲོ་ཐུབ་མ་སོང་། ད་སོང་ཙང་དེའི་བར་དུ་ཁྱེད་རང་ཐད་གཏོང་མུ་མཐུད་འགྲོ་བསྡད་ར་དང་པོ་བྱས་ན། སོང་ཙང་དཀའ་ངལ་རུ་ཅིག་འཕྲད་མི་ཐད་གཏོང་ཐོག་ལ་དཀའ་ངལ་ཅིག་འཕྲད་མི་འདུག་ཁྱེད་རང་ཡང་ད་གང་ལྟར་རེད་བ། གཞན་པ་ཡང་འདི་བར་ལོ་གཅིག་ཟླ་བ་8རིང་དཀའ་ངལ་ག་རེ་ག་རེ་འཕྲད་ད་ཅིག་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་འཕྲད་འཕྲད་མ་སོང་ཡང་། ལོ་གཅིག་དང་ཟླ་བ་8མི་གཅིག་གི་སེམས་པ་ནང་ལ་སེམས་ཤུགས་འཁྱེར་བསྡད་དགོས་ཡ་དེ་ཅག་སེམས་ཁུར་ཡོད་ར། ང་ཚོ་མི་ཚོ་བོད་པ་ཚོ་དེང་སང་སྐད་འབོད་རྒྱག་མང་པོ་ཉུང་འགྲོ། ད་སྐད་འབོད་རྒྱག་མང་གི་ཆོ་མི་འདུག་ཟེར་ཐང་ཤོར་ཆད་འགྲོ་གི་ད་དངོས་གནས་བྱས་ན་ད་རང་བཙན་མ་ཐོབ་བར་དུ་སྐད་འབོད་རྒྱག་འགྲོ་ཡ་རེད་མ་གཏོགས་དེ་སྐད་ཆ་ཡོད་མ་རེད་བ། ཡིན་པ་ཡིན་ནའི། སྐད་འབོད་ལོ་20སྐད་འབོད་རྒྱག་ཡིན་ད་ཐང་ཆད་ཟེར་ལབ་མཁན་དེ་མང་པོ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཁྱེད་རང་དེ་འདྲ་ལོ་གཅིག་དང་ཟླ་བ་8རིང་ལ་པ་རག་ད་བ་ཡང་སེམས་ཤུགས་ཆག་ཡ་དེ་འདྲ་ཡོད་བྱུང་བྱུང་མ་སོང་། ད་བྱས་ཙང་སྐྱེ་དམན་ལ་ཡར་བཤད་བྱས་སྐྱེ་དམན་གྱི་བདུན་ཕྲག་གཅིག་རྗེས་ལ་ཨ་ནི་བུ་མོ་སྤུ་གུ་རྒན་པ་དེ་ལ་ཅིག་བཤད། བུ་མོ་རྒན་པ་དེ་གི་ཆུང་བ་དེ་ལ་བཤད་ཡིན་ས་རེད། ད་དེ་འདྲའི་འདྲ་བོ་བྱུང་ཤག་ཟེར། ང་ཚོ་ཁོང་ཚོ་ལ་ཅིག་གི་དངངས་སྐྲག་དང་ཁོང་ཁྲོ་དང་དེ་འདྲའི་གི་ཚོར་བ་གང་ཡང་མི་འདུག་ནོར་མལ་རེད་ཤག་ཨ་ལས་འདི་ཡག་པོ་ཤོར་ད། ད་ལ་ག་རེ་ཧ་ལས་ཡོད་ལབ་གི་འདུག་ད་ལྟ་ང་ཚོ་དེ་ལ་རྒྱ་གར་སྐྱིད་པོ་རེད་ཟེར་ནས་བཤད་གི་འདུག་སྤུ་གུ་གཉིས་ཀ་ལ། ཨ་ནི་ད་དེ་ག་རེ་དེ་འདི་དེའི་རྗེས་ལ་ད་རེད། ཁོ་རང་ད་ཁྲིམས་རྩོད་པ་དེ་ཚོ་གི་རིམ་པ་འདི་དཔེ་མི་སྲིད་མཐོན་པོ་རེད། སོང་ཙང་འདི་འདྲའི་སྐབས་ནང་ལོགས་ལ་ད་གནས་ཚུལ་མང་པོ་ཅིག་ཨ་ནི་ང་ལ་ཡ་སྡུག་སེམས་མཉམ་སྐྱེད་བྱས་བྱས་རོགས་པ་བྱེད་ཤེས་མཁན་ཚོ་གི་ཨ་ནི་ཁ་སང་བྱས་འདི་ག་རེ་ཟེར་བ་ད་མ་གསུང་རོགས་བྱས་བྱས་ནས་གསུང་མཁན་འདི་འདྲ་མང་པོ་སོང་ཙང་འདི་སྒང་ལོགས་ལ་ང་མང་པོ་ཅིག་མ་ཡང་ད་རིང་འདི་བཤད་བཞག་པ་ཡིན་ན་དམ་བཅའ་འདི་དང་ཏག་ཏག་གནས་ཀྱི་མ་རེད་བསམ་ས་རུ་ཅིག་དྲན་གྱི་འདུག་གང་ལྟར་ཅིག་གི་ལོ་གཅིག་བར་དུ་དཔལ་འབྱོར་གྱི་གནས་སྟངས་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཞེ་པོ་འདི་འདྲའི་ག་ཡེ་དམིགས་བསལ་གྱི་འཕྲད་མ་སོང་། ད་ཕལ་ཆེར་ངས་འདི་བཤད་པ་ཡིན་ན་རྣམ་པ་ཚོ་མགོ་ཚོས་འགྲོ་དགོས་ཀྱི་རེད། དེ་ནས་ལོ་གཅིག་གི་རྗེས་ལ་ད་དཔལ་འབྱོར་གྱི་གནས་སྟངས་ཐོག་ནས་ང་རང་ཡོང་ཁུངས་དང་གཅིག་གི་སྤུ་གུ་གཉིས་དེའི་སྐབས་ནང་ལོགས་ལ་ལས་ཀ་ཡོད་མ་རེད། སྤུ་གུ་གཉིས་ལ་ཡོང་ཁུངས་ཡོད་མ་རེད། སྐྱེ་དམན་འདྲ་བོ་བྱས་པ་ཡིན་ན་25%མ་གཏོགས་ལས་ཀ་མེད། ཡོང་འབབ་ཡོད་མ་ལབ་ར། ཡོང་འབབ་མེད། སོང་ཙང་ཏོག་ཙམ་དཀའ་ངལ་འདྲ་བོ་ལོ་གཅིག་གི་རྗེས་ལ་དཀའ་ངལ་དེ་དངོས་གནས་དཀའ་ངལ་མང་པོ་ཞིག་འཕྲད་སོང་། ཡིན་ན་ཡང་ད་དཀའ་ངལ་འཕྲད་སོང་ན་ཡང་ད་སོ་སོ་གི་ག་ལབ་དགོས་རེད། ད་དེ་ལ་ཡང་འབད་བརྩོན་དང་སོ་སོ་གི་ཐབས་ཤེས་བཏང་བྱས་འགྲོ་བཞག་ན་མ་གཏོགས་ཅིག་གི་ཡང་དཀའ་ངལ་འཕྲད་སོང་བྱས་བྱས་འདུག་ད་ཅིག་གི་བསྡད་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་སོང་ཙང་འདུག་སེ་འགྲོ་བ་ཡིན། ད་ལུང་རྟོགས་ལགས་ཀྱིས་ཡང་ད་སེམས་ཤུགས་ཆག་མ་སོང་བས་བྱས་ནས་གསུང་ཡ་འདི་མཚམས་མཚམས་ལ་ཏན་ཏན་སེམས་ཤུགས་འདྲ་བོ་ཆག་གི་འདུག་རེད་བ། ཨ་ཙི་སོ་སོ་ངོས་ནས་ནི་ལྷག་བསམ་རྣམ་དག་གིས་དངོས་གནས་ཕྱི་གང་ཅིག་གི་ར་བ་དང་རྒྱབ་མདུན་གྱི་དམིགས་ཡུལ་གཅིག་གང་མ་བཞག་ནས་སྤྱི་པ་རང་གཅིག་དང་རྒྱལ་ཁབ་རང་ཆེད་དུ་ལ་ཡ་སྐད་ཆ་བཤད་བསྡད་པ་ཡིན་ན་མི་འདི་འདྲ་གི་འདི་འདྲའི་ཅིག་གི་བཤད་ཀྱི་འདུག་ཨ་བསམ་ས་ཅིག་དཔེ་མཚོན་འདྲ་བོ་བཤད་པ་ཡིན་ན་ངའི་གི་སྲོག་འདི་རེད་བ། ངའི་སྤུ་གུ་གཉིས་འདི་ལ་གནས་བསྡད། སྤུ་གུ་གཉིས་འདི་ལ་ཞེ་པོ་ཅིག་བརྩེ་དུང་བྱེད་མཁན་གྱི་ད་ཕ་མ་ཚང་མ་ལོ་རེད། ཡིན་ན་ང་རང་ཐོག་ན་ནི་ད་མི་ཚེ་འདིའི་ནང་ལོགས་ལ་ཅིག་ངའི་སྤུ་གུ་གཉིས་དང་ཐག་ཉེ་པོ་ཞེ་པོ་ཡིན། ད་དེའི་སྐབས་ནང་ལོགས་ལ་ང་ཚོ་བོད་པ་རེ་ཟུང་ཅིག་གིས་ཨ་ནི་ང་སྤུ་གུ་མཉམ་དུ་ལ་ལུས་འབྲེལ་བྱེད་ཀྱི་འདུག་བྱས་ནས་བཤད་ཡོང་དུས་ཙམ་པ། ཡ་ཡུ་སེམས་པ་འདྲ་ལ་ཡ་ཡུ་ཕོག་གི་འདུག་རོ། ཨ་ལ་ཁྱེད་རང་གི་བུ་མོ་ལ་ལུས་འབྲེལ་བྱས་ ནས། དེ་འདྲའི་བྱས་ནས་ང་ལ་ཡ་དེ་འདྲའི་བྱས་ནས་བཤད་ཡོང་དུས་ཙམ་པ་དངོས་གནས་སེམས་ཤུགས་ཆག་གི་འདུག་ཨ། དོན་དག་མེད་ས་ལ་ངས་ངོ་མྱངས་ཤག་དེ་བཤད་དེ་སྐད་བཤད་ནས་བསམ་ས་ར་དེ་འདྲ་དྲན་གི་འདུག་སོང་ཙང་། དེ་སྐབས་ན་ལ་སེམས་ཤུགས་ཏིག་ཅིག་རོ་ཆག་དྲང་པོ་བཤད་འོ་རོ། དེ་ནས་དེའི་རྗེས་ལ་ཡ་སྤུ་གུ་གཉིས་ཀྱིས་དེ་ན་ནི་བུ་མོ་རྒན་པ་དེ་བསམ་བློ་བཏང་མཁས་པ་ཞེ་པོ་རེད། ཡག་པོ་ཞེ་པོ་ཅིག་རེད། བསམ་བློ་དཔེ་ཐག་རིང་པོ་འདི་འདྲ་བཏང་གི་འདུག་པཱ་ལགས། ཁྱོད་པཱ་ལགས་ཁྱེད་རང་གད་མོ་ཤོར་ལབ་ཀྱི་འདུག་དེ་འདྲ་ལ་ཡ་ག་རེ་འདི་བྱེད་བསྡད་དགོས་འདུག་ཁྱོད་རང་གིས་གཅིག་བཤད་ཚར་བའི་རྗེས་ལ་ནེ་གེ་ཊིབ་ཡང་ཡོང་གི་རེད། པོ་ཟི་ཊིབ་ཡང་ཡོང་གི་རེད་ཅེས་ནས་བཤད་ཀྱི་འདུག་རོ། ཡང་དེ་ཡིན་སོ་སོ་སེམས་པ་ཡང་དེ་ཡིན་ཆགས་ཡོང་གི་འདུག་འོ་དེ་ཡིན། ཨ་ནི་ལུང་རྟོགས་ལགས་ཀྱིས་ད་ལྟ་གསུངས་པ་ནང་བཞིན་རེད། ད་ང་གནས་སྐབས་ཀྱི་པྲོ་ཇེཀ་ཅིག་ཡོད། དེ་ཡིན་དུས་མུ་མཐུད་ནས་ཡོང་ཐུབ་ས་མ་རེད་ལབ་དུས། དེ་དུས་ནས་ད་ང་ཁྲིམས་རྩོད་པ་མཉམ་དུ་འབྲེལ་བ་ཅིག་ཡོད། དེ་ཡིན་དུས་ང་ཚོ་གི་མ་འོངས་པ་ད་གང་མགྱོགས་མགྱོགས་ཅིག་གནས་ཚུལ་ཅིག་ཡོང་དགོས་ཀྱི་རེ་བ་འདྲ་བོ་ཅིག་ཡོད། སོང་ཙང་འདི་གནས་ཚུལ་དེ་མ་སླེབས་བར་དུ་ནང་ལོགས་ལ་ང་ཐད་ཀར་རྒྱང་སྲིང་འགྲོ་བྱས་ཡ་དེ་འདྲའི་གི་ཐོག་ནས་ཅིག་གི་མིའི་སེམས་པ་ནག་པོ་ཅིག་གི་དེ་ལ་ཡ་ཐད་གཏོང་རོགས་ལག་པ་རོགས་ཐུག་བྱས་དེ་འདྲ་བྱས་པ་ཡིན་ན་འདི་ལ་གནོད་གི་རེད་བྱས་བྱས། ཨ་ནི་ང་གནས་སྐབས་ཅིག་ཅིག་གི་གལ་ཆེན་པོ་ཡོད་དུ་མ་གཏོགས་རྟག་པར་བྱས་དེ་འདྲ་ཞུ་ཐུབ་ས་མ་རེད། ཞུ་དགོས་ཡ་གི་གནད་དོན་འདི་དེ་འདྲ་རོགས་ཅིག་ཡིན་པ་ཨང་ལ། རེད། ད་འདི་བར་དུ་གཅིག་རེད། ད་ད་ལྟ་ད་ལོ་གཅིག་རེད། ད་འདི་བར་དེ་ལ་ཡང་གནས་ཚུལ་གཅིག་བྱུང་། ད་ངས་དེ་དེ་རིང་དེ་བཤད་བྱས་ན་འགྲིག་གི་འདུག་ལ། མང་ཚོགས་ཀྱིས་ཧ་གོ་ན་ཡག་པོ། དེ་ཡང་གཏམ་གསལ་ལ་གཏམ་བཟང་ཅིག་འདི་བར་དེ་ལ་ཡང་གཏམ་གསལ་ལ་ད་ལྟ་ ཨ་ལས་འོ་རེད། སུད་སི་ལ་རེད་རེད། སུད་སི་ལ་དེ་ངས་ད་ལྟ་དར་ནག་དེ་ཨ་ད་དབང་གྲགས་རེད་བ། ཨ་ད་དབང་གྲགས། ཨ་ད་དབང་གྲགས་ལགས་ཅིག་གིས་ད་ཡང་གཏམ་གསལ་ལ་ཡང་ཁ་མཆུ་ཅིག་བཀྱག་ཡོད་རེད། རྣམ་པ་ཚོ་ཕལ་ཆེར་མཁྱེན་གྱི་ཡོད་མ་རེད། དེ་ཚོ་གཏམ་གསལ་ལགས་ཀྱིས་གསུངས་ཡོད་མ་རེད་བ། ད་དེ་རིང་ང་ཚོ་འདིར་བཤད་བཤད་ན་མང་ཚོགས་ཀྱིས་མཁྱེན་ན་ཡག་པོ་རེད་བསམ། གཏམ་གསལ་ལགས་ལ་བརྒྱུད་རིམ་དེ་པོ་ད་ག་རེ་ག་རེ་འཕྲད་ཡོད་མེད་འདི་ཡིན་རེད་ར། རྣམ་པ་ཚོ་ཨ་ད་དབང་གྲགས་ཟེར་མཁན་དེ་སུ་རེད་ཞུས་པ་ཡིན་ན། ཁོ་རང་ཕ་ཡུལ་དེ་ཀོང་པོ་བ་རེད་ཤག་སུད་སི་བསྡད་མཁན་ཅིག་དང་། ཁོ་རང་སྔོན་མ་ད་ལྟ་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་མངའ་རིས་སྐྱིད་སྡུག་གི་ཕ་གིའི་རྟེན་མཛད་སྒོ་ལ་ཕར་ཕེབས་པའི་སྐབས་སུ་གནམ་ཐང་ལ་ཁ་ས་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འཇུ་དགོས་རེད་ཟེར་མཁན་ས་ར་པར་མཁན་དེ་འོ་དེ་ཆགས་བསྡད་ཡོད་རེད། ཨ་ད་དབང་གྲགས་ཟེར་མཁན་ཁོ་རང་རེད། དེ་ཙམ་མ་ཡིན་པ་ཁོ་རང་གིས་ཁ་སང་ཁ་ཉིན་གི་དོ་ཡང་སྐད་ཆ་འདྲ་བོ་བཤད་བྱས། སྨོན་ལམ་ཐང་ཆེན་རྒྱ་མི་གིས་གསོ་བ་ལབ་ཡ་དེ་ཨ་ནི་ད་བོན་པོ་དེ་ཚོ་དགོན་པ་ལ་མི་ད་མཆོད་མཇལ་ཞུ་གར་འགྲོ་མཁན་རག་གི་ཡོད་མ་རེད་ཟེར། བོན་པོའི་གི་དགོན་པ་དེ་ད་མཆོད་མཇལ་ཞུ་མཁན་དང་མང་ཚོགས་ཀྱི་བསྙེན་བཀུར་ཕུལ་མཁན་ཡོད་མ་སོང་ཙང་། ཨ་ནི་སྨོན་ལམ་ཐང་ཆེན་གྱི་འགོ་ཁྲིད་རྒྱ་མི་པེ་ཤ་ལེན་དགོས་དེ་འདྲའི་སྐད་ཆ་དེ་འདྲ་བཤད་ཤག་གང་ལྟར་མི་འདི་གི་ཡང་པ་རག་ཅེས་ལ་ཡ་གང་ལྟར་འདི་པ་རག་ལ་རེད་རོ། གཏམ་གསལ་ལགས་ལ་ད་ཅིག་ཁ་མཆུ་འདྲ་བོ་ཅིག་བརྒྱབ་ཡོད་རེད་རོ། གནས་ཚུལ་བྱུང་ཡོད། དེ་ཡང་དེ་ཁ་མཆུ་དེ་ཡང་གཏམ་གསལ་ལགས་ཐོབ་ཡོད་རེད། རྣམ་པ་ཚོ་འདི་ཧ་གོ་དགོས་ཅིག་འདི་རེད་རོ། དེ་དང་འབྲེལ་བའི་ད་གཏམ་གསལ་ལགས་གནས་ཚུལ་འདི་ཉུང་ཉུང་ཅིག་གསུངས་དང་རོ། རེད། ད་གིན་བསྟན་འཛིན་ལུང་རྟོགས་ལགས་བཀའ་འདྲི་ཞུས་དྲི་བ་དྲིས་ཡོད་རེད། ད་ང་དེ་ལ་ལན་རྒྱག་ཡ་འདྲ་བོ་ཅིག་བྱས་ཤག་སོང་ཙང་འདི་པ་རུ་འདིའི་ནང་ལོགས་ལ་ད་གང་ལྟར་ང་འདུག་བྱས་བྱས་ཨ་ད་དབང་གྲགས་ཀྱིས་ཐོག་མ་འདི་ཨ་ད་དབང་གྲགས་ཁོ་རང་གིས་ང་ལ་ཚུར་ཁ་པར་ཨང་གྲངས་འདི་འདྲའི་རྩིས་བཏང་བྱས་ང་ལ་ཚུར་འབྲེལ་བ་བྱས་རེད། སྐབས་དེ་དུས་ང་ལས་ཀ་ལ་ཡོད་པ། སོང་ཙང་ལས་ཀ་ལ་ཡོད་དུས་ཁོ་རང་གིས་འབྲེལ་བ་བྱས་རྗེས་ཁོ་རང་གིས་ག་རེ་ང་ལ་ག་རེ་འདྲ་བོ་ལབ་ཀྱི་འདུག་ཟེར་བ་ཡིན་ན། ཁྱོད་རང་གི་ངོ་དེབ་སྒང་ལོགས་ལ་སྒྲ་སྒམ་འདི་འདྲས་ཅིག་བཞག་ཤག་སྒྲ་སྒམ་འདི་མར་ཕྱིར་འཐེན་རྒྱག་དགོས་ཀྱི་ཡོད། ང་མི་དཀར་པོ་ཅིག་ལ་ཞྭ་མོ་ནག་པོ་གཡོག་གི་འདུག་ཨ་ནི་ཧ་ལམ་མ་སོང་ན་ཁོ་རང་གིས་འདི་ནང་ལོགས་ལ་ངེད་ཀྱི་ཚོར་བ་ནང་ལོགས་སེམས་པ་ནང་ལོགས་ཚོར་བ་ག་རེ་སླེབས་ཟེར་བ་ཡིན་ན། སྒྲ་སྒམ་འདི་གིས་ཁོ་རང་གིས་ཨ་ནི་དཔྱད་ཞིབ་ཡག་པོ་བྱེད་འདུག་ཡ་བསམ་ས་རུ་ཅུང་དྲན་གྱི་མི་འདུག་གང་ཟེར་ན་ཁོ་རང་གིས་གསུང་ཡ་འདིའི་ནང་ལོགས་ལ་ཁྱོད་རང་གིས་ཡུ་ཊུབ་པས་བཟོ་གི་འདུག་ཨ་ནི་ཁྱོད་རང་གིས་ཡུ་ཊུབ་ནང་ནས་ཨ་ནི་འདི་འདྲ་བཏོན་རྗེས་ཁྱོད་རང་གི་ངོ་དེབ་སྒང་ལ་སྦྱར་བཞག་ཟེར་གྱི་འདུག་ང་ཡུ་ཊུབ་འདི་འདྲའི་ཆབ་སྲིད་ཀྱི་གནས་སྟངས་དང་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་གང་འདྲ་ཅིག་གི་འབྲེལ་བའི་ཐོག་ནས་ང་ཐད་ཀར་རྒྱང་སྲིང་རྟག་པར་ཡོང་བསྡད་མཁན་རེད་མ་གཏོགས་ཡུ་ཊུབ་འདི་འདྲའི་སྒང་ལ་བཟོས་བྱས་ཨ་ནི་དངུལ་བསགས་བྱས་བསྡད་མཁན་འདི་འདྲ་རྩ་བ་རང་ནས་མེད། སོང་ཙང་ངས་ཁོ་རང་ལ་ཁྱོད་རང་གིས་འདི་ང་ལ་འབོད་སྐུལ་ཡིན་དང་སྡིགས་ར་ཡིན་པས་བྱས་བྱས་དྲི་བ་གཅིག་དེ་དྲིས་པ་ཡིན་པ། ཨ་ནི་གང་ལྟར་ཁྱོད་རང་གིས་འདི་མར་མ་བཏོན་བར་དུ་ལ་ང་ལས་སླ་པོ་གཅིག་བཞག་གི་མེད། ང་འདི་ཡང་སླེབས་ཚེ་ད་ཡུན་རིང་པོ་འགྲོ་སོང་། ཁྲིམས་ཐོག་ལ་ཚང་མ་ཧ་གོ་གི་ཡོད་མདོག་མདོག་བཤད་ཡོང་དུས། ཨ་ནི་རྩ་བ་རང་ནས་ང་འཐེན་གྱི་མེད་ཞུས་པ་ཡིན་རེད་བ། ང་རང་ངོ་དེབ་ནང་ལ་བཞག་ཡ་འདི་ང་རང་གི་ཅིག་གི་བདག་དབང་རེད། ང་འདི་འཐེན་གྱི་མེད་ཞུས་པ་ཡིན། སོང་ཙང་འདི་ཞུས་དུས་ད་ང་ལས་ཀ་ལ་ཡོད་དུས་ཚོད་ཟེར། ད་ལྟ་ང་ཁྱོད་རང་མཉམ་དུ་སྐད་ཆ་ཞིག་ཡུན་རིང་པོ་བཤད་ཡ་གི་ང་ལ་ཐོབ་ཐང་ཡོད་མ་རེད། བཀའ་འཁྲོལ་ཡོད་མ་རེད། ཁྱོད་ཁ་པར་བཞག་རོགས་བྱེད་ཟེར་ན་བཞག་གི་མི་འདུག་དེ་ནི་ང་རང་གིས་བསད་པ་ཡིན་པ། ཁ་པར་འདི་མར་བསད། དེ་བྱས་འདུག་ཁོ་རང་གིས་ཁ་པར་འདི་འདྲའི་ཐེངས་མ་དྲུག་བདུན་ཅིག་ང་ལ་ཡ་ལས་ཀ་ལ་ཁ་པར་བཏང་རྗེས་ཡ་གནས་ཚུལ་དེ་ག་རང་ནང་ལོགས་ལ་བསྙད་བཀོ་བསྡད་ཀྱི་འདུག་དེའི་རྗེས་ལ་ནི་ང་རང་ལས་ཀ་ལས་ས་གི་མི་རྒན་པ་འདི་ལ་ཞུས་པ་ཡིན་པ། ང་ལས་ཀ་ལས་བཅུག་མི་འདུག་མི་དེ་གིས་ཁ་པར་ཞེ་པོ་འདི་འདྲ་བཏང་བསྡད་ཀྱི་འདུག་ཅེས། དེ་ནས་རེད། ད་དེའི་རྗེས་ལ་ནི་ཨ་ད་དབང་གྲགས་ཁོ་རང་གིས་ང་ཉེས་རྡུང་པ་ལ་ཡ་ཁ་མཆུ་གཅིག་རྩིས་སྤྲད། མ་ཡོད་ཁ་ཡོད་ཀྱི་ཁ་མཆུ་གཅིག་རྩིས་སྤྲད་བྱས། ཁ་མཆུ་དེ་ཧ་ལམ་ཟླ་བ་བརྒྱད་ཅིག་འགྲོ་བ་རེད། དེ་འགྲོ་དགོས་ཡ་དེ་ཁོ་རང་གིས་ད་མ་ཡོད་ཁ་ཡོད་ཀྱི་ཁ་མཆུ་གཅིག་མར་བཙུགས་ཡོང་དུས། ཌི་ཕེ་མེ་ཤན་ཀེ་སི་གཅིག་བཙུགས་ཡོང་དུས། ཀེ་སི་དེ་ཉི་མ་གཅིག་གཉིས་ལ་ཐག་ཆོད་ཀྱི་མ་རེད། ཀེ་སི་དེ་ད་ཁྲིམས་རྩོད་པ་གིས་ཉམས་ཞིབ་བྱེད་དགོས་ར། དཔྱད་ཞིབ་བྱེད་དགོས་ར། ད་ག་ནང་བཞིན་གཅིག་གིས་ང་རང་ས་གནས་འདི་དང་ཁོ་རང་བསྡད་ས་འདི་གཉིས་ཁ་ཁ་རེད། མངའ་སྡེ་ཁོ་རང་ཁ་ཁ་རེད། སོང་ཙང་ཁོ་རང་གི་མངའ་སྡེ་གིས་ངའི་མངའ་སྡེ་ནང་ལ་ཡོད་བཞག་པའི་གི་ཉེས་རྡུང་པ་ལ་རྩིས་སྤྲད། ངའི་མངའ་སྡེ་གི་ཉེས་རྡུང་པ་གིས་ང་བཀྲོངས་ཀྱི་རེད་བ། ད་ཁོས་གི་ལས་ཀ་འདི་བྱེད་འདུག་བྱེད་མི་འདུག་ཁོས་གི་འདི་འདྲ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་སོང་ཙང་ཟླ་བ་བརྒྱད་བརྒྱུད་རིམ་འདིའི་ནང་ལོགས་ལ། འོ་ནས་ཡང་གཅིག་གི་ཁྲག་ཤེད་ཡར་རྒྱས་ཡ་ལ་སོགས་པ། ཡང་ཚ་སྐབས་ཚེ་ཁྲག་ཤེད་མར་བབས་ཡ་ལ་སོགས་པ་ཅིག་ཡོད་རེད་བ། དེ་འདྲའི་རོ་ཆགས་སོང་བ། དྲང་པོ་ཞུ་དགོས། གང་ཟེར་ན་ང་ཚོ་ཁྲག་ཁོ་རང་དེ་རེད་བ། ད་ཁམས་པའི་གི་ཁྲག་རེད་བ། ཨ་ནི་བྱས་ཙང་སྐབས་དེ་དུས། རྒྱལ་པོའི་ཐམས་ཅད་ལ་རྒྱལ་པོའི་སྒང་ལ་རྡོག་རྒྱལ་པོའི་སྒང་ལ་རྡོག་རྫིས་ལས་མུ་གེའི་སྒང་ལ་འདར་ལག་ལས། དེ་རེད། ཐམས་ཅད་ལ་ད་ཁ་མཆུ་ཅིག་འགྲོ་གི་འགྲོ་གི་ལ་ཡང་བསྐྱར་ཁ་མཆུ་ཅིག་ལས། དར་ནག་འདུག་ཡང་ཁ་མཆུ་གསར་པ་དེ་བརྒྱབ་བཞག་ཡ་ད། སོང་ཙང་ཟླ་བ་བརྒྱད་རྗེས་ལ་ཡང་ཡི་གེ་ཤོག་ལེབ་བཞི་བྱས་བྱེད་མཁན་ཡི་གེ་ཅིག་སླེབས་སོང་། ད་ཡང་མགོ་ནག་ལ་ཡི་གེ་དེ་ཁ་མ་ངོ་ངོ་ནས་འདི་གི་ཁ་སང་བལྟ་ཡོང་དུས་ནས་ཧ་གོ་གི་འདུག་ད་འདི་ཡི་གེ་ག་བ་ནས་སླེབས་ཡོད་མེད། ཨ་ལས་ཡི་གེ་དེ་ཁ་ངོ་ཡ་ལ་ཅིག་གི་བློ་བདེ་པོ་མེད་པ་འདྲ་བོ་ཞིག་ཡི་གེ་ཅིག་ཁ་ངོ་ད་ཡི་གེ་ཤོག་ལེབ་བརྒྱད་ཅིག་གི་ཡི་གེ་རིང་པོ་ཞེ་པོ་དེ་འདྲ་འདུག་ཚང་མ་འདི་རེད་ཤག་འཇར་མན་ནང་ནས་བྲིས་རྒྱུ་རེད་ཤག་ཡང་དེ་ག་ད་གིན་དང་པོ་ལབ་པ་ནང་བཞིན་རེད། ལམ་སང་ཡི་གེ་དེ་པར་བརྒྱབ་ཚེ་ཡང་ང་རང་ཡ་བོད་པ་ཁ་ཤས་ཅིག་ལ་འབྲེལ་བ་བྱས་ཅིག་སྐུ་མཁྱེན་ད་འདི་ཡི་གེ་སྒང་ལ་ག་རེ་བྲིས་ཤག་ཅིག་ཀློག་རོགས་བྱེད་དང་ལབ་དུས། ད་འདི་གནང་སྟངས་མི་འདུག་གཏམ་གསལ་ལགས་ཁྱོད་ལ་གཏམ་བཟང་རེད་འདུག་ཅེས་ནས་བཤད་བསྡད་ཀྱི་འདུག་ ཨ་ནི་རེད་ད་རེད། ད་འདི་ཁ་མཆུ་འདི་གཞི་མེད་ཀྱི་སྐྱོན་བརྗོད་རེད་ཤག་ཁྱོད་རང་ལ་དཔང་རྟགས་ཡང་དག་པ་མི་འདུག་སོང་ཙང་ད་རིང་ནས་བཟུང་ནས་ང་ཚོ་གི་ཁྲིམས་ཁང་སྒང་ནས་ཁ་མཆུ་འདི་མར་སྒོ་རྒྱག་གི་ཡོད། རྩིས་མེད་ལ་བཏང་གི་ཡོད། བྱས་རྗེས་ང་ལ་ཡི་གེ་གསལ་པོ་ཞེ་པོ་ཞིག་སླེབས་འདུག་དེ་ཡི་གེ་འདི་ཚོ་ཚང་མ་ངས་ད་ཅིག་གི་ཀྲུང་ང་ནང་བཞིན་བྱས་བྱས་བདག་པོ་བརྒྱབ་ནས་བཞག་ཡོད། ད་དེང་སང་ད་ངས་ཕའིལ་སྒང་ལོགས་ལ། ད་ཆ་སོང་ཙང་ད་གང་ལྟར་འདི་གཏམ་ཚེ་ལགས་ལ་ད་ལྟ་ད་སྐྱབས་བཅོལ་གནས་སྟངས་དང་འབྲེལ་བའི་ཐོག་ནས་ཁ་མཆུ་དེ་འགྲོ་བཞིན་པའི་སྐབས་སུ་ད་གཏམ་ཚེ་ལགས་ཀྱིས་ཐད་གཏོང་བྱས་ནས་ཕལ་ཆེར་འོ་འདི་ག་ས་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མངའ་རིས་ཀྱི་མཛད་སྒོ་འདི་དུས་ཚོད་ཁ་ས་འདིའི་དུས་ཚོད་སྐབས་སུ་ཨ་སྟག་དབང་གྲགས་ཀྱིས་སྤྱི་ཚོགས་དྲ་རྒྱ་ནང་ག་རེ་བཤད། ཁོ་རང་བཤད་ས་རེད། ད་དར་ནག་གི་ཚོགས་པ་ནང་ག་རེ་བཤད་ཡོད་ལབ་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ནིའུ་ཡོག་གནམ་ཐང་སླེབས་དུས་སྐབས་ལ་ཁྱེད་རང་ཚོ་མི་ཚོ་འགྲོ་དགོས་རེད། འཇུ་དགོས་རེད། སྐད་ཆ་དེ་འདྲ་བཤད། ང་ཡང་ཡོང་གི་ཡིན། ཁོས་འདི་བཤད་ཡོད་རེད་ཡ། ང་དེ་དྲན་གྱི་འདུག་ཁོས་འདི་བཤད་ས་ཡོད་ཅེ་ལ་ངེད་ཀྱི་ཐད་གཏོང་ནང་ཐེངས་མ་བཤད་པ་ཡིན། ད་དེ་ཚོ་མི་ངས་ག་རེ་ལབ་ཡ་ལབ་ན། མི་དེ་ཚོ་རྩ་དྲག་པ་དགོས་རེད། མི་བཤད་མཁན་དེ་སུད་སི་ལ་བསྡད་དགོས་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ནིའུ་ཡོག་ལ་ཕེབས་དགོས་རེད། ད་སུད་སི་བསྡད་མཁན་མི་གཅིག་གིས་ག་རེ་ལབ་དགོས་རེད། སྤྱི་ཚོགས་དྲ་རྒྱ་ནང་གདོང་པ་སྦས་བྱས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གནམ་ཐང་ལ་འཇུ་དགོས་རེད། ཕེབས་ན་འཇུ་དགོས་རེད། ང་ཡང་ཡོང་གི་ཡིན་ལབ་དགོས་རེད། ད་དེ་ཧམ་པ་མེད་ན་ག་རེ་རེད་བ། ག་ཟེར་ན་ཁོ་སུད་སི་ནས་ནིའུ་ཡོག་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འཇུ་ག་ག་པར་ཡོང་གི་མ་རེད་བ། ད་དེ་ཡིན་པ་ན་ཁོས་སྤྱི་ཚོགས་དྲ་རྒྱ་ནང་མི་ལ་རྩ་དྲག་སྤར་དགོས་དོན་དག་དོ་ཤེས་འདི་རེད་ད། འདི་རྩ་དྲག་སྤར་གྱི་ཡོད་པ་དེ་ང་ད་ངེད་ཀྱིས་ཐེར་འདོན་ཅིག་བྱས་ཡོད་རེད། ཨ་ནི་གཏམ་ཚེ་ལགས་ཀྱིས་ཐེར་འདོན་ཅིག་བྱས་པ་རེད། ད་གང་ལྟར་དེ་ཐེར་འདོན་བྱས་པ་དེ་ད་ཨ་སྟག་དབང་གྲགས་ཀྱིས་གཏམ་ཚེ་ལགས་ལ་གཞི་མེད་སྐྱོན་བརྗོད་བྱེད་ཀྱི་འདུག་ལབ་ནས་ཁ་མཆུ་བརྒྱབ་པ་ད་རྣམ་པ་ཚོ་གི་གནས་སྟངས་དེ་རེད་བ། དེ་ལ་དེ་བྱས་པ་དེ་ལ་ཨ་ནི་སུད་སི་གཞུང་གིས་ད་ས་གནས་སྲིད་གཞུང་གིས་ག་རེ་ལབ་ལབ་ན། ཨ་སྟག་དབང་གྲགས་ཁྱེད་རང་གིས་གཏམ་ཚེ་ལགས་ལ་བཙུགས་པའི་ཁ་མཆུ་དེ་ལ་ཨ་ནི་གཞི་འཇུ་ས་གང་ཡང་མི་འདུག་ཟེར་བ། མ་ད་དེ་ཨ་ནི་སྨྲ་བརྗོད་རང་དབང་དང་འགལ་འདྲ་བ་དེ་འདྲ་གི་རྩ་བ་ཉིད་ནས་མ་རེད་ཤག་ལབ་བྱས། ཨ་ནི་དེ་ཁ་མཆུ་དེ་རྩིས་མེད་བཏང་། གཏམ་ཚེ་ལགས་ལ་རྒྱལ་ཁ་ཅིག་ཐོབ་པ་རེད། དེ་རྣམ་པ་ཚོ་གིས་དེ་རིང་ངས་ད་དེ་རིང་གནས་ཚུལ་འདི་ཡིན་དུས་རྣམ་པ་ཚོ་ཚང་མ་ཅིག་ཞུས་བཞག་པ་ཡིན་ན་རྣམ་པ་ཚོ་མཁྱེན་གྱི་ར། གཏམ་ཚེ་ལགས་ལ་དཀའ་ངལ་ག་རེ་ག་རེ་འཕྲད་བཞག་ཟེར། འོ་འདི་གནས་ཚུལ་ཅིག་འདི་རེད། ད་ཚོ་ཨ་སྟག་དབང་གྲགས་ཁོ་རང་གི་ཕ་ཡུལ་དེ་ཀོང་པོ་རེད། བསྡད་ས་སུད་སི་ལ་བསྡད་ཀྱི་ཡོད། ད་ང་ཚོ་ཡང་ཀོང་པོ་ལ་ང་ཚོ་འདུག་ག་གལ་ལ་གོ་མ་ད་ང་ཚོ་ཡང་འཆམ་པོ་དེ་འདྲ་ཡོད་རེད། ངའི་གཞིས་ཆགས་མེན་པར་ལ་ཀོང་པོ་ག་ཚོད་དགོས་ཀྱི་ཡོད། ངས་ནི་ཨ་སྟག་དབང་གྲགས་ཟེར་མི་དེ་སྐད་ཤེས་ཀྱི་ཡོད་ལ་འདི་གཅིག་རེད། ད་དེ་ནས་མ་ད་གཏམ་ཚེ་ལགས་ལོ་གཅིག་དང་ཟླ་བ་8་རིང་ཁ་མཆུ་དུ་ཕྱིན་པ་རེད། དེའི་བར་དཀའ་ངལ་དེ་གས་དེ་མ་ཚང་མ་གསུངས་ཚར་སོང་། ད་གཏམ་ཚེ་ལགས་ཀྱིས་འདི་བར་ལ་ང་ལ་ག་རེ་ཅིག་གསུངས་སོང་ཞུས་པ་ཡིན་ན་ངས་དེའི་རྣམ་པ་ཚོ་ལ་ཞུ་གི་ཡིན་ལོ། གཏམ་ཚེ་ལགས་ཁ་སང་ཉི་མ་ག་རེ་ད་ང་གཏམ་ཚེ་ལགས་ད་ཁ་མཆུ་དེ་མ་ཚར་སྔོན་ལ་གཏམ་ཚེ་ལགས་ཀྱིས་ལམ་ཁ་གཞན་པ་ཅིག་ག་རེ་འཚོལ་ཡོད་རེད་ན། སུད་སི་གི་མི་སེར་ལག་ཁྱེར་ཞུ་ཡས་ཀྱི་ཁྱེད་རང་ལམ་ཁ་ཅིག་འཚོལ་སོང་ཡ། འདི་བར་ཅིག་ལ། ཁྱེད་རང་གི་མི་སེར་ལག་ཁྱེར་ད་ཨབ་ལའི་ལབ་ཀྱི་རེད། ད་ཨིན་ཇི་དུ་ཨབ་ལའི། བོད་པའི་ད་ཡིན་ན་མི་སེར་ལག་ཁྱེར་གྱི་སྙན་ཞུ་ཞིག་རྒྱག་ཡོད་ད་གཏམ་ཚེ་ལགས་ར། གཏམ་ཚེ་འདི་ག་འདྲས་འཁོར་སོང་། ད་ཁ་མཆུ་དེ་མ་ཕ་ནས་ད་ན་སུད་སི་གི་ཁྱེད་རང་རྒྱ་སུད་སི་བསྡད་ཆོག་མ་ཆོག་སྐད་ཆ་བཤད་པའི་སྐབས་སུ་ཁྱེད་རང་གི་གློ་བུར་དུ་ཡང་སུད་སི་མི་སེར་ལག་ཁྱེར་གྱི་ཐོབ་ཐང་འདྲ་བོ་ཞིག་ཁྱེད་རང་གིས་ཡང་རྩོད་ལེན་འདྲ་བོ་བྱེད་འགོ་བཙུགས་སོང་ཨ། འདི་བསམ་བློ་ག་འདྲས་འཁོར་སོང་། དེ་རེད། ལུང་རྟོགས་ལགས། ད་གིན་ངས་གོང་དུ་རྣམ་པ་ཚོ་གིས་དོ་སྣང་བྱས་ཅིག་ཉན་པ་ཡིན་ན། ད་རིང་འདི་ང་རང་ངོས་ནས་ནི་དྲང་པོ་ཡིན་པ་ཅིག་དང་བོད་མི་རིགས་དང་ལྷག་པར་དུ་བོད་རྒྱལ་ཁབ་ཀྱི་ཆེད་དུ་ལ་ཡང་ཨ་ནི་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ཅིག་བཤད་བསྡད་ཀྱི་ཡོད་པའི་གང་ཚེ་གཅིག་ལ་མ་བལྟ་བ་བྱས། གང་ལྟར་ད་རིང་ང་རྒྱལ་ཁ་འདི་ཕམ་པ་ཡིན་ན་མ་འོངས་པ་ང་ཚོ་བོད་པ་མང་པོ་ཅིག་ལ་དེ་སྐབས་ནང་ལོགས་ལ་ངེད་ཀྱི་ང་རྒྱལ་ཐོག་ནས་རེད། ངེད་ཀྱི་གདེང་སྤོབས་ཐོག་ནས་རེད། ངེད་ཀྱི་འགན་འཁྱེར་བའི་ཐོག་ནས། ད་རིང་ང་རྒྱལ་ཁ་ཕམ་པ་ཡིན་ན་ཨ་ནི་མི་མང་པོ་ཅིག་ལ་གནོད་སྐྱེལ་ཏན་ཏན་ཁོ་ར། ད་འདི་ངས་དེ་རིང་ཚིག་ཐག་མཐོ་པོ་སྒང་ནས་ཞུ་གི་ཡོད་རེད་བ། ད་རིང་ང་དཀའ་ངལ་ནང་ལ་ལྷུང་བ་ཡིན་ན་ང་གཅིག་པོ་ལྷུང་ནས་འགྲོ་གི་མེད་ད་བྱས་ཙང་ངས་དེ་དུས་ད་ངས་གང་ལྟར་ཅིག་གི་ཁྱེད་དང་མ་སོང་ལ་གླེང་བསྡད་ཡོད་རེད། ད་ག་ནང་བཞིན་ཅིག་གི་ད་གི་གོང་དུ་ད་རིང་གི་འདི་གི་དཀའ་ངལ་འདི་ངའི་མི་ཚེ་ངའི་སྤུ་གུ་གཉིས་ཀྱི་མི་ཚེ་གི་མདུན་ལམ་དང་ཆགས་ཡོང་དུས་ཙམ་པ། སྤྱིར་བཏང་ནས་ང་རེད་བ། འདུག་སེ་བལྟས་པ་ཡིན་ན་མི་ཁྱད་མཚར་པོ་ཅིག་ཡོད་རེད། མདོག་མེད་སྐྱོ་ཅིག་གི་ཨམ་ཅོག་ཆེན་པོ་ཅིག་རིལ་རིལ་ཆུང་ཆུང་འདྲ་བོ་ཅིག་ཡོད་རེད། ད་ཡིན་ན་གྲུང་པོ་ཡོད་རེད་བ། ད་ངས་བསམ་བློ་ད་ངས་འདིའི་ནང་ལ་སྣོན་པ་ཅིག་ག་རེ་རྒྱག་འདོད་བྱུང་ལབ་ན་རྐྱེན་ངན་གྲོགས་ལ་བསྒྱུར་བཞག་ཟེར། བྱས་ཙང་ད་ང་བསམ་བློ་འདྲ་མ་འདྲ་ཁོ་ཐབས་ཤེས་འདྲ་མ་འདྲ་བཏང་བྱས་ཨ་ནི་གུ་གལ་སྔོག་ད་གུ་གལ་རིན་པོ་ཆེ་རེད་བ། གུ་གལ་རིན་པོ་ཆེ་སྔོག་བྱས་ད་ངས་ཟབ་སྦྱོང་བྱས་པ་རེད། དེ་ནང་ལོགས་ལ་ཟབ་སྦྱོང་བྱས་ཡོང་དུས་སུད་སི་གི་ཁྲིམས་ཀྱིས་ག་རེ་ལབ་ཀྱི་ཡོད་ལབ་ན། ཡུལ་ཁྲིམས་འཁྱེར་བྱས་མི་དང་མི་ཡིད་ལུས་ལྡན་པ་བྱས་ནས་ལོ་5་ལས་ལྷག་ཙམ་བསྡད་ཚར་བའི་རྗེས་ལ་མི་འདི་གི་མི་སེར་ཡ་སུད་སི་སི་ཊི་ཛན་ཞུ་ཡ་གི་ཐོབ་ཐང་ཡོད། གནང་ཡ་གི་ལབ་ཀྱི་ཡོད་མ་རེད། ད་ཞུ་ཡ་གི་ཐོབ་ཐང་ཡོད་བྱས་བྱས་འཁོད་བསྡད་ཡོད་རེད། སོང་ཙང་ད་ད་རིང་ངེད་ཀྱི་ཕྱོགས་གཅིག་ནི་ང་འདི་གནས་ཀྱི་ཡོད་དང་མེད་ཀྱི་གནས་ཚུལ་བྱས། ཕྱོགས་གཞན་པ་གཅིག་ནི་ང་ལ་ཡ་མི་ད་ཌི་ཕ་མེ་ཤན་ཀེ་སི་ཅིག་སླེབས། ད་ངས་ཀེ་སི་དེ་ཚོ་ཚང་མ་ནང་ནས་ཡ་ཐར་བྱས་འགྲོ་དགོས་དུས་ཙམ་པ་ཨ་ནི་ད་ང་ཡག་ཤོས་འདི་དེ་རེད། ད་ལྟ་བར་དུ་ལོ་1000་འདི་གམ་ཅིག་ཁྲལ་བསྡུ་ཡིན། ཡུལ་ཁྲིམས་འཁྱེར་བྱས་བསྡད་པ་ཡིན། ཁྲིམས་འགལ་བའི་ལས་ཀ་ནི་ཅི་ག་བྱས་མེད། སོང་ཙང་ད་ང་མི་བསད་ཞུ་གི་ཡིན་བྱས་བྱས་ཐག་གཅོད་རོགས་བྱུང་བྱས་ངེད་ཀྱིས་ཨ་ནི་ལམ་སང་ཡ་སྙན་ཞུ་བཏང་བཞག་པ་རེད། ད་ང་ལ་མི་བསད་ཐོབ་ཐང་ཅིག་གནང་རོགས་བྱས་བྱས་བྱས། འོ་དེ་འདྲའི་རོགས་ཅིག་རེད་ལུང་རྟོགས་ལགས། འདི་པར་འདི་ལ་ཞུ་ཡས་ཀྱི་དོན་དག་གཏམ་ཚེ་ང་གཉིས་ཀྱི་ཐད་གཏོང་ལ་ལྟ་མཁན་མི་1000་བྱུང་ཞིག 1000་སྒང་འགྲོ་བསྡད་ཤག་རོ། སོང་ཙང་ཚང་མ་ལ་ཐུགས་རྗེ་ཆེ། ད་མི་1000་ཟེར་ན་ཞེ་པོ་རེད་རོ། བུ་ཤེས་ན་དཔེ་མི་སྲིད་རེད། ད་བླ་མ་བླ་ཆེན་གྱི་གསུང་ཆོས་ཚོ་མ་ཕུལ་བས་ན་ང་ཚོ་ཆབ་སྲིད་ཀྱི་མཛད་སྒོ་དེ་འདྲ་ལ་མི་1000་ཐད་གཏོང་ལྟ་ལེ་དཀོན་པོ་ཞིག་ཡིན་ད། འོན་ཏེ་ད་ལྟ་མི་1000 1K་ཟིན་ཤག་རོ། ཐུགས་རྗེ་ཆེ་ཞུ། བཀའ་དྲིན་ཆེ། ཐུགས་རྗེ་ཆེ། སོང་ཙང་ད་གཏམ་ཚེ་ལ་འགྲོ་ཆ་མཚོན་པ་ཡིན་ན། སུད་སི་ནས་རྒྱ་གར་ལ་གློག་དང་མ་གློག་གི་ས་མཚམས་ཀྱི་དེ་འདྲའི་དཀའ་ངལ་ཞིག་ལ་ཁྱེད་རང་ལྷུང་བསྡད་ཡོད་རེད། དང་པོ་གཅིག་འདི་རེད། དེའི་སྒང་ལ་ཨ་སྟག་དབང་གྲགས་ཀྱིས་ཁྱེད་རང་ལ་ཡང་ཁོ་གི་མིང་དེ་ཁྱེད་རང་གི་ནག་པོ་བཟོས་སོང་ལབ་ནས་ཁ་མཆུ་གཅིག་བརྒྱབ་པ་དཀའ་ངལ་གཅིག་བྱུང་བ་རེད་བ། ད་དེ་དཀའ་ངལ་དེ་ཁྱེད་རང་ཁ་མཆུ་དེ་ཐོབ་པ་རེད། ད་དེའི་རྗེས་ལ་ཁྱེད་རང་གི་སུད་སི་གི་ཁྲིམས་ནང་ལོགས་ལ་ཡ་རྒྱལ་ཁབ་ཅིག་ལ་བརྟེན་ནས་ལོ་འདི་ག་ཕྱིན་པ་དང་ཁྲིམས་དང་ཁྲིམས་འགལ་གྱི་ལས་ཀ་རྩ་བ་ཉིད་ནས་བྱེད་མ་མྱོང་བ་དང་དཔྱ་ཁྲལ་ད་ཁྲལ་ཚོ་ཏག་ཏག་བརྒྱབ་ཡོད་ན་མི་སེར་གྱི་ཐོབ་ཐང་ཅིག་རྩོད་ལེན་བྱེད་ཀྱི་གོ་སྐབས་ཅིག་ཡོད་བསྡད་པ་རེད་བ། ཁྱེད་རང་འདི་ལམ་ཁ་ལ་ཕྱིན་པ་རེད། སོང་ཙང་ཡག་པོ་ཞེ་པོ་བྱུང་བ་རེད། ད་ངས་འདི་ག་རེ་བསམ་སོང་ལབ་པ་ཡིན་ན། ད་ཁྱེད་རང་གིས་ད་ད་ལྟ་འདི་བར་དུ་འགྲོ་བའི་ད་ཁ་སང་ད་འདི་བར་དུ་འགྲོ་ཚར་བའི་རྗེས་ལ་ད་ཁྱེད་རང་ཁ་མཆུ་ཐོབ་པའི་ཞོར་ད་དཔེར་ན་ད་ལྟ་ཁ་མཆུ་ཐོབ་པའི་ཞོར་རེད་བ། ཁ་མཆུ་ཐོབ་པའི་འདི་གི་གནས་ཚུལ་འདི་ཁྱེད་རང་ལ་དང་པོ་གི་ཁྱེད་རང་ལ་གཞུང་ནས་ཡི་གེ་སླེབས་སོང་། ཡང་མིན་ན་ཁྲིམས་རྩོད་པའི་གི་ཁྱེད་རང་ལ་ཡ་ང་ཚོ་ཧིན་སི་ལས་ར་བརྡ་འདྲ་བོ་ཞིག་བཏང་བྱས། ད་ང་ཚོ་ཐོབ་པའི་རེ་བ་འདུག་འདྲ་བོ་དེ་འདྲ་གསུངས་སོང་། ཡང་ག་རེ་བྱུང་སོང་དེ་ལ། རེད། ད་དེ་ངས་སྙན་ཞུ་དེ་ད་མི་བསད་དགོས་ཀྱི་འདུག་བྱས་བྱས་སྙན་ཞུ་གི་ཡང་བརྒྱབ་བྱས། ནམ་རྒྱུན་ཡིན་ན་ད་ལྟ་ཡི་གེ་འདི་འདྲའི་སྙན་ཞུ་ག་རེ་བརྒྱབ་པ་ཡིན་ན་གཞུང་གིས་ཟླ་བ་གཅིག་དེ་ལས་ལྷག་འགོར་གྱི་མེད། ཟླ་བ་གཅིག་ནང་ལོགས་ལ་ཡིན་ན་ཡིན་མེད་ན་མེད་པའི་གི་ལན་ཅིག་སླེབས་དགོས། ད་ངས་སྙན་ཞུ་ཡར་བརྒྱབ་བྱས་ལོ་གཅིག་དང་ཟླ་བ་དྲུག་ཟླ་བ་ལྔ་ཅིག་འགྲོ་གི་ཡོད་རེད། ད་ལྟའི་སྙན་ཞུ་འདི་གི་ཡིག་ལན་སླེབས་ཀྱི་ཡོད་མ་རེད། ང་སུད་སི་གི་མི་ཡིན་པའི་བཟོ་འདྲ་བོ། མིན་པའི་བཟོ་འདྲ་བོ། མིན་པའི་བཟོ་འདྲ་བོ་བྱས་པ་ཡིན་ན། ངེད་ཀྱི་པར་མིཊ་རྙིང་པ་འདི་དུས་ཚོད་རྫོགས་བྱས། ཁོ་ཡར་གསར་པ་རི་ནིའུ་མ་བཟོ་ནི་ཟླ་བ་བཞི་འགྲོ་དགོས། ངའི་སྤུ་གུ་གི་པར་མིཊ་དུས་ཚོད་རྫོགས་བྱས་ལོ་གཅིག་འགྲོ་དགོས། རི་ནིའུ་བྱས་ཡོད་མ་རེད། རི་ནིའུ་བྱེད་ག་འགྲོ་དུས་ཁྱོད་རང་གི་སྙན་ཞུ་མི་སེར་གྱི་སྙན་ཞུ་འདི་པྲོ་སེས་སྒང་ལ་འདུག་བྱས་བྱས་རི་ནིའུ་བྱེད་བཅུག་གི་ཡོད་མ་རེད། བྱས་ཙང་ཕྱེད་ཀ་ང་མི་སེར་ཡིན་དང་མེད་ད་ང་ཅེ་སྤྲིན་པའི་སྒང་ལ་ངལ་གསོ་ཁང་རེད། འདི་འདྲའི་ཕར་མེད་ཚུར་མེད། དེ་ནས་ངས་ཁྲིམས་རྩོད་པ་ལ་ཡར་བཅར་བྱས་ད་ང་གནས་སྟངས་འདི་འདྲས་འདུག་ལོ་གཅིག་དང་ཟླ་བ་ལྔ་དྲུག་ཙམ་འགྲོ་གི་འདུག་ད་ལྟ་སྙན་ཞུ་བརྒྱབ་བཞག་རྒྱུ་དེ་ཡིག་ལན་སླེབས་ཀྱི་མི་འདུག་ཟེར་དུས་ཙམ་པ་ཁྲིམས་རྩོད་པ་གིས་སྣང་དག་མ་དགོས། ད་འདི་ལས་སླ་པོ་དེ་འདྲས་མ་རེད། ངས་ཡི་གེ་ཞིག་བྲིས་དགོས་བྱས་རྗེས་ཁྲིམས་རྩོད་པ་གིས་ཡི་གེ་བྲིས། ཨ་ནི་ང་རང་ཚོ་མངའ་སྡེ་གི་གཞུང་ལ་ཡང་ཁ་པར་བཏང་བྱས་བཀའ་མོལ་ཅིག་བྱུང་ཡོད་ས་རེད། སོང་ཙང་དེའི་རྗེས་ལ་ཁྲིམས་རྩོད་པ་གིས་ང་ལ་ཡི་གེ་འདི་འདྲས་འདི་འདྲས་བཏང་ཡིན། འབྲེལ་བ་འདི་འདྲས་འདི་འདྲས་བྱས་པ་ཡིན། ཨ་ནི་གང་ལྟར་ད་ཁོ་རང་ཚོ་ཁྲིམས་རྩོད་པ་རེད། ཁྲིམས་ཀྱི་གཞི་བཟུང་གི་བཀའ་མོལ་ཅིག་གནང་དགོས་དུས་ཙམ་པ་ཁོ་རང་གིས་ག་རེ་ཡིན་ན་ད་མགྱོགས་པོ་ཅིག་འགྲིག་འགྲོ་གི་རེད་བྱས་ནས་གསུངས་ཡོང་དུས་ཙམ་པ་ང་ད་ག་རང་གི་སྐད་ཆ་འགོ་ཚུགས་ཚར་སོང་། ད་སྐད་ཆ་ད་ག་རང་གི་གོ་བ་འགྲོ་བཞག་ད་ག་རང་གི་ད་ངའི་སྐད་ཆ་འགོ་ཚུགས་ཚར་སོང་ཙང་ད་ལྟ་ད་ལུང་རྟོགས་ལ་དགོངས་དང་། ད་ང་འདྲ་བོ་ཡ་སུད་སི་ནང་ལ་བསྡད་དེ་ངས་མི་ཁ་ཤས་ཅིག་ད་ང་ལ་ཡ་མོས་མཐུན་མ་ཤེས་མཁན་ཚོ་གིས་ཁོ་ཧ་ལས་ག་རེ་ཡོད་རེད། ཁོ་ལོ་1000་འདི་གམ་ཟིག་བསྡད་རེད། ཁྲལ་བསྡུས་རེད། ཨ་ནི་མི་སེར་ཞུས་རེད། འདི་རག་གི་རེད་བ། སུ་ལ་ཡིན་ན་རག་གི་རེད། ངའི་གི་ཞུ་སྟངས་དང་མི་དཀྱུས་མ་གཅིག་གི་ཞུ་སྟངས་གཉིས་ཀྱི་བར་དུ་ན་རོ་ས་དང་གནམ་གྱི་ཁྱད་པར་ཡོད་རེད། ས་དང་གནམ་གྱི་ཁྱད་པར། ཁྱེད་རང་ནི་གནས་སྟངས་ཛ་དྲག་ཞེ་པོ་ཞིག་ང་ད་མི་ག་རེ་ད་ཅིག་གི་མི་ནག་པོ་ཅིག་གི་རེད་བྱས་བྱས་ཁུངས་གཅིག་ནང་ལ་སྐད་བཤད་མཁན་གྱི་མི་གཅིག་སུད་སི་གཞུང་གི་མི་སེར་སྤྲད་པ་ལ་དེ་འདྲའི་ལས་སླ་པོ་ཅིག་ཡོད་མ་རེད། ང་སེམས་ཤུགས་ཞེ་པོ་ཆེ་གི་རེད་ང་སྒང་ལ། སོང་ཙང་དུས་ཚོད་ཡུན་རིང་པོ་འགོར་ཡ་འདི་ད་ཁོ་རང་ཚོ་གི་ཞིབ་འཇུག་ཡུན་རིང་པོ་བྱེད་དགོས་ཀྱི་རེད། ཞིབ་འཇུག་ཚོགས་ཆུང་འདི་གི་འབྲེལ་ཡོད་ཀྱི་ལས་ཁུངས་ལ་ཡ་ཨ་ནི་སྙན་ཐོ་ཅིག་བཏང་གི་རེད། སྙན་ཐོ་འདིའི་ནང་ལོགས་ལ་གཞི་ལ་བཞག་ནས་སྤྲད་དགོས་ཀྱི་འདུག་མི་འདུག་དེ་ལ་ཡ་ཐག་གཅོད་བྱས་ནི་ཨ་ནི་ལས་ཁུངས་འདི་གི་མ་མི་སེར་སྤྲད་ཡ་གི་ལས་ཁུངས་འདི་གི་མ་ལན་ཅིག་རྒྱག་གི་རེད་མ་གཏོགས། ཡང་མི་དཀྱུས་མ་གཅིག་གིས་ནམ་རྒྱུན་ཕྱི་ཁང་ཁ་མཆུ་མེད་སྐྱོ་ཕྱི་ཁང་མེད་སྐྱོ་གཅིག་གིས་ཞུ་བ་འདི་ཚོ་ཁོ་ཁ་ཁ་རེད། འོ་དེ་འདྲ་ར་བ་ཅིག་རེད་བསྟན་འཛིན་ལུང་རྟོགས་ལགས། དེ་ད་ད་ང་ཚོ་མཐའ་མ་གཏམ་བཟང་འདི་མ་སླེབས་སྔོན་ལ་ཡ་ད་ལྟ་འདི་ངས་འདི་གཅིག་དྲིས་ན་བསམ་སོང་། སུད་སི་གཞུང་གིས་དང་པོ་གཏམ་ཚེ་ལ་ལ་ཡིག་ལན་དུས་སྐབས་ལ་ཉི་མ་འདི་འདྲ་ཞིག་ན་ཁྱེད་རང་ལན་མ་རྒྱག་ཁྱེད་རང་སྐྱབས་བཅོལ་བའི་གནས་སྟངས་འདི་སི་ཊེ་ཊས་དེ་འཕྲོག་གི་ཡིན་ཟེར་ལབ་རེད་བ། དེ་ལ་དེ་ད་ང་ཚོ་བོད་པ་མང་པོ་ཞིག་ཡང་བསམ་བློ་འཁོར་སོང་། དེ་སྐྱབས་བཅོལ་བའི་གནས་སྟངས་འཕྲོག་ན་ག་རེ་བྱེད་ཀྱི་ཡོད་ན་བསམ་བསམ་ཞིག་ཡོང་གི་རེད་བ། སོང་ཙང་ཐེངས་མ་གཅིག་ཁྱེད་རང་གིས་ང་ལ་ཐེངས་མ་གཅིག་ལབ་སོང་། ད་ང་སྐྱབས་བཅོལ་བའི་གནས་སྟངས་ཁྲོད་ན་ཊེ་ཝེལ་ཌོ་ཀུ་མེན་ཊི་ཡར་བསྡུས་རེད་ཤག་ཁྱེད་རང་ཐེངས་མ་གཅིག་ང་ལ་དེ་ལབ་སོང་ར། ད་ཊེ་ཝེལ་ཌོ་ཀུ་མེན་ཊི་ལ་རྣམ་པ་ཚོ་མཁྱེན་དགོས་ཅིག་ག་རེ་ཟེར་ན། ང་ཚོ་ཕྱི་རྒྱལ་ལ་བོད་པ་སྐྱབས་བཅོལ་བ་མང་ཆེ་ཞིག་མི་སེར་ལག་འཁྱེར་མ་ཆགས་བར་དུ་ཡ་ཕར་ཚུར་ཡུལ་སྐོར་སྤྲོ་འཆམ་ཡུལ་སྐོར་འགྲོ་ཡ་ལ་ཁོང་ཚོ་གི་ལག་འཁྱེར་ཅིག་སྤྲད་ཀྱི་ཡོད་རེད། ད་དེའི་མིང་ལ་ད་ཊེ་ཝེལ་ཌོ་ཀུ་མེན་ཊི་ལབ་པ་རེད་བ། སོང་ཙང་འོ་འདི་ལ་ད་སོང་ཙང་གཏམ་གསལ་ལགས་ད་ཁ་མཆུ་དེའི་བརྒྱུད་རིམ་ནང་ལ་ཁྱེད་རང་གི་སྐྱབས་བཅོལ་བའི་གནས་སྟངས་དེ་ཡར་འཕྲོག་ཡོད་འཕྲོག་ཡོད་མ་རེད་ར། གཅིག་དེ་འཕྲོག་པ་ཡིན་ན་འཕྲོག་ཟེར་ཚེ་ཁྱེད་རང་གི་ཐོབ་ཐང་ག་རེ་ག་རེ་བརླག་འགྲོ་གི་འདུག་ར། དེ་གཅིག་བྱས། ཁྱེད་རང་འདིའི་བར་ཅིག་ལ་ཁྱེད་རང་ཡང་ཧྥ་རན་སི་དང་སྡེ་བ་ཅིག་ལ་ཁྱེད་རང་འཁྱམ་འཁྱམ་བྱས་ཕྱིན་པ་རེད། དེ་ང་ཧ་གོ་གི་ཡོད། སོང་ཙང་ཧྥ་རན་སི་དང་འཁྱམ་མཁན་གལ་སྲིད་ཊེ་ཝེལ་ཌོ་ཀུ་མེན་ཊི་ཚོ་ཡར་བསྡུས་ཡོད་ན་དེ་འཁྱམ་འཁྱམ་ཚོ་འགྲོ་དུས་སྐབས་ལ་དཀའ་ངལ་འགྲོ་གི་འཕྲད་མ་སོང་། ད་དགོངས་དག་ད་ང་ཚོ་བྱས་ཙང་ད་རེས་ལུང་རྟོགས་ལགས་ཀྱིས་དྲི་བ་དྲིས་པ་འདི་ལུང་རྟོགས་ང་གཉིས་བར་དུ་ནང་ལོགས་ལ་མེ་ཆི་ཕིག་སིང་ལབ་ཀྱི་འདུག་བ། འབྲེལ་བ་བྱས་ཅིག་ངས་འདི་དྲིས་དགོས་ཁྱོད་འདི་བཤད་ཤོག་འདི་འདྲའི་ཁྱོན་ནས་ཡོད་མ་རེད། ད་ཁ་རི་ཁ་ཐུག་རེད། གཙང་པ་གཙང་རྐྱང་ཅིག་རེད། ད་ལུང་རྟོགས་ལགས་ཀྱིས་དྲི་བ་འདི་དྲིས་ཡོང་དུས་ང་ཏོག་ཙམ་འཚེར་བེ་བེ་ར་བ་ཆགས་སོང་ཨ། ག་ཟེར་ན་ངས་ཐད་ཀར་རྒྱང་སྲིང་དེ་མི་མང་པོ་ཅིག་གིས་ལྟ་གི་ཡོད་རེད། བོད་པ་ཙམ་མ་ཡིན་པ་གི། སོང་ཙང་དེ་ད་མཐའ་མ་འདི་གི་ལན་འདི་ངས་རྒྱག་མི་དགོས་པ་བྱས། ཡང་བཤད་འདུག་མེད་ན་མ་བཤད་ན་འགྲིག་གོ། ད་ཡིན་གཅིག་མིན་གཅིག་ར། ལན་འདི་ངས་མཐའ་མ་གི་ལན་འདི་རྒྱག་མི་དགོས་པ་བྱས། གང་ཟེར་ན་ད་རེད་ཨ། འདི་ལན་འདི་རྒྱག་གི་མེད། འདི་ལན་འདི་དྲི་བ་འདི་མ་སླེབས་ན་བསམ་ས་རོ་དྲན་སོང་། ད་སླེབས་ཚར་རེད། ཡིན་ན་འདི་ལན་འདི་རྒྱག་གི་མེད་རེད་བ། ད་ཡི་གེ་སླེབས་ཡོང་དུས་ཙམ་པ་ཡི་གེ་འདི་གི་ངོ་བོ་ནང་ལོགས་ལ་ཁྱོད་རང་གི་སྐྱབས་བཅོལ་གནས་སྟངས་འཕྲོག་གི་ཡིན་འཕྲོག་གི་ཡིན་ལབ་ཡོད་མ་རེད། ད་ཡར་བསྡུ་གི་ཡིན་ལབ་ཡོད་རེད། ཡར་བསྡུ་གི་ཡིན་ལབ་དུས་ཙམ་པ་ང་ལ་སྐྱབས་བཅོལ་གྱི་གནས་སྟངས་ཡར་བསྡུས་བཞག་ཡ་དམིགས་བསལ་གྱི་གལ་ཡོད་མ་རེད། གང་ཟེར་ན་ང་ད་གིན་གོང་དུ་ལབ་པ་ནང་བཞིན་ཟླ་བ་5་རིང་ག་ཕོགས་ཟ་རེད། ཟླ་བ་5་གི་ཕོགས་དེ་ཡ་བརྒྱ་ཆ་30་བྱས་བྱས་གཞུང་ལ་ཕར་སློག་པ་རེད། དེ་གི་ཡི་གེ་དེ་ཀྲུང་ཧྭ་ནང་བཞིན་བྱས་བྱས་ཉར་ཡོད། གཞུང་གིས་ང་ལ་ཡ་འཚམས་འདྲི་གི་ཡི་གེ་ཅིག་ཡོད་རེད། ཁོ་རང་གིས་ཟླ་བ་4་5་ཙམ་ཕོགས་ཟ་རེད། ཕོགས་དེ་སློག་པ་རེད་ཟེར་བྱས་ཕར་བསྟོད་བསྔགས་ཀྱི་ཡི་གེ་ཅིག་ཡོད་རེད། དེ་ཡ་ཉར་ཡོད། སོང་ཙང་ད་དམིགས་བསལ་གྱི་ཁོ་ཚོ་གི་ཡར་བསྡུ་ཡ་ག་རེ་ཡོད་ལབ་ན། ང་ལ་ཡ་དེའི་སྐབས་ནང་ལ་སྐྱབས་བཅོལ་གྱི་ཨ་ནི་ཊེ་ཝེལ་ཌོ་ཀུ་མེན་ཊི་ངོ་སྤྲོད་ད་དེ་འགྲིམ་འགྲུལ་ཡར་མར་རྒྱལ་ཁབ་གཅིག་གིས་གཅིག་ལ་ཡར་འགྲོ་ཆོག་ཡ་གི་ད་ང་ཚོ་དེབ་སེར་པོ་དང་གཅིག་པ་རེད། དེབ་སེར་པོ་དེ་འདྲ་ཞིག་གནང་ཡོད་རེད། འདི་དེ་ཡར་བསྡུ་གི་ཡིན་ཟེར་ནས་གསུངས་པ་རེད། བྱས་ཙང་འདི་ངས་ཀྱིས་ངོས་ལེན་ཞུས་པ་རེད། བསྡུ་རོགས་གནང་བྱས་བྱས། སོང་ཙང་ད་འདི་ཨ་ནི་འདི་འདྲའི་འདི་འདྲའི་ལས་ཁུངས་འདི་འདྲའི་འདི་འདྲའི་ལ་ཡ་ཁྱོད་རང་གིས་རྩིས་རྒྱབ་ཤོག་བྱས་རེད། དེ་ག་ནང་བཞིན་གཅིག་གིས་ངས་ཡར་རྩིས་རྒྱབ་པ་རེད་མ་གཏོགས་གཅིག་གིས་དེ་ལྷག་འཕྲོས་ཀྱི་ཁོ་རང་ཚོ་གིས་ང་ལ་ཡ་གཅིག་གིས་སྐྱབས་བཅོལ་གྱི་གནས་སྟངས་ཀྱི་ཐོག་ནས་གཅིག་གི་ཐོབ་ཐང་འདི་འདྲས་འདི་འདྲས་ཡིན་དང་དེ་བསྡུ་གི་ཡིན་བྱས་བྱས་གལ་དགོས་ཀྱི་ཡོད་མ་རེད། གང་ཟེར་ན་ང་ཟླ་བ་5་རྗེས་ལ་ང་རང་རང་མགོ་ཕུད་ཚར་རེད། ང་རང་རྐང་པ་སྒང་ལ་ཡར་ལངས་ཚར་རེད། སོང་ཙང་འོ་དེ་འདི་འདྲས་འདྲ་བོ་ཅིག་ཡིན་ལོ། ཡ་དེ་ད་ཊེ་ཝེལ་ཌོ་ཀུ་མེན་ཊི་དེ་ཡ་ ཊེ་ཝེལ་ཌོ་ཀུ་མེན་ཊི་གཞན་པ་དམིགས་བསལ་གྱི་གལ་དགོས་ཀྱི་བསྡུས་ཡོད་མ་རེད། འོ་རེད། དེ་ན་འདི་ནང་ལོགས་ངས་སྣོན་པ་ཅིག་དགོངས་དང་། སོང་ཙང་ཡི་གེ་འདི་ཐོག་མར་གཞུང་གི་ཡི་གེ་འདི་མར་སླེབས་ཡོང་དུས་ཙམ་པ་དབུས་གཞུང་ངོས་ནང་ནས་ཁྱོད་རང་གི་སྐྱབས་བཅོལ་གྱི་གནས་སྟངས་ད་ངས་རེད། ད་འདི་ངས་ཕྱིས་སུ་རྗེས་ལ་རྗེས་ལ་མར་འགྲེལ་བཤད་རྒྱག་གི་ཡིན་ལའོ། དེ་ག་རང་ཡིན་ལོ། མདོ་ལ་གསུངས་པ། ད་དམིགས་བསལ་གྱི་ད་ཊེ་ཝེལ་ཌོ་ཀུ་མེན་ཊི་མ་གཏོགས་གཞན་པ་ཁྱེད་རང་ད་ལས་ཀ་དཀའ་བོ་དཀའ་རྐྱང་བྱས་ཁྲལ་ཚང་མ་རྒྱག་ནས་བསྡད་དེ་ཁོ་བསྡུས་ཟེར་མཁན་མི་འདུག་བ། ས་གནས་ཁ་ཤས་ལ་དེ་འདྲ་ཡོང་གི་འདུག་སྐྱབས་བཅོལ་བ་ཡིན་ན་དཔེར་ན་ང་ཚོ་ཉི་མ་ང་ཚོ་ཧྥ་རན་སི་ཡོད་པའི་སྐབས་སུ་སྐྱབས་བཅོལ་བ་ཡིན་ན་མེ་འཁོར་ལག་ཁྱེར་ལེན་རོགས་ཟླ་བ་ཟླ་བ་གི་ཊི་ཀེ་ཊི་ཚོས་ཊི་ཀེ་ཊི་དེ་ལ་སྐྱབས་བཅོལ་བ་ཡིན་ན་ཆག་ཡང་འདྲ་བོ་དེ་འདྲས་དང་། ཨ་ནི་ཧེལ་ཐི་ཨིན་ཤུ་རན་སི་ལེན་རོགས་འཕྲོད་བསྟེན་གྱི་ཉེན་སྲུང་། འཕྲོད་བསྟེན་འགན་སྲུང་ཚོ་ཡིན་པ་ཡིན་ན་ཡང་ཏིས་ཅིག་ཆག་ཡང་ཡོད་ཡ་དེ་འདྲ་བོ་དེ་འདྲས་དང་། དེ་ནས་ཁང་པ་ཡི་ཁང་གླ་འདྲ་བོ་ཆ་མཚོན་པ་ན་ཡང་གཞུང་གིས་བརྒྱ་ཆ་50་60་དེ་འདྲས་ཁང་གླ་རོགས་པ་བྱས་ལ་སོགས་པ་དེ་འདྲས་ཡོང་གི་འདུག་ད་ཡིན་ན་ཁྱེད་རང་ཚང་མ་སོ་སོ་སོ་རང་ཁ་རང་གསོ་རེད། ད་དེ་འདྲས་ཅིག་ད་ཞེ་པོ་ཞིག་བསྡུས་བྱས་ཟེར་མཁན་མེད་རེད་བ། ད་ང་ཚོ་རིང་པོ་རུ་ཆགས་སོང་། ད་ང་ཚོ་ད་མར་གཏམ་བཟང་ངང་བབས་ཀྱིན་ཡིན་རེད་བ། སོང་ད་གཏམ་བཟང་ཁྱེད་རང་ལ་ད་དེ་ཤོག་གུ་དེ་སླེབས་པ་རེད་ར། ཤོག་གུ་དེ་སླེབས་དུས་ཨ་ནི་ཁྱེད་རང་ཁ་ཕྱེ་ནས་ཤོག་གུ་བལྟས་པ་རེད། དེ་དུས་བར་ཁྱེད་རང་ཚོར་བ་ག་རེ་བྱུང་། ཤོག་གུ་ནང་ག་རེ་ག་རེ་བྲིས་ཤག་ད་ཁྱེད་ལབ་ང་ཚོ་ལབ་ཆོག་ཡ་དེ་ལབ་ཡོད་དེ་ར། ཡང་ལབ་མི་དགོས་དེ་ལབ་དགོས་མ་རེད། ད་ག་ཟེར་ན་ཤོག་གུ་ནང་ག་རེ་ག་རེ་བྲིས་ཀྱི་འདུག་ཤོག་གུ་ནང་ལ་ཁྱེད་རང་ལ་དམིགས་བསལ་གྱི་ད་འདི་བྱེད་ཆོག་གི་འདི་བྱེད་ཡོད་མ་ལབ་ཡ་དེ་འདྲ་འདུག་ཡང་ག་རེ་འདུག་རེད། ལུང་རྟོགས་ལགས། དམིགས་བསལ་གྱི་ང་ཚོ་ནང་ལོགས་ལ་གཞུང་གི་ཡི་གེ་གལ་ཆེན་པོ་དེ་འདྲ་སླེབས་འདུག་ཤར་རྒྱག་ཡིག་སྒམ་སྦུག་ལ་བླུག་གི་མ་རེད། ཁོང་ཚོ་གི་ཡི་གེ་ཆུང་ཆུང་ཅིག་བཞག་ཨ་ནི་ཡི་གེ་འདི་ཡིག་ཚང་ཁོ་རང་ནང་ལེན་ག་ཤོག་ཨ་བྱས་བྱས་དུས་ཚོད་སྤྲད་ནས་ཡི་གེ་ཆུང་ཆུང་ཅིག་བཞག་གི་རེད། ཡི་གེ་འདི་འདྲའི་དུམ་བུ་གསུམ་ཅིག་སླེབས་ཤག་དེ་སླེབས་ཡོང་དུས་སྐྱེ་དམན་དགའ་ཐག་ཆོད་སོང་། སྐྱེ་དམན་གྱི་ཚོར་བ་ད་ག་རང་ཐེབས་སོང་། ད་དེ་རྒན་ལགས་ལབ་ཀྱི་རེད། ང་ལ་ནམ་རྒྱུན་སྐྱེ་དམན་གྱིས་རྒན་ལགས་ཡི་གེ་འདི་འདྲའི་གསུམ་སླེབས་ཤག་འདི་གུཌ་ནིའུ་སི་རེད་ཤག་ཟེར་ནས་བཤད་ཡོང་གི་འདུག་ང་ནང་ལ་ལས་རུ་ལས་ཀ་ལ་སྐད་བཤད། ནང་ལ་སླེབས་ཡོང་དུས་ཏན་ཏན་ཁོ་རང་ཡི་གེ་གསུམ། རི་ཀོ་མེན་ཌེ་ཤན་ལེ་ཊར་ལབ་ནས་ཡི་གེ་གསུམ་འདུག་དེ་སང་ཉིན་ཞོགས་ཀས་ཆུ་ཚོད་9་པ་ལ་ལེན་ག་ཡོང་དགོས་རེད་ཟེར་ཅིག་བྲིས་ཤག་ ད་སང་ཉིན་ཞོགས་ཀས་ང་ལས་ཀ་ལ་འགྲོ་ངེས་རེད། ཨ་ནི་ཡི་གེ་འདིའི་ནང་ལོགས་ལ་དམིགས་བསལ་གྱི་གཞན་པ་འདི་འདྲས་ད་ཅིག་ངས་འགྲེལ་བཤད་རྒྱག་མི་དགོས་པ་བྱས། གང་ལྟར་སང་ཉིན་ཞོགས་ཀས་ཆུ་ཚོད་9་པ་ནང་ལོགས་ལ་སྐྱེ་དམན་ལེན་ག་འགྲོ། སྐྱེ་དམན་གྱིས་པར་རྒྱབ། སྤོབས་པ་མཐོན་པོ་སྒང་ནས་པར་རྒྱབ། ང་ལས་ཀ་ལས་ས་ལ་བཏང་ཡོང་གི་འདུག་སྐྲ་ལང་དང་སྐྲ་ལང་དང་སྐྲ་ལང་བྱས་ནས། ཨ་ནི་གང་ལྟར་འདི་རེད། ད་སུད་སི་གི་འདི་གི་སི་ཊི་ཛན་གྱི་ཡི་གེ་འདི་འདི་རེད་ད། འདི་འོག་འདིར་ད་ལྟ་མཐོང་གི་མི་འདུག་མ་གཏོགས་འདི་འོག་འདིར་སི་བྲིས་ཡོད་རེད། པར་མིཊ་སི་ལབ་ནས་བྲིས་ཡོད་རེད། སི་ལབ་དུས་སི་ཊི་ཛན་རེད་ད་འདི། སོ་སོ་གཏམ་ཚེ་ལ་ད་འདི་གནས་ཚུལ་གཉིས་ཆགས་དགོས། གཅིག་འདི་ད་ལྟ་ཁྱེད་རང་གིས་ཡུན་རིང་པོ་ཁ་མཆུ་འགྲོ་བསྡད་ཞུས་རེད་བ། ཁ་མཆུ་འདི་ཁྱེད་རང་ཐོབ་པ་ར་ད་འདི། ཁ་མཆུ་འདི་གཙང་མ་ཅིག་ཆགས་ར་ད་གང་ལྟར། གཙང་མ་ཆགས་སོང་ད། དེ་ནས་ཁྱེད་རང་ད་ཁ་མཆུ་འདི་ཁ་མཆུ་སྒོ་བརྒྱབ་རེད་ཟེར་གོ་ག་རེ་ཆགས་དོན་དག་སྔོན་མ་ཡི་གེ་ཐོག་མ་སླེབས་དུས་ནས་བྱས་ཙང་ད་གིན་ངས་རྗེས་ལ་ཞུ་གི་ཡིན་ཟེར། ཡི་གེ་ཐོག་མ་སླེབས་དུས་ནས་དབུས་ངོས་ནས་ནི་ཁྱོད་རང་ད་རིང་ནས་བཟུང་ནས་སྐྱབས་བཅོལ་གནས་སྟངས་སྒང་ནས་ཚང་མ་ཁྱོད་རང་གི་ཌོ་སི་ཡེ་ལབ་ཀྱི་རེད་བ། ད་ཧྥ་རན་སི་ནང་ལོགས་འགྲོ། དེ་ཚང་མ་ཡིག་ཆ་ཚང་མ་མར་སྒོ་རྒྱག་གི་ཡོད། ད་ཁོ་རང་ཚོ་ངོས་ནས་ནི་ངོས་ལེན་མེད་ཞུ་དགོས་རེད། དབུས་ངོས་ནས་ནི། ཡིན་ན་མངའ་སྡེ་གིས་ག་རེ་བྱེད་དང་མ་བྱེད། མངའ་སྡེ་གི་ཐག་གཅོད་དང་མངའ་སྡེ་གི་འདིའི་སྒང་ལོགས་ལ་ང་ཚོ་དགག་པ་རྒྱག་གི་མེད། འདི་བྲིས་ཡོད་རེད། བྱས་ཙང་ངེད་ཀྱིས་དེ་ཚོ་ཁྲིམས་རྩོད་པ་སླེབས་དུས་ཙམ་པ་ཁྲིམས་རྩོད་པ་གིས་ང་ཚོ་ལ་ཡང་ཤུགས་ཆེ་ཤོས་ཀྱི་སི་ཊོང་པོ་ཡིན་ཊི་ལབ་དགོས་ར་དབྱིན་ཇི་ཡིན་ན། ཤུགས་ཆེ་ཤོས་ཀྱི་ག་རེ་འདུག་ལབ་ན། ཁོ་ཚོ་གིས་མངའ་སྡེ་གི་ཐག་གཅོད་འདིའི་སྒང་ལོགས་ལ་ཨ་ནི་དགག་པ་རྒྱག་གི་མེད་ཅེས་བྲིས་ཡོད་རེད། སོང་ཙང་ད་ད་རིང་ད་ལུང་རྟོགས་ལགས་འདི་རྗེས་ལ་དྲི་བ་ཡོད་པས་ཡང་ན། ད་ལྟ་ད་འདི་རྗེས་ལ་ད་ཡག་ག་མ་ཞུ་མ། ཨོ་ཀེ། ཨ་ནི་དེ་འོ་དེ་འདྲ་འདྲ་བོ་ཅིག་ཡིན། དེ་གི་འདུག་དེ་གི་དྲི་བ་འདི་ལ་ལན་དེ་ག་རང་ཡིན། འདི་རྗེས་ལ་ཡང་ཅིག་མ་འགྲེལ་བཤད། ད་ལྟ་གཏམ་ཚེ་ལགས་ཀྱི་བཀའ་མོལ་གནང་སྟངས་ལྟ་བ་ནི་དབུས་ཀྱི་ངོས་ནས་ག་རེ་གསུངས་པ་རེད་ཞུས་པ་ཡིན་ན། ཁྱེད་རང་གི་སྐྱབས་བཅོལ་གྱི་ཐོབ་ཐང་དེ་ཡར་བསྡུ་གི་ཡིན་ཟེར་བ། ཡིན་པ་ཡིན་ན་མངའ་སྡེ་གི་ཐག་གཅོད་ག་རེ་བྱས་པ་དེ་ལ་དབུས་ཀྱི་ད་ག་ཟེར་མ་ཟེར་ན་དེ་ཁ་གཏད་བཅག་གི་མེད་ཟེར་བ། དགག་པ་མེད། དེ་ལབ་དུས་གཏམ་ཚེ་ལགས་ལ་ཡ་ད་རེ་བ་ཅིག་སྤྲད་ཡ་རེད་དབུས་ཀྱི་རེད་བ། གལ་སྲིད་མངའ་སྡེ་གིས་ཁྱེད་རང་ལ་རྒྱབ་སྐྱོར་བྱས་པ་ཡིན་ན་དེ་ང་ཚོས་དགག་པ་རྒྱག་གི་མེད། ད་དེ་འདྲ་ཅིག་གོ་སྐབས་ཅིག་སྤྲད་ཤག་འདི་བྱས་དུས་ད་གཏམ་ཚེ་ལགས་ཀྱི་རེ་བ་རྒྱབ་ས་ཡོད་ན་མེད་ན་འགྲོ་དེ་མངའ་སྡེ་ཆགས་ཡོང་གི་འདུག་བ། འདི་ད་འདི་རེད་ད་བ། ད་འདི་བྱས་དུས་ད་མཐའ་མའི་ཐག་གཅོད་དེ་མངའ་སྡེ་གིས་ཐག་བཅད་ལེ་རེད་བ། ད་དོན་དག་དེ་བྱས་ན་འདི་རེད་བ། མཐའ་མའི་ཐག་གཅོད་ད་དཔེར་ན་ད་རྒྱ་གར་ནང་ཤོག་གུ་དེ་ཚོ་འདི་མཐའ་མའི་ཐག་གཅོད་དེ་མངའ་སྡེ་གིས་ད་ཁྱེད་རང་གཙང་མ། ད་ཁ་མཆུ་དེ་གཙང་མ་ཡིན་ཟེར་ལབ་པ་རེད། ཡང་ན་མངའ་སྡེ་གིས་ད་ཁ་མཆུ་སྒོ་བརྒྱབ་པ་རེད། ག་རེ་བྱས་རེད། ད་དཔང་རྟགས་མི་འདུག་ལབ་ཡ་ཞོར་ལ་ད་ང་ཚོ། ད་བྱས་ཙང་ད་ལྟ་ད་ངེད་ཀྱི་ད་གིན་བརྒྱུད་རིམ་ཅིག་བཤད་ཀྱི་ཡིན། ད་ཡང་ཏོག་ཙམ་ཡུན་རིང་པོ་འགོར་གི་རེད་ད། ད་ད་གིན་ངེད་ཀྱི་མི་སེར་ལག་འཁྱེར་དགོས་ཀྱི་འདུག་སི་ཊི་ཛན་དགོས་ཀྱི་འདུག་བྱས་བྱས་སྙན་ཞུ་རྒྱག་དུས། དབུས་ཀྱི་ང་ལ་ཡང་ཡི་གེ་ག་རེ་སླེབས་ཡོད་རེད། ཁྱོད་རང་སྐད་བཏང་གི་འདུག་དང་མི་འདུག་འདི་གི་གནས་བབ་ཀྱི་ཐོག་ནས་ཡིག་ཆ་ཞིག་བཏང་དགོས་ཀྱི་ཡོད། ད་ནམ་རྒྱུན་ད་འདི་གི་ཐོག་ནས་ཡིག་ཆ་དེ་ང་ཚོ་གི་ག་པར་ཐེབས་རྩ་བཏང་ཡ་མི་འདུག་ཁོ་རང་ཚོ་གི་སློབ་གྲྭ་བཞི་ལྔ་གི་མིང་ཅིག་བོས་ཡོང་གི་འདུག་དེ་ལ་འགྲོ་བྱས་ཡིག་ཆ་ཞིག་བཏང་དགོས་ཀྱི་འདུག་ད་ང་སྐྱེ་དམན་ཁྲིད་བྱས་ང་དང་སྐྱེ་དམན་ང་གཉིས་ཡིག་ཆ་བཏང་ག་འགྲོ་བ་རེད། ཡིག་ཆ་བཏང་ག་འགྲོ་བྱས་ད་དེ་གི་ག་རེ་ཟེར་སོང་འདི་འདྲ་མང་པོ་རེད། ད་ཟེར་ག་ཞུ་ང་འདི་ལས་སླ་པོ་མ་རེད། འདི་ཚོ་འགྲོ་སོང་དཔེ་ཆེན་པོ་རེད། ཡིག་ཆ་བཏང་ནས་ཡིག་ཆ་འདིའི་ནང་ལོགས་ལ་གང་ལྟར་100%་ནས་88%་ལེན་རེད། ངས་ཡིག་ཆ་གི་རྒྱུ་འབྲས་88%་ལེན་བྱས་88%་འདི་ངེད་ཀྱི་མངའ་སྡེ་གི་ཨ་ནི་ལས་ཁུངས་སྒང་ལ་ཡང་རྩིས་རྒྱག་ནས་མངའ་སྡེ་གིས་ང་ལ་ཡི་གེ་ཞིག་ག་རེ་སླེབས་རེད། ཁྱོད་རང་གི་མི་སེར་ཞུ་བ་དེ་ལ་ཆ་རྐྱེན་ཆ་ཚང་ཅིག་འཛོམས་བཞག་ང་ཚོ་ངོས་ནས་ནི་དགག་པ་གང་ཡང་མེད། ད་ཡིན་ན་ང་ཚོ་གི་ཡི་གེ་འདི་དབུས་ལ་ཡར་བཏང་གི་ཡིན། ད་འདི་ད་པོ་རོ་སི་ཇར་རེད་བ། འགྲོ་སྟངས་རེད་བ། དབུས་ལ་ཡར་བཏང་གི་ཡིན་བྱས་བྱས་དབུས་ལ་ཡར་བཏང་ག་རེད། དབུས་ལ་ཡར་བཏང་ནས་དེ་ནས་ད་གིན་ངེད་ཀྱིས་བཤད་པ་ནང་བཞིན་རེད། ད་ཡུན་རིང་པོ་བཞུགས་དགོས་རེད། དབུས་ཀྱི་ཐག་གཅོད་ཀྱི་ལན་སླེབས་ཀྱི་ཡོད་མ་རེད། ལོ་གཅིག་དང་ཟླ་བ་བཞི་ལྔ་ལ། ད་འདི་མ་སླེབས་ཡ་འདི་ང་རང་གིས་ཚོད་དཔག་བྱས་པ་ཡིན་ན་ང་ཌི་ཕེ་མེ་ཤན་ཀེ་སི་གཅིག་ནང་ལ་ཡོད་རེད། དེ་ག་ནང་བཞིན་གཅིག་ང་རྫུན་མ་བཤད་བྱུང་ཟེར་ནས་ཀེ་སི་གཅིག་ནང་ལ་ཡོད་རེད། ད་འདི་མངའ་སྡེ་དང་དབུས་ཀྱི་ཞིབ་འཇུག་ཚོགས་ཆུང་ཅིག་བཅུག་བྱས་ཞིབ་འཇུག་འདི་ཚོ་གི་སྙན་ཐོ་མ་སླེབས་ནས་ཨ་ནི་མངའ་སྡེ་གིས་ཐག་བཅད་དབུས་ཀྱིས་ཐག་བཅད་ཐུབ་ཀྱི་ཡོད་མ་རེད། སོང་ཙང་ཡུན་རིང་པོ་འགོར་ཡག་གི་རྒྱུ་མཚན་འདི་དེ་འདྲ་ཡིན་གྱི་རེད་དྲན་གྱི་འདུག་ད་ཚོགས་ཆུང་གི་ཡར་ཕུལ་བྱས་ཙང་ད་དྲི་བ་དེ་གི་ངོ་གདོང་ཁོ་རང་ལན་རྒྱག་པ་ཡིན་ན། ད་རིང་མངའ་སྡེ་གི་དབུས་ཀྱི་རེད་བ། ང་ལ་ཡ་ནག་ཉེས་འདི་འདྲའི་ཚོགས་ཆུང་ངོས་ནས་ནག་ཉེས་འདི་འདྲ་རག་པ་ཡིན་ན་མི་སེར་ལག་འཁྱེར་དེ་སྤྲད་ཀྱི་མ་རེད། དེ་ནས་ད་ང་ཁ་མཆུ་ཕམ་པ་དེ་གཅིག་པ་རེད། ད་རིང་གི་བརྡ་ལན་འདི་ད་ངེད་ཀྱི་བརྡ་ལན་འདི་ག་རེ་ལབ་ན། མི་སེར་ལག་འཁྱེར་སྤྲད་ཡོང་བ་ཙམ་གྱིས་ངེད་ཀྱི་ཁ་མཆུ་འདི་རྩིས་མེད་འགྲོ་བ་རེད། ད་ཚང་མ་ང་དེ་གི་ཆ་ཚང་ད་ངེད་ཀྱི་གནས་ཚུལ་ཚང་མ་དཀར་པོ་དཀར་རྐྱང་ཅིག་ཆགས་པ་རེད། སོང་ཙང་ད་རྣམ་པ་ཚོ་ད་སྡོམ་ཞུས་པ་ཡིན་ན་ག་རེ་རེད་ཞུས་པ་ཡིན་ན། ད་རྡོག་རྡོག་དེ་ཁ་སང་ཉིད་ཀྱི་ཁྱབ་བསྒྲགས་ནང་ལ་ཡོད་བསམ། གཏམ་བཟང་གི་སུད་སི་གི་ཁྲིམས་ཁང་ནང་ལ་དྲང་བདེན་གཏམ་བཟང་ལ་ཁ་མཆུ་རྒྱག་ག་ཐོབ་ཤག་དེ་ཙམ་མ་ཡིན་པ་གཏམ་བཟང་གཞན་ཡང་ཡོད་ཟེར་དེ་ག་རེ་རེད། ད་འདི་ཞུས་པ་ཡིན་ན། ད་མཐའ་མ་ཡར་འགྲོ་མར་འགྲོ་མཐའ་མ་མཐའ་མ་དེ་ལ་གཏམ་བཟང་ལ་སུད་སི་གི་མི་སེར་གཙང་མ་གཙང་རྐྱང་ཆགས་པ་རེད། ད་འདི་རྣམ་པ་ཚོ་གཏམ་བཟང་ཅིག་འདི་རེད་རོ། ད་འདི་ལབ་དུས་ག་རེ་ལབ་དགོས་ལབ་པ་ཡིན་ན། ད་གཏམ་བཟང་ལ་སུད་སི་གི་ཡུལ་མི་གཅིག་མཚུངས་གཞི་བཟུང་གི་གཏམ་བཟང་ལ་རང་བཙན་གྱི་རྒྱལ་ཁ་ཅིག་ཐོབ་བསྡད་ཡོད། ད་འདི་རེད་བ། ད་གཏམ་བཟང་ལ་ག་རེ་ཆགས་ཀྱི་ལབ་ན། སུད་སི་ནང་བཞུགས་པའི་ཨ་ནི་བོད་པ་སུད་སི་ལབ་ན་ད་དེ་འདྲའི་འདྲ་བོ་ཞིག་མིང་རག་གི་རེད་བ། རེད་བ། དེ་འདྲའི་འདྲ་བོ་ཆགས་ཀྱི་རེད། ད་གང་ལྟར་སོང་ཙང་ད་གཏམ་བཟང་ལ་འདྲ་བོ་ཆགས་པ་ཡིན་ན་སུད་སི་གི་ཡུལ་མི་ཆགས་པ་སོང་ཙང་། ད་གཏམ་བཟང་ལ་འཛམ་བུ་གླིང་ག་བ་ལ་ཕེབས་ན་ཡང་ཁོ་རང་ལྷོད་ལྷོད་བྱས་ནས་ཕེབས་ཆོག་པ་ཅིག་རེད། ད་དེ་ཙམ་མ་ཡིན་པར་གཏམ་བཟང་ལ་ད་རྒྱ་གར་ནས་སྐྱབས་བཅོལ་དང་རྩ་ར་པ་ར་ཚོ་རྙོག་དྲ་ཆ་ཚང་སྒོ་བརྒྱབ་པ་རེད་གཏམ་བཟང་ལ། སོང་ཙང་ད་དོན་དག་རྡོག་རྡོག་བྱས་ན་གཏམ་བཟང་ལ་ཡི་བརྒྱུད་རིམ་དེའི་ནང་ལོགས་ལ་ཡ་རྒྱ་གར་ནས་ཕེབས་ཤག་རྫུན་བཤད་ཤག་ལབ་ཡ་དེ་གནས་ཚུལ་དེ་གཙང་མ་ཅིག་ཆགས་པ་རེད། ད་གཙང་མ་ཆགས་ཟིན་ནས་ད་ག་ནས་སུད་སི་གཞུང་གིས་དེ་ལ་ལྟ་སྟངས་ཅིག་གསལ་པོ་གསལ་པོ་བཟོས་ཚར་བ་རེད། ད་ད་ག་ནང་བཞིན་གྱི་གཏམ་བཟང་ལ་སུད་སི་གི་མི་སེར་གྱི་ལག་ཁྱེར་དེ་རག་པ་རེད། གཉིས་བྱས། དེ་ནས་དེའི་བར་དེ་ལ་ཡང་ཀོང་པོ་ཨ་སྟག་གིས་གཏམ་བཟང་ལ་ཁ་མཆུ་ཅིག་བཙུགས་དེ་གཏམ་བཟང་ལ་ཐོབ་པ་རེད། སོང་ཙང་ད་ཕྱོགས་ཡོངས་ནས་ཞུ་དུས་ཀྱི་གཏམ་བཟང་ལ་དེ་རིང་གཏམ་བཟང་གི་གནས་ཚུལ་གསུམ་འདྲ་བོ་ཞིག་ངས་རྣམ་པ་ཚོ་ལ་ཡང་གཏམ་བཟང་ལ་དྲི་བའི་བརྒྱུད་ནས་རྣམ་པ་ཚོ་གི་སྙན་ལམ་ལ་ཡང་འདི་འདྲ་གོ་ཡ་བྱུང་བ་རེད། སོང་ཙང་། གཏམ་བཟང་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ། དངོས་གནས་ད་སུད་སི་གི་ད་སུད་སི་རྒྱལ་ཁབ་དེ་འཛམ་བུ་གླིང་གི་ནང་ནས་ད་ཅིག་ལྟ་བ་མཁྲེགས་ཤོས་རྒྱལ་ཁབ་ཅིག་རེད། དྲང་པོ་ཞུས་པ་ཡིན་ན་རོ། ལྟ་བ་མཁྲེགས་ཤོས་རྒྱལ་ཁབ་ཅིག་ད་ཨ་ནི་འཛམ་བུ་གླིང་ནང་ནས་ད་སྐྱིད་ཤོས་འདྲ་བོ་བརྩི་གི་འདུག་ཞི་བདེ་ལྷིང་འཇགས་ཆེ་ཤོས་རེད། ག་ཟེར་ན་སུད་སི་དེ་འཛམ་བུ་གླིང་གི་དམག་ག་བ་ཡིན་ན་སུད་སི་འབྲེལ་བ་བྱས་ཡོད་མ་རེད། སུད་སི་གིས་ག་རེ་བྱེད་ཀྱི་རེད་ལབ་ན། དམག་ག་བ་བརྒྱབ་ན་སུད་སི་གི་གང་ཟེར་རྒྱལ་སྤྱིའི་རོགས་རམ་མང་པོ་ལ་དང་རེཌ་ཀོ་རོ་སི་གང་ཚོ་དམག་ག་བ་བརྒྱབ་ན་དམག་མི་ནད་པ་ལ་སྨན་བཅོས་བྱེད་ཀྱི་འགན་དེ་སུད་སི་གིས་འཁྱེར་འགྲོ་གི་འདུག་དེ་བྱེད་དུས་སུད་སི་གི་དམག་ག་བ་ཡིན་ན་འབྲེལ་བ་མི་འདུག་ག་སུད་སི་གི་མི་སེར་ལག་ཁྱེར་དེ་འཛམ་བུ་གླིང་རྒྱལ་ཁབ་170 80ཞིག་ནང་འགྲོ་ཆོག་གི་རེད། ད་གང་ལྟར་དེ་འདྲ་ཡིན་དུས་ད་གཏམ་བཟང་ལ་སུད་སི་གི་མི་སེར་ལག་ཁྱེར་ཐོབ་རེད། ཁ་མཆུ་གཙང་མ་ཆགས་པ་རེད། ད་མི་དེ་འདྲ་གཙང་མ་ཆགས་ཡིན་དུས་ད་གཏམ་བཟང་ལ་ཁ་སང་ང་འདི་གསུངས་སོང་། ད་དཔེ་ལོ་གཅིག་གི་རིང་ང་དཔེ་དོགས་འདྲི་མཁན་ད་དཔེ་ཡང་ཐེངས་ངེས་འགྲོ་ཆགས་སོང་ཙང་། ད་དངོས་གནས་ད་ཡང་པོ་ཆགས། ད་གཏམ་བཟང་ལ་ཁྱེད་རང་ད་ཅིག་ད་ཁ་ཤས་དེ་འདྲ་ཡོང་གི་འདུག་སྔོན་མ་ངས་དེ་འདྲ་ཨ་རི་དུ་བ་བོད་པ་དེ་འདྲ་མཐོང་སོང་ར། ཨ་རིའི་མི་སེར་ཆགས་ཚར་ཡིན། ད་བོད་པའི་གནས་ཚུལ་ཇུས་གཏོགས་ག་རེ་བྱེད་ཀྱི་མེད། ད་ང་ཨ་རི་ཡིན་ལབ་མཁན་དེ་འདྲ་འདུག་ར། ཡང་ཁ་ཤས་འདུག་ར། ད་ང་ཨ་རི་ཡིན། ད་ང་དེ་རིང་སོང་ནས་རང་བཙན་ལ་དེ་རྩ་བ་ཡིན་ད་རང་བཙན་ལ་དེ་སྤྲད་མེད། བོད་པའི་གནས་ཚུལ་ག་རེ་བྱེད་ན་ཅིག་ང་ནི་ཨ་རི་ཡི་ཡུལ་མི་ཞིག་བྱེད་ནི་བསྡད་མཁན་དེ་འདྲའི་ལབ་མཁན་དེ་འདྲ་འདུག་ར། ད་ཁོ་ད་གཏམ་བཟང་ལ་འགྲོ་བ་ཡིན་ན་དེ་འདྲའི་ད་ཕལ་ཆེར་བྱེད་ཐུབ་ཀྱི་མ་རེད་བསམ་གྱི་འདུག་ར། དེ་གཅིག་དེ་རེད། ད་ཡིན་ན་གཏམ་བཟང་ལ་ག་རེ་བྱེད་ཀྱི་རེད་ངས་བསམ་གྱི་འདུག་ད་གཏམ་བཟང་ལ་སུད་སི་མི་སེར་ལག་ཁྱེར་ཡིན་དུས་ད་ནི་ཁེ་ན་ཌ་དང་ཨ་རི་དང་གཏམ་བཟང་ལ་འཁྱམ་འཁྱམ་ཅིག་ཕེབས་ཀྱི་རེད་བསམ་གྱི་འདུག་ངས་རེ་བ་བྱེད་ཀྱི་ཡོད་ར། ད་ད་ལྟ་ད་དགུན་ཁ་རེད། དགུན་ཁ་ད་ང་ཚོ་ཁེ་ན་ཌ་ཨ་རི་ཚོ་དཔེ་སྐྱིད་པོ་ཡོད་མ་རེད། ད་དབྱར་ཁ་རྗེས་མ་ཁེ་ན་ཌ་དང་ཨ་རི་དང་གཏམ་བཟང་ལ་ཅིག་ཕེབས་ཐུབ་ན་ཡག་པོ་ཡོད་ས་ང་ཚོ་བྱེད་རེ་བ་ཡོད་ཞུ་ཡིན། ད་གཏམ་བཟང་ལ་ད་དེ་གནས་ཚུལ་གཏམ་བཟང་དེ་བྱུང་ཟེར་བས་ཁྱེད་རང་ནང་མི་ཚོ་ལ་ནི་ཁྱེད་རང་གནས་ཚུལ་དེ་ཤེས་དུས་ཁོང་ཚོ་གི་ཚོར་བ་ར་ག་རེ་འདུག་ཉན་ཅིག་ད་དམིགས་བསལ་གྱི་ད་ངའི་ནང་མིའི་ནང་ནས་ངེད་ཀྱི་ཨ་ཅག་རྒན་པ་དེ་རྒྱ་གར་ལ་ཡོད་རེད། མ་གཏོགས་སྤུན་ཀྱག་མང་ཆེ་བ་ད་ཕྱི་རྒྱལ་ལ་ཡོད་རེད། ཕྱི་རྒྱལ་ག་བ་ཡོད་མེད་དེ་ངས་བཤད་མ་དགོས་པ་བྱས། གང་ལྟར་སྤུན་ཀྱག་ཚང་མ་ལོ་དཔེ་མ་སྲིད་དགའ་བོ་བྱེད་ཀྱི་འདུག་དཔེ་མ་སྲིད་ཅིག་ད་ལུང་རྟོགས་ནང་བཞིན་རེད། སང་ཉིན་གནངས་ཉིན་རང་ཚུར་ཐུག་ག་ཤོག་ཨ་བྱས་བྱས་བཤད་དེ་ངས་རྐྱང་རྐྱང་ཅིག་རེད། སོང་ཙང་ད་ལྟ་ལུང་རྟོགས་ལགས་ཀྱིས་ཅིག་གི་གདེང་སྤོབས་མཐོན་པོ་སྒང་ནས་ད་ལག་ཁྱེར་འདི་འདྲ་རག་པ་ཡིན་ན་འདི་འདྲ་ད་བྱེད་ཀྱི་མ་རེད་བྱས་ནས་གསུངས་པ་ནང་བཞིན་ཅིག་གི་ངས་ནམ་ཞག་དུས་རྒྱུན་དུ་རེད་བ། ཚོགས་པ་སྐྱིད་སྡུག་ལ་རེད། ངོ་དེབ་བརྒྱུད་ནས་རེད། རྣམ་པ་ཚོ་གིས་ང་ལ་ཡིད་ཆེས་བྱས་བཞག་པ་འདི་ཆུད་ཟོས་ལ་ཡང་བཏང་གི་མེད་བྱས་ཚེ་ངས་སོ་སོ་གི་དམ་བཅའ་བཞག་ཡོད། ད་ག་ནང་བཞིན་ཅིག་གི་ང་རང་མི་སེར་རག་སོང་བྱས་བྱས་ཡང་ཅིག་གི་སྐེད་པ་འཁྱོག་འཁྱོག་བྱས་ནས་བསྡད་ཡ་ལ་སོགས་པ་འདི་འདྲའི་རྣམ་པ་ཚོ་གཉིད་པའི་གཉིད་ལམ་ནང་ལ་མ་དྲན་རོགས་བྱེད། ད་ལྟ་ཡིན་ན་མུ་མཐུད་ནས་བོད་བསྟན་པ་ཆབ་སྲིད་གཉིས་ཀྱི་དོན་དག་དང་ཅིག་གི་བདེན་པ་ག་རེ་ཡིན་ན་བདེན་པ་འདི་བདེན་པ་ཡིན་པ་ཅིག་གང་ལོ་ལ་ཡ་རྒྱབ་སྐྱོར་བྱས་རྗེས་འདུག་སེ་ཡ་སོ་སོ་གི་འཚོ་བ་སྤུངས་བསྡད་ཅིག་འགྲོ་མཁན་གྱི་གང་ཟག་ཅིག་འདི་མུ་མཐུད་ནས་སོ་སོ་ངོས་ནས་ནི་གང་ཐུབ་ཐུབ་ཀྱི་སོ་སོ་ངོས་ནས་ནི་མི་སྒེར་པ་གཅིག་ལ་ཡིན་ན་འདྲ་འདུག་བོད་རྒྱལ་ཁབ་ལ་ཡིན་ན་འདྲ་འདུག་ད་ག་རང་ཞབས་ཕྱི་ཞུས་བྱས་འགྲོ་བསྡད་ཡ་ཡིན་བྱས་ནས་ཞུ་ཡ་གཅིག་འདི་ཡིན། དེ་ནས་ད་རེས་ད་ལུང་རྟོགས་ལགས་ཀྱིས་ཕལ་ཆེར་དྲི་བ་མཐའ་མ་ཅིག་ཡིན་དུས་ཙམ་པ་ངས་དུས་ཚོད་ཐུང་ཐུང་ཅིག་ལེན་བྱས་སུད་སི་ནང་ལ་ཡོད་བཞིན་མཁན་བོད་མི་ཚོ་ལ་ང་རང་གི་ 2019་ནས་བཟུང་ནས་ད་བར་དུ་གནས་ཚུལ་འདི་དང་འཕྲད་ནས་ཉམས་མྱོང་ག་རེ་བསགས་སོང་། ག་རེ་ཡག་པོ་བྱས་ན་ཡག་པོ་ཡོང་ས་རེད། འདི་རོབ་ཙམ་མ་ཅིག་བཤད་བཞག་ན་བསམ་ས་རོབ་ཙམ་དྲན་གྱི་འདུག་གང་ཟེར་ན་སུད་སི་ནང་ལ་བཞུགས་བསྡད་མཁན་བོད་པ་མང་པོ་ཅིག་ལ་ཐུགས་ཕན་གསོ་གི་རེད་བསམ་ས་དྲན་གྱི་ཡོད་རེད་བ། སོང་ཙང་ངས་ཀྱིས་ད་རིང་འདི་གི་གནས་ཚུལ་འདི་ཅིག་འཕྲད་ནས་ཉམས་མྱོང་མང་པོ་ཅིག་བསགས་ཡོད་རེད། ཉམས་མྱོང་འདིའི་སྒང་ནས་རྣམ་པ་ཚོ་ལ་ཞུས་པ་ཡིན་ན། ང་ཚོ་བོད་པ་མང་ཆེ་བ་ཅིག་སྐྱབས་བཅོལ་ཞུས་བྱས་སྐྱབས་བཅོལ་གྱི་ཅིག་གི་གནས་སྟངས་རག་སོང་བསམ་ས་ར་བྱས་བྱས་བློ་བདེ་པོ་ཞེ་པོ་བྱས་ཅིག་ཞུ་གི་འདུག་ཨ། འདི་ཞུ་རྒྱུ་མི་འདུག་བྱས་ནས་ཞུ་ཡ་གཅིག་དེ་ཡིན། གང་ཟེར་ན་ང་ཚོ་སུད་སི་ནང་ལོགས་ལ་ཡིག་ཆ་འདྲ་མ་འདྲ་ཡོད་རེད། ད་ཅིག་གི་ངོ་སྤྲོད་ལག་ཁྱེར་མང་པོ་ཡོད་རེད། ཀ་ཁ་ག་ང་ཟེར་ཏེ་རིམ་པ་ལྔ་དྲུག་ཅིག་ཡོད་རེད། སོང་ཙང་རིམ་པ་དང་པོ་དེ་རག་པ་དང་ང་སྐྱབས་བཅོལ་ཁས་ལེན་སོང་བྱས་བྱས་བློ་བདེ་པོ་བྱས་བྱས་ཞུས་བྱས། ཨ་ནི་འདི་གནང་བསྡད་པ་ཡིན་ན་ང་ཚོ་འཐུས་ཤོར་འགྲོ་གི་འདུག་ད་རེས་དུས་ཚོད་དང་བསྟུན་པའི་དུས་ཚོད་ལ་ཡར་རྗེས་ཟིན་པ་བྱས་བྱས་འགྲོ་དགོས་ཡ་དེ་གནད་འགག་ཆེན་པོ་འདུག་གང་ལྟར་རྣམ་པ་ཚོ་གིས་ད་ལྟའི་སྐབས་ནང་ལ་ལས་ཀ་ལས་ཀྱི་ཡོད་ན། ཨ་ནི་ལས་ཀ་འདི་གི་གནས་སྟངས་ལ་བཞག་བྱས། ཨ་ནི་ཡང་སུད་སི་གི་ཁྲིམས་དང་གཞི་བཟུང་གིས་སོ་སོ་གི་ཡར་ཞུ་ས་མང་པོ་ཞིག་འདུག་དཔེ་མཚོན་འདྲ་པོ་བཞག་པ་ཡིན་ན། སུད་སི་ནང་ལོགས་ལ་པར་མིཊ་F་ཡོད་ན། F་པོ་ལི་ཊི་ཀལ་ལབ་ཀྱི་རེད། F་ཆབ་སྲིད་པའི། དེའི་སྒང་ནས་ལས་ཀ་ལོ་3་ལས་ཀ་ལས་ཚར་བའི་རྗེས་ལ་ཁྱེད་རང་ཚོ་གིས་ང་ལ་པར་མིཊ་B་དགོས་ཀྱི་ཡོད་ཅེས་ཅེས་ཡང་སྙན་ཞུ་ཅིག་ཞུས་པ་ཡིན་ན། པར་མིཊ་B་ཉག་ལ་ཁྱད་པར་གཉིས་འདུག་ཞུ་རྒྱུ་འདི་དང་མར་རག་རྒྱུ་གཉིས་ཀྱི་བར་དུ་ནང་ལོགས་ལ། ཞུ་རྒྱུ་འདི་ཨ་ནི་པར་མིཊ་B་ཞུས་ནས་ཚུར་རག་ཡོང་དུས་ཙམ་པ་པར་མིཊ་B་འདི་ཨེག་ཊིབ་B་ཆགས་འགྲོ་གི་འདུག་ཨེག་ཊིབ་ལབ་ན་འདི་གི་ངོ་བོ་འདི་ག་རེ་རེད་ལབ་པ་ཡིན་ན། རྡོག་རྡོག་བཤད་པ་ཡིན་ན་ཝར་ཀིང་པར་མིཊ་རེད། བྱས་ཙང་ད་ལས་ཀ་བྱེད་ཆོག་གི་པར་མིཊ་རེད། བྱས་ཙང་ངའི་གི་གནས་ཚུལ་འདིའི་སྒང་ལོགས་ལ་ང་རང་སྔས་མ་ནས་གདེང་སྤོབས་ཡོད་ཟེར་ནས་ཞུ་དགོས་ཡ་འདི། ད་ང་རང་གི་ཅིག་ག་རེ་ཟེར་དགོས་རེད། སོ་སོ་གི་རྐང་པ་སྒང་ལ་ཡར་ལངས་ཚར་རྗེས་ང་རང་ཅིག་མ་འོངས་པ་གི་གནས་ཚུལ་མང་པོ་ཅིག་འདུག་ཟེར་ཡ་ཉམས་ཞིབ་བྱས་ཡོང་དུས་ང་ལ་གདེང་སྤོབས་ཡོད་ག་རེ་ཡོད་ལབ་པ་ཡིན་ན། ངས་པར་མིཊ་F་ནས་B་ཞུས་པ་རེད། ངའི་གི་པར་མིཊ་B་འདི་ཨ་ནི་ཨེག་ཊིབ་ཆགས་རེད་མ་གཏོགས་པར་མིཊ་B་རི་ཕིའུ་ཇི་ཆགས་ཡོད་མ་རེད། དེ་དུས་ནས་ཁོ་རང་ང་དེ་དུས་ནས་སྐྱབས་བཅོལ་གྱི་གནས་སྟངས་སྒང་ནས་གཙང་མ་ཆགས་ཚར་རེད། པར་མིཊ་B་ཞུས་ནས་རག་པ་དང་། བྱས་ཙང་མངའ་སྡེ་གི་ཁྲིམས་རྩོད་པ་གིས་མངའ་སྡེ་གི་ཐག་གཅོད་ལ་ཡང་དགག་པ་མེད་ཟེར་འདུག་ང་ཚོ་ལ་པོ་ཡིན་ཊི་ཞེ་པོ་ཅིག་འདུག་ཅེས་ནས་གསུང་དགོས་ཡ་དེ། ང་དེ་དུས་ནས་སྐྱབས་བཅོལ་ནང་ནས་མར་ཐོན་ཚར་བ་རེད། ཡིན་ན་སྐྱབས་བཅོལ་གྱི་ཐོབ་ཐང་ཅིག་ཁེ་རེ་ལ་ང་ལ་ག་རེ་ཡོད་རེད་ལབ་པ་ཡིན་ན་དེ་རེད། ད་དེབ་སེར་པོ་དེ་སོང་ཙང་ད་རེས་མཐའ་མ་འདིའི་ནང་ལོགས་ལ་རེད་བ། ད་ལུང་རྟོགས་ལགས་ལ་དྲི་བ་ཅིག་མེད་པ་ཡིན་ན་ཡང་། གཅིག་གིས་སྔས་མ་ང་དཀའ་ངལ་འདི་འཕྲད་དུས་ཙམ་པ། ད་རིང་དཀའ་ངལ་བཟོ་མཁན་དེ་ཁྱེད་རང་ཚོ་བྱས། ཨ་ནི་དམག་གི་དམག་དུང་བཏང་མཁན་དེ་ཁྱེད་རང་ཚོ་རེད། ད་རེས་ཡ། དམག་དུང་འདི་བཏང་ཚར་བའི་རྗེས་ལ་དམག་ས་གཡུག་ཅིག་བྲོས་ཀྱི་མེད། དམག་གི་རྒྱུ་འབྲས་དང་ཁྱད་མེད་འདི་ག་རེ་ཡོང་མ་དེ་ཐག་གཅོད་དེ་ངས་བྱེད་ཀྱི་རེད་ཟེར་དུས་ཙམ་པ། ངས་ང་ལ་ཨ་ནི་ཡིད་ཆེས་བྱེད་མཁན་དང་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་ངས་ཀྱི་དཔང་རྟགས་བཏོན་ཡོད། ད་ད་རིང་ང་ཨ་ནི་དམག་འདི་དམག་ཐག་ཆོད་སོང་། ད་རིང་ནས་བཟུང་ནི་ད་འདི་གི་དམག་འདི་མེད་ད། ག་ཟེར་ན། ང་ད་ལྟ་བར་དུ་ནང་ལ་དམག་ས་གིར་བསྡད་བྱས་དམག་རྒྱག་བྱས་དམག་ཐག་ཆོད་སོང་། དམག་འདི་གི་རྒྱུ་འབྲས་དང་ཁྱད་མེད་མ་སོང་ན་ང་སྒང་ལ་བྱུང་སོང་། དེ་གཅིག་བྱས། དེ་ནས་ཁ་ལ་བདག་པོ་ཡོད་རེད་བ། རི་རི་དབུ་ལ་འོབ་ཆ་དང་མེད་དང་རི་རི་དབུ་ལ་དངོས་གནས་བྱས་ན་མགོ་ལ་ཡ་རྒྱལ་པོ་གི་ཞྭ་མོ་ཅིག་དགོས་ཀྱི་རེད། དེ་མེད་ན་སྐེ་ལ་ཁ་བཏགས་ཅིག་དགོས་ཀྱི་ཡོད་ཀྱི་རེད་བསམ་ས་རོགས་ཅིག་དྲན་གྱི་ཡོད། སོང་ཙང་ད་དེ་ཉན་ཤེས་མཁན་ཅིག་གིས་ཉན་ཤེས་ཀྱི་ཡོད་རེད། ད་ཉན་ཡོད་ཧ་གོ་གི་ཡོད་རེད། ད་རང་ཞུ་ཡ་ཡིན་འདུག་ལ། རེད། གཏམ་ཚེ་ལགས་ད་དངོས་གནས་གཏམ་ཚེ་ལགས་ལ་ཁ་བཏགས་དེ་དངོས་གནས་ཁ་བཏགས་གཡོག་གི་ཡོད་ཞིག་མ། ད་ངས་གཏམ་ཚེ་ལགས་ལ་འབོད་སྐུལ་ཡིན་ར། ད་མགྲོན་བརྡ་འདྲ་བོ་དེ་འདྲ་གས་བཏང་ཡ་གས་མེད་དེ། གང་ལྟར་ལོ་རྗེས་མ་ང་ཚོ་ཁེ་ན་ཌ་ཊོ་རོན་ཊོ་ལ་རང་བཙན་གྱི་ཚོགས་ཆེན་ཚོགས་ཀྱི་ཡོད་རེད་བ། དེ་ནས་ཚོགས་ཆེན་ཚོགས་ཀྱི་ཡོད་དུས་ཕལ་ཆེར་ཨ་རི་ནས་མང་པོ་ཅིག་ཕེབས་ཀྱི་རེད། ཁེ་ན་ཌ་ནས་ཕེབས་ཀྱི་རེད། ཨ་ནི་ཡུ་རོབ་ནས་ཕེབས་ཀྱི་རེད། ད་རྒྱ་གར་དང་བལ་ཡུལ་ཚོ་ཕྱོགས་ཐོངས་མཆན་རག་གི་ཡོད་དམ་མེད་མི་ཤེས། སོང་ཙང་ང་ཡ་ཕ་གིར་བཅར་ཡ་ཡིན། ད་འགྲོ་ཡ་ཡིན་རོ། གཏམ་ཚེ་ལགས་ཁྱེད་རང་ད་རང་བཙན་ལྟ་བ་དང་དབུ་མ་ལྟ་བ་འདི་གཉིས་ཁྱེད་རང་ལྟ་བ་ག་རེ་མིན་ང་ཧ་གོ་གི་མེད། སྐད་ཆ་དྲང་པོ་ཡིན་རོ། ཡིན་མིན་དེ་དང་སྟབས་བསྟུན་བྱས་ཁྱེད་རང་རང་བཙན་ཚོགས་ཆེན་ལ་ཡང་ཟུར་ཉན་པ་འདྲ་བོ་བྱས་ནས་ཕེབས། ཨ་ནི་ཞར་དང་ཞོར་ལ་གུང་སེང་འདྲ་བོ་ཞིག་ཕ་གིར་ཨ་ནི་ཕེབས་ཐུབ་པ་ཡིན་ན། ཨ་ནི་ང་ཡང་ཕ་གིར་ཡོང་གི་ཡིན། གཏམ་ཚེ་ལགས་ཁྱེད་རང་ཐུགས་དངོས་གནས་ད་དངོས་གནས་ཁ་བཏགས་ནི་ཁ་བཏགས་གཡོག་གི་ཡིན་ཅེས་ཞུ་ཡིན། ཁྱེད་རང་མཉམ་དུ་ཨ་ནི་རེད་བ། བྱུང་ན་གཏམ་ཚེ་ལགས་ཁྱེད་རང་ནང་མི་ལྷན་རྒྱས་ཚང་མ་ཕེབས་ཐུབ་ན་ནི་ཡག་པོ་ཡོད་རེད། ཡང་ནང་མི་ཚང་མ་ཕེབས་མ་ཐུབ་པ་ཡིན་ན་ཡང་ཁྱེད་རང་གཅིག་པུ་ཅིག་ཕེབས་པ་ཡིན་ན་ནི་ཕེབས་རོགས་བྱེད་ཅེས་རོ། འདི་གཅིག་ཞུ་ཡས་དང་། ད་དེ་ནས་ད་གང་ལྟར་གཏམ་ཚེ་ལགས་བརྒྱུད་རིམ་རིང་པོ་དེ་དུས་ཚོད་རིང་པོ་དེ་འདྲ་ཅིག་ནང་ལོགས་ལ་ཡ། ཁྱེད་རང་ལ་དཀའ་ངལ་འཕྲད་ཡོད་རེད། ཁྱེད་རང་བཟའ་ཟླ་ལ་དཀའ་ངལ་འཕྲད་ཡོད་རེད། སྙིང་རྗེ་སྤུ་གུ་ལ་དཀའ་ངལ་གྱི་སེམས་པ་ནང་ལ་100%་དཀའ་ངལ་དེ་འཕྲད་ཡོད་རེད། ད་ཁ་ནས་ལབ་པ་ཡིན་ན་པཱ་ལགས་མ་སྐྱིད་པ་ཆགས་ཀྱི་རེད་བསམ་བྱས་100%་སེམས་པ་ནང་འཁྱེར་ཡོད་རེད། དྲང་པོ་བཤད་འོ་ར། དེ་འདྲ་ཡོད་དུས་ད་དཀའ་ངལ་དེ་ཡོངས་རྫོགས་ལ་ཁྱེད་རང་ཚོ་གྲོལ་བ་རེད། དེ་སོང་ཙང་དེ་བཀྲ་ཤིས་བདེ་ལེགས། ད་དེ་ནས་ཁྱེད་རང་ལ་ཐོག་མར་ཁྱེད་རང་གི་གནས་ཚུལ་དེ་སྤྱི་འཐུས་གྲོས་ཚོགས་ནང་ཡར་བསླངས་མཁན་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་མཆོག་ལ་དངོས་གནས་ཅིག་ངེད་ཀྱི་གཏམ་གསལ་ལ་ཚབ་བྱས་ཀྱང་དངོས་གནས་ཐུགས་རྗེ་ཆེ་ཞུ་གི་ཡིན་རོ་ཡ། ད་ག་ནང་བཞིན་གྱི་གཏམ་གསལ་ལ་རོགས་པ་བྱེད་མཁན་སྟབས་མང་པོ་ཞུ་རེད། ང་ཡོད་དུས་རྣམ་པ་ཚང་མ་ཐུགས་རྗེ་ཆེ། ད་ངས་འབོད་སྐུལ་ཞུ་ཡས་ཅིག་ལ་ཡ། ང་ཚོ་བོད་པའི་སྤྱི་ཚོགས་འདི་གྲངས་ཀ་རྒྱག་པ་ནི་ཆུང་ཆུང་རེད། མི་འབུམ་གཅིག་དང་ཁྲི་བཞི་ལྔ་སྐད་བཤད་དགོས་རེད། ཡིན་ནའི་ད་རྒྱ་ཆེ་ས་ནས་བཤད་ན་ང་ཚོ་ས་ཡ་6། ད་ག་འདྲ་ས་ཡ་6་བཤད་ན་མ་བཤད་ན་ག་འདྲ་མི་འབུམ་གཅིག་དང་ཁྲི་བཞི་དེ་སྐད་བཤད་པ་ཡིན་པ་ཡིན་ན་ཡང་། འཛམ་བུ་གླིང་ག་བ་ཡིན་པ་ཡིན་ན་ཆབ་སྲིད་ལབ་མཁན་ཅིག་ཡོད་རེད། ད་བོད་པའི་སྤྱི་ཚོགས་གཅིག་པུ་མ་རེད། འཛམ་བུ་གླིང་ད་ང་ཚོ་ད་ཆུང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 ་ལ་ཆེ་ས་ཨ་རི་དང་རྒྱ་གར་ཚང་མ་ཆབ་སྲིད་ཡོད་རེད། ཆབ་སྲིད་ཀྱི་རྒྱལ་ཁབ་དེ་སྐྱོང་དགོས་རེད། དྲང་པོ་ཤོད་ན་འདི་རེད། ཆབ་སྲིད་ཟེར་ན། ཆབ་སྲིད་ལ་མི་ཚོས་བསམ་བཏང་ན་གོ་བ་འདྲ་མི་འདྲ་ཡོད་ཀྱི་རེད་དེ། ང་རང་གིས་ཆབ་སྲིད་ལ་བསམ་བློ་ག་རེ་བཏང་གི་ཡོད་ཟེར་བ་ཡིན་ན། ཆབ་སྲིད་ཟེར་དུས་རྒྱལ་ཁབ་ད་སོ་སོའི་རྒྱལ་ཁབ་དང་སོ་སོའི་མི་རིགས་ལ་ཞབས་ཕྱི་ཞུ་ཡས་ཀྱི་ཐབས་ལམ་དེ་ལ་ངས་ཆབ་སྲིད་བསམ་བཏང་གི་ཡོད་ལ། དེ་རེད་མ་གཏོགས་ཆབ་སྲིད་ལབ་ཡས་དེ་རྒྱལ་ཁབ་དང་མི་རིགས་ཀྱི་མགོ་ལ་བསྡད་ཡས་ཀྱི་ཐབས་ལམ་དེ་ལ་ཆབ་སྲིད་མ་རེད། ད་དེང་སང་འཛམ་བུ་གླིང་ནང་ལ་རྒྱལ་ཁབ་ཁ་ཤས་ཀྱིས་ག་རེ་བྱེད་ཀྱི་ཡོད་ལབ་ན། ཆབ་སྲིད་ཟེར་དུས་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་མགོ་རྐུབ་བཀྱག་སྒང་ལ་བསྡད་ཡས་དོན་དག་ལ་ཆབ་སྲིད་བེད་སྤྱོད་བཏང་མཁན་རིགས་ཅིག་ཡོང་གི་ཡོད་རེད་ད། ཡང་ངའི་འདྲ་བོ་དེ་བསམ་བློ་ག་རེ་བཏང་གི་ཡོད་ལབ་ན། སོ་སོའི་རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་བྱེད་ཡས་ཀྱི་ད་འཇིག་རྟེན་པའི་གི་ལམ་ལུགས་ཅིག་ཆབ་སྲིད་བརྩི་གི་ཡོད་མ་གཏོགས། ངའི་གི་ཆབ་སྲིད་བྱས་བྱས་དེ་བེད་སྤྱོད་བྱས་ང་སྤྱི་འཐུས་རྐུབ་བཀྱག་སྒང་ལ་བསྡད་ད། ང་རྗེས་མ་སྲིད་སྐྱོང་གི་འོས་བསྡུ་ལ་རྩེད་རུ་བརྒྱབ་པས་ངས་དེ་འདྲ་རྩ་བ་ཡིན་བརྩི་གི་མེད་ལ་རོ། དེ་འདྲ་བརྩི་གི་མེད་སོང་ཙང་། དེ་ཡིན་དུས་ང་ཚོ་སྐྱབས་གནས་དགེ་འདུན་གྱི་སྡེ་ཡིན་ན་རེད། ད་ང་ཚོ་སྐྱབས་འོས་སྡེ་ཡིན་ཚང་མས་བསམ་བཏང་དགོས་ཡས་དེ། ཆབ་སྲིད་དེ་ཡིན་གཅིག་མིན་གཅིག་དགོས་ཀྱི་བ། ཆབ་སྲིད་མེད་ན་རྒྱལ་ཁབ་སྐྱོང་སྟངས་ཤེས་ཀྱི་མ་རེད། དེ་ཧ་གོ་དགོས་བ། ད་ཡིན་ནའི་ཆབ་སྲིད་དེ་ཚང་མས་ཀྱི་འགན་འཁྱེར་བའི་ཐོག་ནས་དོ་སྣང་བྱེད་པ་ཙམ་མ་ཡིན། འོས་ཤོག་བླུགས་པ་ཙམ་མ་ཡིན་པ། ནམ་རྒྱུན་ལྡན་ནས་དོ་སྣང་བྱེད་པའི་ཐོག་ནས་སྤྱི་ཚོགས་ནང་གི་འཕེལ་རིམ་དེ་ག་འདྲ་ག་འདྲ་འགྲོ་གི་འདུག་ར། ག་བ་ཁ་ཕྱོགས་ག་བ་ལ་འགྲོ་གི་འདུག་འཕེལ་རིམ་ད་སྤྱི་ཚོགས་ཀྱི་ང་ཚོ་མ་སོང་ལང་མོ་ཊ་འདྲ་བོ་དེ་ག་བ་ལ་འགྲོ་གི་འདུག་ག་བ་ལ་འགག་དེ་ཚོ་ལྟ་གི་ལྟ་གི་བྱེད་དགོས་གལ་ཆེན་པོ་ཡིན་པ་དང་། ལྟ་བའི་བརྒྱུད་རིམ་ནང་ལོགས་ལ་སོ་སོ་གི་མིག་གིས་བཏང་སྟངས་ནས་བསམ་བློ་བཏང་སྟངས་ཡིན་དུས་ང་ཚོ་མཐུན་མ་མཐུན་ཡོང་གི་ཡོད་རེད། ཡིན་ནའི་དེ་ཙམ་རྒྱུ་མཚན་དུ་བྱས་ན་དེ་ག་ནག་པོ་དང་མ་བྱས་ན་ཡག་པོ་ཡོད་རེད་བསམ་གི་འདུག་ར། ཡ་ད་ང་ལ་དེ་འདྲ་གི་བྱུང་མ་ཡིན་དེ་ནས་གཏམ་ཚེ་རེ་ལ་དཀའ་ངལ་དེ་འཕྲད་ཡོད་རེད། ད་ག་ནང་བཞིན་ནིའུ་ཡོག་གི་བུད་མེད་ཚོགས་པ་ཡིན་ན་དྲང་པོ་ཤོད་པ་ཡིན་ན། ད་ག་ཚོད་པེ་ཤ་འཕྲོ་བརླག་བཏང་ཅིག་རྣམ་པ་ཚོ་ད་རྣམ་པ་ཚོ་ཧ་གོ་གི་རེད། དཔེར་ན་ནིའུ་ཡོག་གི་བུད་མེད་ཚོགས་པ་གཉིས་ཆགས་ཅིག་ཨ་ཅག་ནོར་བུ་ལྷ་མོ་གིས་ད་འགན་འཁྱེར་བའི་སྣེ་ཁྲིད་པའི་བུད་མེད་ཚོགས་པ་གཅིག་དང་། ཨེན་ཇི་ཆོས་སྒྲོན་ལགས་ཀྱིས་སྣེ་ཁྲིད་པའི་བུད་མེད་ཚོགས་པ་གཉིས་ཆགས་ཅིག་བར་དཀའ་ངལ་ག་ཚོད་འཕྲད་ཡོད་རེད། དུས་ཡུན་རིང་པོ་དེ་ག་ལ་ད་ཨ་རི་ནང་བྱང་ཨ་རི་ནང་ལ་ཡོད་པའི་དང་ནིའུ་ཡོག་ནང་ལ་ཡོད་པའི་ཚོགས་པ་སྐྱིད་སྡུག་ཆེ་ཡ་ལྔ་དང་ཆུང་ང་ད་20་30་ཅིག་ཚང་མ་མ་འཆམ་པ་དེ་འདྲ་ཆགས་ཡོད་རེད། དྲང་པོ་མ་འཆམ་པ་ཟེར་ན་ད་ཚང་མ་ལ་མ་དགའ་ཡ་དེ་འདྲ་ཡོད་རེད་བ། ད་དབུས་གཙང་དུ་དོ་ནག་པོ་ཆགས་བསྡད་ཡོད་རེད། ད་ག་ནས་ད་པེ་ཤ་ག་ལ་ཕབ་ཡོང་དུས་ཁ་སང་ཨེན་ཇི་ཆོས་སྒྲོན་ལགས་ཁོང་ཚོ་གིས་ནོར་བུ་ཁོང་ཚོ་གི་ཁྲིམས་རྩོད་པའི་དོན་དག་གཅིག་པོ་ལ་ཡ་ཨ་མི་རི་ཀའི་སྒོར་མོ་ཁྲི་ལྔ་དེ་འདྲའི་འགྲོ་སོང་བཏང་ཡོད་རེད་ད། ཨ་མི་རི་ཀའི་སྒོར་མོ་ཁྲི་ལྔ་ཟེར་ནས་རྒྱ་གར་ལ་ས་ཡ་ག་ལ་སླེབས་ཡོང་གི་འདུག་ས་ཡ་ག་ལ་སླེབས་ཡོང་གི་འདུག་དེ་འདྲ་འདི་ཚང་མ་འཕྲོ་བརླག་མཐའ་མ་དེ་ལ་ཁོ་རང་ཚོ་ཤོར་བ་རེད། ད་འདི་པེ་ཤ་འདི་བསམ་བློ་བཏང་པ་ཡིན་ན་པེ་ཤ་འདི་གི་འདི་ནི་ཨ་རིའི་སྲིད་འཛིན་གྱིས་སྤྲད་རྒྱུ་མ་རེད། ཨ་རིའི་གྲོས་ཚོགས་ཀྱིས་སྤྲད་རྒྱུ་ནི་མ་རེད། བིལ་གེ་ཊི་གིས་སྤྲད་རྒྱུ་ནི་མ་རེད། འདི་ཚང་མ་མང་ཚོགས་ནང་ལ་ཚན་ཚོགས་འདྲ་བོ་བཙོང་། མོག་མོག་འདྲ་བོ་བཙོང་། ཇ་འདྲ་བོ་བཙོང་། སྙིང་རྗེ་རྒྱན་ཤོག་འདྲ་བོ་འདི་དེ་འདྲའི་ཤ་སྟག་བྱས་ནས་པེ་ཤ་བསྡུས་བཞག་པ་ཅིག་རེད་མ་གཏོགས་དེ་འདྲ་ཁྱད་མ་རེད་བ། སོང་ཙང་ང་ཚོ་བསམ་བློ་བཏང་དགོས་འདུག་ད་ང་ཚོ་ནང་ཁུལ་ཆབ་སྲིད་བསམ་བློ་མཐུན་མ་མཐུན་ཡོང་གི་རེད། ཡིན་པ་ཡིན་ན་ང་ཚོ་གཅིག་གཅིག་ཐུག་དུས་ག་ལ་ཡ་གད་མོ་ཚ་ཚ་བྱས་ནས་ཐུག་ཡ་ཡོད་པ་རེད་བ། ཡ་གཅིག་གཅིག་ཐུག་པའི་སྐབས་སུ་དངོས་གནས་བཀྲ་ཤིས་བདེ་ལེགས་ཁྱོད་བདེ་བོ་ཡིན་པས་ཟེར་ཅིག་ད་ག་ནས་གཅིག་གཅིག་ན་ཚ་བྱུང་བའི་སྐབས་སུ་དཔེར་ན་མི་ཞིག་ང་དང་བསམ་ཚུལ་མ་མཐུན་པ་ཞིག་ན་ཡོང་དུས་ངའི་ལམ་སང་ཁ་ཐུག་པ་མི་དེ་ལ་ཁྱེད་རང་ན་འདི་འདྲའི་གནས་ཚུལ་གོ་སོང་ད་ག་འདྲས་འདུག་ཡག་པོ་དྲག་ཡོང་བ་ཤོག་ཟེར་འདྲ་ཁ་ན་ང་ཚོ་ལབ་ཐུབ་པ་ཞིག་དགོས་ཀྱི་འདུག་དེ་འཛམ་བུ་གླིང་གི་ཆབ་སྲིད་ཚང་མ་ན་དེ་འདྲ་ཡོད་རེད། ང་ཚོ་སྤྱི་ཚོགས་དེ་ཕྱོགས་གཅིག་ནས་ང་ཚོ་ཆབ་སྲིད་གསར་བ་དང་ཆབ་སྲིད་སྒང་ལ་འགྲོ་ཡ་དེ་གསར་བ་ཡིན་དུས་དེ་འདྲས་ཡིན་སྲིད་པ་རེད། འདི་མང་པོ་ཅིག་གཅིག་ན་སོང་ལབ་དུས་ག་ལ་ད་ན་བ་ཤོག་ཤི་བ་ཤོག་ལབ་མ་གཏོགས་སྙིང་རྗེ། དཔེར་ན་ང་ལ་རྒྱབ་སྐྱོར་བྱེད་མཁན་ཚོའི་ནང་ལོགས་ལ་ཁ་ཤས་ག་རེ་ཡོད་ལབ་ན། དར་ནག་གི་མི་དེ་འདྲས་ན་ཡོང་དུས་ག་ལ་ད་ཁོ་ན་གོ་ཁོ་ཤི་དགོས་རེད་དེ་འདྲས་ལབ་བསྡད་ཀྱི་འདུག་རེད་བ། ཡ་དཔེར་ན་ཁ་སང་རང་གནས་ཚུལ་བྱུང་བ་ཅིག་ལ་རྣམ་པ་ཚོ་མཁྱེན་གྱི་རེད། མི་ནི་སོ་ཊ་གི་བསོད་ནམས་རྡོ་རྗེ་ལགས། ད་ཁོ་རང་པ་ར་ཅི་ལ་ཁོ་རང་གི་དར་ནག་གི་ཧུར་བརྩོན་པ་ཞེ་པོ་ཅིག་རེད། རྡ་རམ་ས་ལ་འགོ་འཛིན་བྱས་ཡོད་རེད། དེའི་སྐབས་སུ་རྒྱ་གར་སྒོར་མོ་ཁྲི་བརྒྱད་ད་གང་ལྟར་ཚང་མི་འདུག་ན་གྲོས་ཚོགས་ནང་ལ་གནས་ཚུལ་ཅིག་བྱུང་བ་དེ་ཚོ་དངོས་ཡོད་གནས་ཚུལ་ཤེས་ཀྱི་ཡོད་རེད། ད་ཁ་སང་ཁོ་རང་ལ་དངོས་གནས་གསུམ་ད་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་གེམ་ལིང་ལབ་ཀྱི་འདུག་ད་རྩེད་མོ་རྩེ་ཞིག་འདུག་ཨ་ཁ་ན་རྩེད་མོ་རྩེ་ཞིག་རྩེད་མོ་དེ་ལ་རྩེ་དང་མ་རྩེ་ད་ཁོ་རང་དཔེ་བོང་གུ་རུ་བེད་ཅིག་དཔེ་ཁོ་དཀའ་ངལ་ཞེ་པོ་ཅིག་ག་ལྷུང་དེ་ད་ཡིན་ཅིག་ཁ་སང་བརྙན་ཐུང་དེ་ལ་མཐོང་གི་འདུག་དེ་བརྙན་ཐུང་དུ་ང་ནི་སྙིང་རུ་རྗེས་སུ་མོ་ད་དེ་འདྲའི་གནང་ན་དེ་འདྲའི་རྩེ་ག་ཚོར་བ་སླེབས་མ་སོང་། ད་དྲང་པོ་ཞུས་ན་ཡིན་ན་ད་རིགས་གཅིག་ད་བྱུང་རེད་ཟེར་ལབ་མཁན་དེ་འདྲ་འདུག་ཨ། སུ་ན་ང་ཚོ་དེ་ག་སུ་མ་ཚར་མོ་བ་བྱེད་ར་སུ་དང་སུ་ཡིན་ན་ཟེར་གི་རེད་ད། ང་ཚོ་སྐད་ཆ་བཤད་མཁན་ཚོའི་ངོས་ནས་ཡིན་ན་སྐད་ཆ་དངོས་གནས་དཔང་རྟགས་ཡོད་པའི་སྐད་ཆ་དེ་འདྲ་ཡོད་པ་ཡིན་ན་དངོས་གནས་ཁོ་ཚིག་ཐག་ཆོད་པོའི་ཐོག་ནས་བཤད་ད། གལ་སྲིད་དཔང་རྟགས་མེད་པ་ཡིན་ན་ཁོ་ཡང་ཚིག་ཐག་ཆོད་པོའི་ཐོག་ནས་མ་བཤད་པ་བྱས་མིའི་མིང་བཏོན་མ་དགོས་པ་བྱས་ར་ཁོ་རང་ཡང་ལངས་ཕྱོགས་དེ་ཁོ་རང་བཤད་བཤད་ན་ཡག་པོ་འདུག་ ད་ངས་ཀྱི་དེ་འདྲ་ཡི་བསམ་གོ་སོང་ཙང་ང་ཚོ་ངས་རྣམ་པ་ཚང་མར་འབོད་སྐུལ་ཞུ་ཡས་ལ། གཏམ་ཚེ་ལ་ཡི་དཀའ་ངལ་ག་འདྲས་འཕྲད་པ་ནང་བཞིན་ད་ཁོ་རང་འཕྲད་ཚར་བ་རེད། ད་དེ་ནས་རྒྱལ་ཁ་ཐོབ་པ་རེད། ང་ཚོ་ཚང་མས་ཀྱི་དེ་ཚང་མས་ཀྱི་རྒྱལ་ཁ་ཅིག་ཡིན་བསམ་སྟེ་དེ་བོད་པ་ཚང་མས་ཀྱི་རྒྱལ་ཁ་ཅིག་ཡིན་བསམ་བྱས། མ་འོངས་པ་ལ་ཡུ་རོབ་ནང་བཞུགས་མཁན་བོད་པ་ཚོ་ལ་ཡང་དེ་འདྲའི་དཀའ་ངལ་ཞིག་འཕྲད་པ་ཡིན་ན་དངོས་གནས་གཏམ་ཚེ་ལགས་ཀྱི་གནས་ཚུལ་དེ་ཉན་པའི་རྗེས་ལ་ཡང་ད་དེ་འདྲའི་དཀའ་ངལ་འཕྲད་པའི་སྐབས་སུ་བུ་ཚོ་ཐོག་དགོས་ཡ་དང་སེམས་ཤུགས་ཆག་དགོས་མ་ཡིན་པ་ལམ་ཁ་དེ་འདྲ་ཡོད་ས་རེད་བསམ་ཡས་ཏན་ཏན་ཚོར་བ་ཅིག་100%ངས་ཡོང་གི་རེད་བསམ་གི་འདུག་ལ་ཡ། དེ་དུས་ཁྱེད་རང་ཚོ་ཡིན་པ་ཡིན་ན་གཏམ་ཚེ་ལགས་ལ་འབྲེལ་བ་གནང་དང་གཏམ་ཚེ་ལགས་100%རོགས་པ་བྱེད་ཀྱི་རེད། ད་ངས་ཚིག་ཐག་ཆོད་པོ་བཤད་ཀྱི་ཡོད་དེ། མི་དེ་སུ་ཡིན་གཏམ་ཚེ་ལགས་རྩ་བ་ཉིད་ལྟ་གི་མ་རེད། ནམ་རྒྱུན་ང་ལ་ཡང་ད་ག་རང་རེད། ང་ལ་ཟུར་ལ་འབྲེལ་བ་བྱེད་མི་མང་པོ་ཡོད་རེད། འབྲེལ་བ་བྱེད་དུས་ངས་སུ་གིས་ང་ལ་རོགས་པ་བྱེད་ན་ངས་རོགས་པ་བྱེད་རྐྱང་མ་གཏོགས་མི་དེ་ག་རེ་ཡིན་དང་མིན་རྩ་བ་ཉིད་ངས་ལྟ་མ་ཡིན། ན་བོད་པ་ཞིག་ཡིན་ས་བའི་རེད་ཡ། དཔེར་ན་ང་ཕ་རན་སི་ནས་ཚུར་དེར་སླེབས་ཁ་ཤས་ང་ལ་དྲིས་ཀྱི་འདུག་ག་འདྲ་སེ་སླེབས། ངས་ཚང་མ་བཤད་ཀྱི་ཡོད་མ་གཏོགས་རྫུན་བཤད་ཀྱི་མེད། ད་ཅིག་ཁ་ཤས་ལ་ལབ་རོགས་བྱེད་ཀྱི་མི་འདུག་བ། དེ་གཏམ་ཚེ་ལགས་100%མ་འོངས་པ་ཁྱེད་རང་ཚོ་ད་ཡུ་རོབ་ལ་བཞུགས་མཁན་སུ་ལ་དཀའ་ངལ་འཕྲད་པ་ཡིན་གཏམ་ཚེ་ལགས་ཀྱི་གནད་དོན་འདྲ་བོ་ཅིག་ཁྱེད་ཚོ་འཕྲད་ཡིན་ན་ཁྱེད་ཚོ་གཏམ་ཚེ་ལགས་ལ་སྐད་ཆ་དྲིས་དང་པེ་ཤག་སྤྲད་དགོས་མ་ཁྱེད་བྱེད་དགོས་མ་རེད། གཏམ་ཚེ་ལགས་100%གསུང་གི་རེད། སོང་ཙང་ང་ཚོ་ཚང་མ་གི་བསམ་བློ་དེ་འདྲ་འདྲ་ཞིག་བཏང་པ་ཡིན་ན་དངོས་གནས་ང་ཚོ་སྤྱི་ཚོགས་འཆམ་མཐུན་དང་མང་པོ་ཅིག་ལ་བསྡད་ཀྱི་འདུག་འདི་ཡོང་གི་རེད་བསམ་གྱི་འདུག་གལ་སྲིད་ཡོང་ཡ་ཡོད་པ་ཡིན་ན་རེད་བ། དེ་མིན་པ་ཡིན་ན་ཨ་ནི་ད་ཁ་སང་ཁྱེད་ཉན་འདུག་བ་ཅིག་ད་ཨ་མདོ་ཅིག་བཤད་ཀྱི་འདུག་མདོ་སྟོད་ཁྱེད་རང་ཚོ་ད་རི་ཊ་ཡར་ཁྱེད་རང་ཚོ་རྒན་ཡོལ་འགྲོ་རོགས་ཞེས། ཁ་སང་བོད་གཞུང་དེ་དབུས་གཙང་དང་ག་རེ་མདོ་སྨད་ཀྱི་རྩིས་སྤྲད་ཤོག་ང་ཚོས་ཧུར་ཐག་པ་དང་ཕྱིན་རང་བཙན་ལེན། རང་བཙན་ཐོབ་སོང་ན་ཁྱེད་ཚོ་ཚུར་སྐད་བཏང་བ་ལ་སྐད་ཆ་ཞིག་ད་དེ་འདྲས་བཤད་བསྡད་ན་ང་ཚོ་ཨ་ནི་འཆམ་མཐུན་ཡོང་གི་མ་དྲང་པོ་བཤད་ན་ར་ཡ། སོང་ཙང་ངས་གཏམ་ཚེ་ལགས་ལ་དེ་རིང་ད་ངས་ཀྱི་ག་རེ་བྱས་ནས་དྲི་བ་བཏང་པ་ཡིན་ཟེར་ན་ཡང་ད་དེ་དྲི་བ་བཏང་པ་ཡིན་ན་དེ་གི་ལན་གྱི་ཐོག་ནས་གནས་ཚུལ་རྡོག་རྡོག་གཙང་མ་ཆགས་ཡ་ལ་ཨམ་ཅོག་ཉན་ལ་ཕན་པོ་ཡོད་རེད་བསམ་གྱི་འདུག་ར། དེ་བཞིན་ངས་དྲི་བ་ཞུས་པ་གཞན་པ་གཏམ་ཚེ་ལགས་ཁོ་རང་བཤད་བཅུག་པ་ཡིན་ན་བཤད་ཡ་ད་ཡོད་རེད། དེ་ཡིན་ན་མཚམས་མཚམས་ང་ཚོ་གོ་རིམ་འཁྲུག་འགྲོ་བས། ཨ་ནི་བཤད་དགོས་ཡ་དེ་དྲན་པ་བརྗེད་འགྲོ་བས་དེ་འདྲ་ཡོང་གི་འདུག་མཚམས་མཚམས་ང་ཚོ་བཤད་ཅིག་བཤད་བསྡད་ན་ལབ་འོ་ད། ད་ངས་ཀྱི་དྲི་བ་བཏང་པ་ཡིན་ན་རྣམ་པ་ཚོ་ཡིན་ན་དྲི་བའི་ཐོག་ནས་ལན་ཏག་ཏག་བརྒྱབ་ན་ཉན་བདེ་བོ་ཡོད། སོང་ཙང་ད་གཏམ་ཚེ་ང་གཉིས་ཐད་གཏོང་ལ་ཡོང་ཡའི་འཆར་གཞི་ཡོད་རེད་ར། ད་ནི་མ་གཞི་གཏམ་ཚེ་ང་གཉིས་ཐད་གཏོང་སླེབས་ཀྱི་དྲི་བ་དྲིས་ལན་འདྲ་བོ་བྱེད་འཆར་གཞི་རྩ་བ་ཉིད་ནས་ཡོད་མ་རེད། དེ་ངས་ང་རང་གི་གློ་བུར་དུ་བསམ་བློ་ལ་འཁོར་བྱས་རྣམ་པ་ཚོ་ལ་ད་གོ་བདེ་བོ་ཡོང་གི་རེད་བསམ་གྱི་འདུག་དྲི་བ་ཕུལ་བ་ཡིན། དེ་ནས་དེ་རིང་ཐད་གཏོང་གཟིགས་མཁན་མི་1000་ལྷག་ཙམ་འདུག་རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། ད་རྒན་ངག་དབང་ཁྱེད་རང་ཕལ་ཆེར་དྲ་ལམ་གྱི་རྐྱེན་པས་ང་ཚོ་གཉིས་ནས་མཐུད་ཐུབ་ཡོད་མ་རེད། རྒན་ངག་དབང་ཁྱེད་རང་ལ་དགོངས་སེལ་ཞུ་ཡ་རེད་ཡ། གཏམ་ཚེ་ལགས་ད་ཁྱེད་རང་སུད་སི་མི་སེར་ཆགས་ཚར་རེད། ཨ་ནི་ཁྱེད་རང་གིས་ད་བོད་དོན་གྱི་ནམ་ཞག་རྒྱུན་གཏན་ཕྱག་ལས་གནང་བསྡད་དེ་མུ་མཐུད་ནས་གནང་རོགས་བྱེད་ཅེས་ངས་འབོད་སྐུལ་ཞུ་གི་ཡོད་ལ། ད་དེ་རིང་གི་དུས་ཚོད་ལ་གཏམ་ཚེ་ལགས་ང་ཚོ་བསམ་ཚུལ་མཐུན་གྱི་ཡོད་རེད། ཡིན་ན་ཉི་མ་གཅིག་གཏམ་ཚེ་ལགས་ང་ཚོ་བསམ་ཚུལ་མ་མཐུན་པ་ཡོང་སྲིད་པ་ཞིག་རེད། ཉི་མ་གཅིག་གཏམ་ཚེ་ལགས་ང་ཚོ་དཔེར་ན་སྲིད་སྐྱོང་གི་འོས་མི་ཀེན་ཌི་ཌེ་ཊི་འདྲ་བོ་ཅིག་སླེབས་མ་འོངས་པ་སླེབས་པ་ཡིན་ན། གཏམ་ཚེ་ལགས་ཀྱིས་གཅིག་ལ་ཆོག་ཆོག་ངས་ཀྱིས་འདི་ལ་ཆོག་མ་དེ་འདྲའི་ཡོང་སྲིད་ཀྱི་རེད། དྲང་པོ་བཤད་ན་ར། ཡིན་ན་དེ་འདྲའི་ཡོང་སྲིད་ཡོང་བའི་སྐབས་སུ་ཡིན་པ་ཡིན་ན་ང་ཚོ་གནང་ན་འཁོན་འཁོན་དེ་མེད་པ་བྱེད། ཡ་ཡིན་ད་ཡིན། 100%ཐམ་པ་ཡིན་ད་ཡིན། དེ་ང་ཚོ་དགོས་ཡ་གལ་ཆེན་པོ་རེད་འདུག་དྲང་པོ་བཤད་ན། ང་ཚོ་སྤྱི་ཚོགས་ནང་འོན་ཏེ་ཡོད་དོ། ད་ཉི་མ་གཅིག་ང་ཚོ་འོས་མི་མ་མཐུན་པའི་སྐབས་སུ་དེ་ནས་གཅིག་གཅིག་པུ་ར་མཚང་བྲུས་ཏེ་སྐྱོན་བྲུས་ཡས་ཞུ་བ། ཁོ་ཉི་མ་འདི་འདྲ་རེད་འདི་འདྲ་ཚང་མ་མི་ལ་འགྲོ་ཡས་ཞུ། དེ་ཡང་ང་ཚོ་སྤྱི་ཚོགས་ནང་སྡུག་ཅག་ཞིག་འདུག་གཤིས་ཀ་སྡུག་ཅག་ཞིག་འདུག་དེ་ཡག་པོ་མ་སོང་ཙང་། དེ་རིང་ང་ཚོ་བསམ་ཚུལ་མཐུན་པ་རེད་ཡག་པོ་མ་འོངས་པ་བསམ་ཚུལ་མ་མཐུན་པ་ཡོང་སྲིད་པ་རེད། ང་ཡང་ཡིན་ཡོང་སྲིད་པའི་སྐབས་སུ་ང་གཏམ་ཚེ་མཐོང་བ་དང་བྲོས་བྲོས་གཏམ་ཚེ་པཱ་ལགས་འདྲ་མི་འདྲ་ང་དེ་འདྲ་ཁོ་མེད་ད་ཁུ་ཆོད་ཡིན་ར་ཡ་ར་ཡ། སོང་ཙང་ང་གཏམ་ཚེ་ལགས་ཡིན་ད་ག་འདྲ་ཁྱེད་རང་གི་གཏམ་བཟང་གི་གནས་ཚུལ་དེ་སྤྱི་ཚོགས་ནང་མར་བཀྲམ་ཡས་ལ་ངའི་མཉམ་དུ་ང་འདི་ན་སྐད་བཏང་བ་འདི་དཔེ་མི་སྲིད་དགའ་བོ་བྱུང་། ཨ་ནི་ང་ལ་དྲི་བ་དྲིས་ཡས་གོ་སྐབས་གནང་ཐུགས་རྗེ་ཆེ། ད་ག་ནང་བཞིན་ང་རང་གིས་ད་ཁྱེད་རང་ལ་ད་ལྟ་བར་དུ་དངོས་སུ་རོགས་པ་ད་གལ་བྱེད་མི་ཐུབ་མ་ཟེར་ན་ཁ་གིས་ད་རོགས་པ་བྱས་དང་སེམས་ཤུགས་སྤར་དེ་གས་དེ་ད་ལ་ག་ལ་གང་ཚང་ངས་བྱེད་དེ་གོ་དེ་གས་དེ་སོ་སོ་མུ་མཐུད་ནས་བྱེད་ཀྱི་ཡིན་ར། སོ་སོ་དགའ་བོ་དཔེ་བྱུང་ར། དྲང་པོ་བཤད་ན་གཏམ་ཚེ་གཅིག་པོ་གནས་ཚུལ་མ་རེད། དེ་མི་མང་པོ་ཅིག་དེ་འདྲ་ཡོང་སྲིད་ཀྱི་རེད་བསམ་གི་སོང་ཙང་ད་ང་ཚོ་ཧ་གོ་དགོས་ཀྱི་དེ་བུད་མེད་ཚོགས་པ་ནིའུ་ཡོག་བུད་མེད་ཚོགས་པ་ལ་རྒྱལ་ཁ་ཅིག་ཐོབ་པ་རེད། ཁྲིམས་ཁང་ནང་ཕྱིན་ནས་ར། གཏམ་ཚེ་ལགས་ཁྲིམས་ཁང་ནང་ཕྱིན་ནས་རྒྱལ་ཁ་ཅིག་ཐོབ་པ་སོང་ཙང་ང་ཚོ་དྲང་བདེན་ཅིག་ཡོད་པ་ཡིན་ན་དངོས་གནས་འཛམ་བུ་གླིང་གི་ཁྲིམས་ཁང་ནང་ང་ཚོ་རྒྱལ་ཁ་ཐོབ་པའི་ཞུས་པ་དེ་ང་ཚོ་དེ་ད་དེ་ཚོད་དཔག་ཐེབས་ཡས་རེད་ཞུ་རེད་དོ། ར། ད་བོད་མི་སྒྲིག་འཛུགས་ཀྱི་ཁྲིམས་ཁང་ནང་ང་སྐད་ཆ་བཤད་ཀྱི་མེད་ར། ང་རང་ཚོ་རྡ་རམ་ས་ལ་གི་ཁྲིམས་ཁང་འདི་ན་གནས་ཚུལ་བཤད་ཆོག་པ་དང་མ་ཆོག་པ་དཔེ་ལྕགས་སྲིན་པོ་ཡོད་རེད། ང་ཚོ་ཁམས་ལྗོངས་ཨང་20་པ་ཀེས་20་ཀེས་ནམ་བར་20། ཁམས་ལྗོངས་20་པ་གི་བཅད་ཁྲ། ཤོག་ལྷེ་1027་ཅིག་ཡོད། ངས་དེ་ཐེངས་མ་གཉིས་གསུམ་ཅིག་ཀློག་པ་ཡིན། འདི་ནང་ལྟ་བ་ཡིན་ན་རྣམ་པ་ཚོ་དཔེ་མགོ་རྙོག་པོ་ཡོད་རེད། འདི་བཤད་ཆོག་མ་རེད། འདི་བཤད་ཆོག་མ་རེད་དེ་འདྲ་མང་པོ་ཡོད་རེད། དེ་བྱེད་དུས་ཨ་ནི་དངོས་ཡོད་གནས་ཚུལ་མང་པོ་ཞིག་མ་ཡིན་ད་བ་ལྷག་འགྲོ་གི་རེད། དངོས་ཡོད་གནས་ཚུལ་མང་པོ་ཞིག་བཀབ་འགྲོ་གི་རེད། དྲང་པོ་བྱས་ན་དེ་བྱེད་དུས་ཨ་ནི་གྲུབ་འབྲས་དེ་ཁྱད་མཚར་ཅིག་ཐོབ་ཡོང་ཐོན་ཡོང་གི་འདུག་རི་ཛལ་དེ། ད་ཡིན་ན་སུད་སི་དང་མི་ཨ་རི་ཚོ་ཁྲིམས་ཁང་ཚོ་ཁོ་གནད་དོན་དེ་དང་འབྲེལ་བ་ཡོད་ན་ཁོ་འབྲེལ་བ་ཡོད་པ་དེ་ལ་ཁོ་ཚོ་ཚད་རྐྱང་ རྩད་གཅོད་བཏང་ཡོང་དུས་ཁོ་བབས་ས་ཅིག་ལ་བབས་ཡོང་གི་ཐུག་ས་ཅིག་ལ་ཐུག་ཡོང་གི་རེད། ད་ག་ནས་ཡང་ང་ཚོ་ཕྱི་རྒྱལ་ལུང་པ་ལ་མི་སྨྲ་བརྗོད་རང་དབང་ཚད་མཐོ་པོ་ཞེ་པོ་རེད། དཔེར་ན་ཁེ་ན་ཌ་འདྲ་བོ་ན་སྨྲ་བརྗོད་རང་དབང་དཔེ་མི་སྲིད་ཚད་མཐོ་པོ་རེད། སུད་སི་ལ་དཔེ་མི་སྲིད་ཚད་མཐོ་པོ་ཡིན་དུས་ཁོ་ང་ཚོ་སྐད་ཆ་མང་པོ་ཅིག་ང་ཚོ་བཤད་ཆོག་གི་རེད། བཤད་ཐུབ་ཀྱི་རེད། དེ་རེད། ད་ཡང་ད་རྡ་རམ་ས་ལ་གི་ཁྲིམས་ཁང་ནང་འགྲོ་ན་སྐད་ཆ་མང་པོ་ཅིག་ཡང་བཤད་ཆོག་གི་མི་འདུག་ད་ག་ནས་ཁ་ཆེ་གི་རྒྱལ་ཁབ་དེ་བ་འགྲོ་ན་སྐད་ཆ་མང་པོ་ཅིག་བཤད་ཆོག་གི་མི་འདུག་བ། ཨ་ནི་ཧིན་དུ་གི་ཡང་ལྟ་བ་མཁྲེགས་འཛིན་དེ་འདྲའི་གི་སྤྱི་ཚོགས་ནང་ཡང་མང་པོ་ཅིག་བཤད་ཆོག་གི་མི་འདུག་བ། དེ་ཡིན་ན་ང་ཚོ་འདྲ་བོ་ཡིན་ན་ད་དངོས་གནས་སུ་ང་ཚོ་ནང་ཆོས་ནང་ལ་ནི་བཤད་མ་ཆོག་པ་དེ་ཡོད་ཁོ་ར་མ་རེད། ནང་པ་སངས་རྒྱས་པའི་ཆོས་ནང་ལ་ལྟ་བ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ལ་ཡིན་ན་དྲི་བ་བཏང་དྲིས་ཤག་སྐྱེ་བ་སྔ་ཕྱི་ཡོད་ལབ་དགོས་དེ་སྐྱེ་བ་སྔ་ཕྱི་ཡོད་ལབ་ཀྱི་ལབ་ཀྱི་ལ་སྐྱེ་བ་སྔ་ཕྱི་ཡོད་མེད་ཁྱེད་རང་ཚོ་དོགས་པ་ཡོད་ན་བརྟག་དཔྱད་བྱེད་ལབ་ཡོད་དེ་ར་ཡ། སངས་རྒྱས་ཡོད་མེད་ཁྱེད་རང་ཚོ་བརྟག་དཔྱད་བྱེད་ལབ་ཡོད། སངས་རྒྱས་ཡོད་ཤག་ཤག་ཡོད་མ་རེད་ད། སངས་རྒྱས་ཡོད་ཤག་ཤག་སངས་རྒྱས་ཀྱི་ལབ་རྒྱུ་དེ་བདེན་པ་ཡིན་ཤག་ཤག་དེ་འདྲའི་ནང་པ་སངས་རྒྱས་ཆོས་ནང་ཡོད་ཁོ་ར་མ་རེད་ད། ངས་དཔེ་ཆ་ལོ་20་ལྟ་ཡོད་རེད། དེ་ནས་ང་རང་ཚོའི་རིག་གཞུང་ནང་ལ་ནི་དཔེ་མི་སྲིད་པའི་སྨྲ་བརྗོད་རང་དབང་ཚད་མཐོ་བོ་ཡོད་རེད། ད་སོང་ཙང་ད་ཡིན་ནའི་ད་གཏམ་ཚེ་ལགས་ཀྱི་བསྡད་ས་ལུང་པ་དེ་ལ་སྨྲ་བརྗོད་རང་དབང་ཚད་མཐོ་བོ་རེད་ཤག་ངའི་ལུང་པ་བསྡད་ས་སྨྲ་བརྗོད་རང་དབང་དཔེ་མི་སྲིད་ཚད་མཐོ་བོ་རེད། སོང་ཙང་འོ་དེ་འདྲའི་ཅིག་གི་ཐོག་ནས་ད་ང་དེ་འདྲའི་འགྲོ་རྒྱུ། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ་རོ། ཨ་ནི་ད་མི་སེར་གཞན་པ་གིས་ད་ང་ཚོའི་ངོས་ནས་ཚར་བ་རེད་ཚར་བ་རེད། སྔོན་མ་གཏམ་ཚེ་ལགས་ལ་ཁ་མཆུ་རྒྱག་མཁན་མང་པོ་ཡོད་ཀྱི་རེད། སུ་གང་ལ་སོ་སོ་འགྲོ་བ་ཡིན་ན་གནག་སེམས་དང་གནོད་སེམས་ཀྱི་བསམ་པ་འདྲ་རྩ་བ་ཉིད་ནས་མེད་རེད་བ། ཁོ་རང་ཚོ་ད་ཅིག་གང་ལྟར་མ་ལྟར་གཏམ་ཚེ་ལ་ཁ་ཁ་སྡུག་ཅག་ཞེ་པོ་ཆེ་བོ་བསམ་སྟེ་གང་ལྟར་རྒྱལ་ཁབ་ཀྱི་ཁྲིམས་དེ་དྲང་ཁྲག་ཅིག་གཏམ་ཚེ་ལ་རྒྱལ་ཁ་ཞིག་ཐོབ་པ་ཅིག་ལ་ངོས་འཛིན་བྱེད་དགོས་ཡོད། འདི་ཞུ་ཡ། གཏམ་ཚེ་ལ་ནང་མི་ཚང་མ་ལ་ཐུགས་རྗེ་ཆེ། གཏམ་ཚེ་ལགས་ད་ངའི་རྩིས་ཞིབ་དེ་འདྲས་ཡིན། ཐུགས་རྗེ་ཆེ་ལགས། ཁྱེད་རང་གི་ཨོ་རེད། ཐ་མ་འདི་ལ་ཞུ། མཐའ་མ་འདི་རུ་ད་ངས་ཚིག་ཁ་ཤས་ཅིག་མར་ཅིག་བཤད་ནས་ཨ་ནི་མཇུག་སྡོམ་ཅིག་རྒྱབ་ཤག་གོ་དྲན་གྱི་འདུག་ར་བ། ང་ཚོ་དུས་ཚོད་རྒྱུན་རིང་པོ་རུ་ཞིག་འགོར་སོང་། སོང་ཙང་ད་གིན་གོང་དུ་ལབ་པ་ནང་བཞིན་ཡིན། ད་རིང་ཨ་ནི་དཀའ་ངལ་གནས་ཚུལ་འདི་ཅིག་འཕྲད་ཡོང་དུས། མི་མང་པོ་རེད། ཚོགས་པ་ཁག་མང་པོ་རེད། ད་ག་ནང་བཞིན་ཅིག་གི་ཆོས་བརྒྱུད་500་ནང་ནས་དགེ་འདུན་པ་མང་པོ་ཅིག་གིས་སྔ་དགོང་དུས་གསུམ་ལ་ཡག་ཅིག་གི་ཁོང་ཚོ་ངོས་ནས་གཏམ་ཚེ་དང་གཏམ་ཚེ་ནང་མི་གཉིས་ལ་ཡག་ཅིག་གི་གནས་ཚུལ་འདིའི་ནང་ནས་མྱུར་དུ་སེལ་བར་ཤོག་ཟེར་ཅིག་སྨོན་ལམ་བསག་ཡ་ལ་སོགས་པ་དེ་འདྲས་བྱས་དེ་ངས་ཚང་མ་ལོག་གི་རྐྱེན་པས་ཀྱི་ད་རེས་དེ་གནས་ཚུལ་འདི་ནས་ང་ཐར་བ་བྱུང་ཡོད། སོང་ཙང་ཚང་མ་ལོག་ལ་ད་མིང་རེ་རེ་བྱས་ནས་འབོད་མ་དགོས་ཐོག་ནས་ཚང་མ་ལོག་ལ་ངའི་སྐྱེ་དམན་དང་ངའི་སྤུ་གུ་གཉིས་ངའི་ནང་མི་ཚང་མ་གི་ཚབ་ཞུས་ཚེ་སྙིང་ཁོང་རུས་པ་གཏིང་ནས་ཡ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་གཅིག་དེ་ཡིན། དེ་ནས་ད་མཐའ་མ་འདི་རུ་ད་ལྟ་གོང་ལུང་རྟོགས་ལགས་ཀྱིས་དགོངས་ཚུལ་སྤུངས་པ་ནང་བཞིན་ཅིག་ང་རང་ངོས་ནས་དུས་རྟག་ཏུ་ཐད་ཀར་རྒྱང་སྲིང་ནང་ལ་བཤད་ཀྱི་ཡོད། ང་ཚོ་བཤད་ས་ལ་བཤད། ཨ་ནི་བཞག་ས་ལ་བཞག་ཤེས་པ་བྱས་པ་ཡིན་ན་དེ་ཡག་པོ་འདུག་མ་གཏོགས་གཅིག་གིས་ང་རང་ཚོ་ནང་ཁུལ་ནང་ལོགས་ལ་གཅིག་གིས་གཅིག་གིས་ཨ་ནི་གཅིག་གིས་ད་ཁོ་ནམ་ཞག་དུས་རྒྱུན་དུ་ནས་ང་སྐྱེ་དགོས་བསམ་ས་ད་ཡོད་ཀྱི་མ་རེད། ཡིན་ན་ཁོ་རང་ང་རྒྱལ་གཅིག་ནང་ལ་སླེབས། ཁོང་ཁྲོ་གཅིག་ནང་ལ་སླེབས། དེ་འདྲའི་གི་ཨ་ནི་སྐབས་གཅིག་ནང་ལོགས་ལ་ང་ཐོབ་རྒྱག་དགུ་རྒྱག་ཡག་ཅིག་རྩིས་ཅིག་སྤྲད་ཡོང་དུས་དེ་འདྲའི་རྩ་བ་རང་ནས་མ་གནང་རོགས་བྱེད་ཟེར་ཅིག་ལ་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཞུ་གི་ཡོད་རེད་བ། གང་ཟེར་ན་ང་རང་ཚོ་དམིགས་བསལ་གྱི་ཨ་ནི་ཚེ་འདི་ཕྱི་གཉིས་ཁས་ལེན་མཁན་ལས་རྒྱུ་འབྲས་རྩིས་ཟིན་མཁན་ཨ་ནི་ནང་པའི་གི་ཅིག་གི་ག་རེ་ཟེར་དགོས་རེད། རྗེས་འཇུག་པ་ཡིན་བྱས་ཅིག་བཤད་བསྡད་ཡོང་དུས་ཙམ་པ་འདི་ཚོ་ལས་ཀྱི་མཐའ་མ་རེད། སོང་ཙང་འདི་འདྲས་མ་གནང་རོགས་བྱེད་ཞུ་ཡ་ཡིན། ག་ཟེར་ནས་ཞུ་དགོས་ལབ་པ་ཡིན་ན། ང་ལ་ཡང་འགྱོད་པ་ཤུགས་ཆེ་ཤོས་དེ་ངེད་ཀྱི་སེམས་པ་ནང་ལ་ན་ཚ་བཏང་བསྡད་ཡ་དེ་ངས་ད་གིན་གོང་དུ་ལབ་པ་ནང་བཞིན་རེད། ང་རང་སྤུ་གུ་གཉིས་ལ་ཡང་བརྩེ་བ་ཤུགས་ཆེན་པོ་ཡོད། དེ་ག་ནང་བཞིན་ཨ་མ་ལ་ཡང་ཞེ་པོ་ཅིག་བརྩི་གི་ཡོད་རེད་བ། ཨ་ནི་གནས་ཚུལ་འདི་འཕྲད་ནས་གང་ལྟར་ཅིག་གི་འཆར་གཞི་ཚང་མ་བསྒྲིགས་ཚར་བྱས་འགྲོ་དང་མ་འགྲོ་ཅིག་གི་སྐབས་ནང་ལོགས་ལ་གནས་ཚུལ་འདི་འཕྲད་ནས་ཨ་མ་དེས་ངེད་ཀྱི་གྲོང་ཁ་ལ་མོ་འདི་རུ་གནས་སྐོར་ཅིག་རྡོ་རྗེ་གདན་གནས་སྐོར་ཁྲིད་རོགས་བྱས་བྱས་ཚེ་ཐེངས་མ་གསུམ་བཞི་ཅིག་ང་ལ་ཡ་འབོད་སྐུལ་ཞུས་ཟེར་བ། དེ་ཁྲིད་ཐུབ་མ་སོང་། དེ་གི་འགྱོད་པ་ཤུགས་ཆེན་པོ་ཡོད། སོང་ཙང་འདི་འདྲས་སུ་གཅིག་ལ་མ་ཡོང་བ་ཤོག་བྱས་ཅིག་སྨོན་ལམ་རྒྱག་གི་ཡོད་ངས་རེད་བ། སོ་སོ་གི་ཚེ་འདི་ལ་ཁྲིད་ཡོང་མཁན་ཨ་མ་གཅིག་རེད་བ། ཨ་མ་འདི་གིས་ང་ལ་སློང་ཡ་གཅིག་རང་གཅིག་སློང་གི་ཡོད་རེད། རྡོ་རྗེ་གདན་གནས་སྐོར་ཅིག་ཁྲིད་རོགས་བྱས་བྱས། དེ་ང་རང་ཁྲིད་ཡག་གི་འདོད་པ་མེད་པ་མ་རེད། ད་ཚང་མ་གྲ་སྒྲིག་བྱས་ཚར། དེ་ཚེ་གཅིག་ལ་ཨ་ནི་ཡི་གེ་འདི་འདྲས་ཅིག་སླེབས་བྱས་ངེད་ཀྱི་དེབ་སེར་པོ་འདི་ཡར་བསྡུས་བྱས་ཨ་ནི་ང་འགྲོ་ཐུབ་ཡོད་མ་རེད། སོང་ཙང་འདི་ངའི་ཚེ་སྔོན་མ་གི་ད་ངེད་ཀྱི་བག་ཆགས་འདྲ་བོ་ག་རེ་ཡིན་ན། སོང་ཙང་འདི་འདྲས་ཅིག་མ་གནང་རོགས་བྱེད་ཅེས་ཀྱི་འབོད་སྐུལ་ཞུ་དགོས་རེད་བ། ཚང་མ་ལ་ང་ཚོ་ཚང་མ་བོད་པ་ཡིན་ལབ་དགོས་རེད་བ། ཅིག་གི་ཚེ་འདི་ཕྱི་གཉིས་ཁས་ལེན་མཁན་ལས་རྒྱུ་འབྲས་རྩིས་ཤེས་མཁན་ཅིག་མི་ཅིག་ཡིན་ལབ་དུས་ཚང་མ་ང་ཚོ་ལོགས་ཀ་ཅིག་དགོས་ཀྱི་ཡོད་རེད་བ། སོང་ཙང་འདི་ཡིན། མཐའ་མ་འདི་རུ་ཚང་མ་ལོ་ལ་ལག་པ་ཐལ་མོ་གཉིས་རྒྱག་བྱས། དེ་ནས་དེ་ནང་ལ་ངས་འདུག་སེ་ཡར་བལྟས་བསྡད་འདུག་ད་ལྟ་མི་མང་པོ་ཅིག་གིས་མཇལ་དར་སྐོར་ནང་ལ་གསུངས་ཤག་ཨ་ནི་ཡང་འདི་ཡང་གོ་བ་ལོག་པ་ཅིག་ལེན་འགྲོ་ས་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། གང་ཟེར་ང་ཚོའི་སྤྱི་ཚོགས་དྲ་ལམ་འདི་གོ་བ་ལེགས་པ་ལེན་ཡ་ལ་ཡང་མཁས་པོ་འདུག་བ། གང་ཟེར་འདི་ང་ད་གིན་ཞུ་ཡ་འདི་ལུང་རྟོགས་ལགས་ཀྱིས་ཕལ་ཆེར་མཁྱེན་ཚར་རེད། རྣམ་པ་ཚོ་མང་པོ་ཅིག་གིས་མཁྱེན་ཡོད་ས་མ་རེད། བར་སྐབས་ཅིག་ལ་བརྙན་ཐུང་ཅིག་སྤྱི་ཚོགས་དྲ་ལམ་ནང་ལ་འགྲོ་བ་རེད། ལུང་རྟོགས་ལགས་ཀྱི་མིང་བོས་ཡོད་རེད། གྲྭ་པ་གྲྭ་ལོག་ལབ་ཡོད་རེད། ང་གི་མིང་བོས་ཡོད་རེད། གྲྭ་པ་གྲྭ་ལོག་ལབ་ཡོད་རེད། ད་ག་ནང་བཞིན་ཕ་ཚན་རྒན་ངག་དབང་མཁྱེན་རབ་ལགས་ཀྱི་མིང་ཡང་བོས་བྱས། ཁ་ལ་ཡ་བདག་པོ་བརྒྱབ་ན། མ་བརྒྱབ་པ་ཡིན་ན་ཨ་ནི་རེ་རེ་དབུ་ལ་ཡ་འོ་བརྒྱལ་ཆགས་ཀྱི་རེད་ད་གསུངས་ཡོད་རེད། སོང་ཙང་དེ་ལ་ཡ་ངས་ཀྱི་དངོས་གནས་ཟེར་ན་ད་རེས་ད་ཅིག་གི་མིང་བོས་མ་དགོས་དོན་ནི་ལན་འདེབས་འདྲ་བོ་ཅིག་ཡིན་རེད་བ། ང་ཁ་ལ་ཡ་བདག་པོ་ཡོད། རེ་རེ་དབུ་ལ་འོ་བརྒྱལ་ཡ་བྱུང་མ་སོང་། བྱས་ཅིག་ཞུ་དགོས་ཡ་དེ་འདི་ཡིན་མ་གཏོགས་ཡ་རྣམ་པ་ཚོ་གི་ང་ལ་ཅིག་གི་ཁ་བཏགས་གཡོ་རོགས་བྱས་དེ་ངའི་ཀུན་སྤྱོད་དཔག་བརྗོད་མེད་ཆོས་ཆེན་རྣམ་པ་ཅིག་མེད་ཞུ་ཡ་ཡིན། ད་ག་རང་ཡིན། ད་རེས་མི་མང་པོ་ཅིག་ཕེབས་ཤག་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། བཱའི་བཱའི། བོད་རྒྱལ་ལོ། བཱའི་བཱའི།